སྟོན་པ་བཀའ་དྲིན་ཅན་ལ་གུས་ཕྱག་སྔོན་དུ་བཏང་ནས། ད་དེ་རིང་སྟོན་པའི་འདས་ལོ་2566། རབ་བྱུང་17པ། བོད་རྒྱལ་ལོ་2149། བོད་ཟླ་བདུན་པའི་གི་ཚེས་24། སྤྱི་ལོ་2022། བོད་ཟླ་དགུ་པའི་གི་ཚེས་19ཉིན། ད་སྒྲུབ་བརྒྱུད་བཀའ་བརྒྱུད་པའི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་དུ་རྒྱ་གར་ས་གནས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་དང་། དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་བཤད་གྲྭ་ལུང་རིགས་འཇམ་དཔལ་གླིང་གི་གོ་སྒྲིག་འོག་ད་བོད་ཀྱི་ཆོས་བརྒྱུད་མཐུན་ཚོགས་ཀྱི་བགྲོ་གླེང་ཐེངས་གསུམ་པ་མདོ་སྔགས་ཟུང་གི་ལྟ་གྲུབ། བགྲོ་གླེང་ཐེངས་གསུམ་པ་འདིར་ཕེབས་པའི་གི་རིས་མེད་ཀྱི་མཁས་དབང་རྣམ་པ། འདིར་བཞུགས་པའི་གི་དགེ་འདུན་འདུས་པའི་སྡེ་དང་། ཨ་ནི་གཞན་ཡང་ཨ་ནི་བགྲོ་གླེང་འདི་ལ་མཐུན་འགྱུར་གནང་བཞག་པའི་གི་ད་རྒྱུན་ལས་རྣམ་པ་ཡོངས་ལ་ཉིན་གུང་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ད་ང་ཚོ་བོད་ནང་བོད་ལ་བསམ་བཏང་སོང་ན། ད་ཅིག་ཐོས་བསམ་བྱེད་པའི་གི་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་འདྲ་བོ་བསམ་བཏང་སོང་ན། ད་ཐོས་པ། བསམ་པ། སྒོམ་པ། དེ་ནང་བཞིན་གྱི་འཆད་རྩོད་རྩོམ་གསུམ་ལ་ནི་ད་སྔར་རྒྱ་གར་འཕགས་པའི་ཡུལ་ནས་ད་གང་དར་བ་ནང་བཞིན། ཨ་ནི་བོད་དུ་ཡང་དེ་ག་རང་བཞིན་དར་བསྡད་པ་ཅིག་ད་ཚང་མས་མཁྱེན་གསལ་ཅིག་རེད། དེ་ནང་བཞིན་ད་དེང་སང་དམིགས་སུ་བཀར་ནས་ད་ནུབ་ཕྱོགས་པའི་གི་ལྟ་གྲུབ་དང་འབྲེལ་ནས་ནུབ་ཕྱོགས་པའི་གི་ཞེས་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་འདྲ་བོ་ཅིག་ཨ་ནི་ང་ཚོ་བོད་ནང་པ་ལ་ཡང་ཅིག་ལེགས་ཆ་འདྲ་བོ་ཅིག་སྦྱར་ནས། ད་དེང་སང་བགྲོ་གླེང་གི་རིམ་པ་འདྲ་བོ་ཅིག་ཨ་ནི་དར་བསྡད་པ་ཅིག་ད་ཚང་མས་མཁྱེན་གསལ་ཞིག་རེད། སྤྱིར་བཏང་ད་བགྲོ་གླེང་བཟོ་འདྲ་བོ་ཅིག་ད་ག་དུས་ནས་བྱུང་བ་རེད་དང་། ཨ་ནི་ག་བ་ནས་བྱུང་རེད་ལབ་ནས་ད་དམིགས་བསལ་གྱི་ལོ་རྒྱུས་ང་ལ་དེ་ཞུ་ཡས་མེད། ཡིན་ན་ཡང་ད་ནུབ་ཕྱོགས་པ་བཟོ་འདྲ་བོ་བསམ་བཏང་སོང་ན། ཨ་ནི་བརྗོད་བྱ་གང་ཡང་རུང་བ་ཞིག་གི་ཐོག་ལ་ད་ཉམས་ཞིབ་འདྲ་བོ་ཅིག་བྱས་ནས། ལོ་མང་པོ་ཅིག་གི་རིང་ལ་ད་ཉམས་ཞིབ་བྱས། ཉམས་ཞིབ་བྱས་པའི་གི་གྲུབ་འབྲས་བཟོ་འདྲ་བོ་ཅིག་ད་ཅིག་ཚིག་ཉུང་ཉུང་ཅིག་དང་དུས་ཚོད་ཉུང་ཉུང་གི་ད་དུས་ཚོད་ལ་ཨ་ནི་ང་ཚོ་དམངས་དང་མི་མང་དང་སློབ་སྦྱོང་བྱེད་མཁན་གྱི་གཞན་དག་ལ་ད་བཀྲམ་ཡས་ཀྱི་ད་གཙོ་བོ་ལུགས་སྲོལ་འདྲ་བོ་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ད་ལྟ་འདི་ལ་ཕེབས་བཞིན་པའི་གི་རིས་མེད་ཀྱི་མཁས་དབང་རྣམ་པ་ད་ང་ཚོ་ནུབ་ཕྱོགས་པའི་གི་ཞིབ་འཇུག་བྱེད་སྟངས་ཀྱི་འགྲོ་ལུགས་ནང་བཞིན་ཅིག་ཞིབ་འཇུག་ད་གནང་ཡོད་མ་རེད་དེ། ཡིན་ན་ཡང་ཡུན་རིང་པོའི་གི་རིང་ལ་ད་ཆོས་བརྒྱུད་སོ་སོ་གི་ད་གཞུང་དེ་དག་ལ་བསླབ་པ་དང་སློབ་གཉེར་མང་པོ་ཞིག་གནང་ཡོད་ཙམ་པ་ལ་ད་ཞིབ་འཇུག་བྱས་པ་དང་གཅིག་མཚུངས་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་འདི་ཙམ་པ་ལ་ད་ད་ལྟ་ཁོང་དགེ་བཤེས་སྐལ་བཟང་ཕུན་ཚོགས་ཨ་ནི་ཁོང་རང་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་ནས་ཕེབས་བཞག་རྒྱུ་ཅིག་ཆགས་བསྡད་ཤག་ད་ཁོང་འདྲ་བོ་ལ་བསམ་བཏང་སོང་ན་ད་ང་ཚོའི་སྤྱི་ཡོངས་ནས་ད་གང་ཟག་གི་ཚོད་གང་ཟག་གི་མི་བཟུང་མི་ཐུབ་ཙམ་པ་ལ་ད་ཅི་ཆོས་ལུགས་ཡོངས་རྫོགས་ཀྱི་བསླབ་པ་སློབ་གཉེར་གྱི་སྐོར་དང་རེད། གཞུང་ལུགས་ཀྱི་སྐོར་ལ་ཨ་ནི་ཐོབ་པ་ཡོད་མེད་ངས་ཞུ་ཤེས་མི་འདུག་ཡིན་ན་ཡང་ད་ཁོང་རང་འདྲ་བོ་བསམ་བཏང་སོང་ན་ད་ང་ཚོ་འདིར་འདུས་པའི་གི་ནང་ལོགས་ལ་ད་གཡུང་དྲུང་བོན་གྱི་ད་གཞུང་ལུགས་ནང་ལོགས་ལ་ད་བསླབ་པ་སློབ་གཉེར་དང་ཐོས་བསམ་ད་ང་ཚོ་ལས་ད་བརྒྱ་འགྱུར་གྱི་ཁོང་རང་ཕུལ་དུ་བྱུང་བ་ཡིན་པ་དེ་ད་ང་ཚོ་གི་ད་ཁས་ལེན་དགོས་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ལ་ད་ཁོང་གིས་ད་ལྟ་གཡུང་དྲུང་བོན་གྱི་ཚད་མིན་གྱི་འདོད་ཚུལ་གྱི་སྐོར་ལ་ཁོང་གིས་ད་ལྟ་འདི་ལ་རྩོམ་ཤོག་གནང་བཞག་འདུག་བྲིས་གནང་བཞག་འདུག་ད་དེའི་གི་སྐོར་ལ་ཁོང་གིས་ད་གཡུང་དྲུང་བོན་གྱི་འདོད་པ་ག་རེ་ཡོད་པ་ཞིག་ད་100%ཅིག་འདི་ནང་ལ་ཕབ་མ་ཐུབ་ན་ད་ང་ཚོ་ལས་ཕལ་ཆེ་བ་ཅིག་ད་ང་ཚོ་ལས་ཀྱང་བརྒྱ་འགྱུར་ཅིག་གོ་རྟོགས་ཆེ་ཡ་ཅིག་དང་ད་ང་ཚོ་གི་ཧ་མ་གོ་བ་གི་རིགས་ཅིག་ད་ཁོང་གི་ལ་མཁྱེན་རྟོགས་ཡོད་མདོག་ཁ་པོ་རེད། དེ་ཙམ་པ་ལ་ད་ཁོང་གིས་ད་ང་ཚོས་སྐབས་འདི་ལ་ད་གཡུང་དྲུང་བོན་གྱི་གཞུང་ལུགས་དེ་དག་ལ་ཐོས་བསམ་བྱེད་ཡས་ཀྱི་ད་གོ་སྐབས་དང་སྐལ་བ་བཟང་པོ་ཞིག་སྔར་བྱུང་ན་རེད། མ་བྱུང་ན་ཡང་རེད། ད་ལྟ་མ་བྱུང་བའི་རིགས་དེ་དག་གིས་ཡང་ད་ཁོང་གིས་ཆུ་ཚོད་1གི་རིང་ལ་ཨོ་ཚད་མིན་གྱི་མདོ་ལུགས་དེ་འདྲ་འདྲ་བོ་ཅིག་རེད་ལབ་ནས་ད་སྙིང་པོ་འདྲ་བོ་ཅིག་དང་བཅུད་སུ་འདྲ་བོ་ཅིག་ད་གསུང་གནང་གི་ཡོད་རེད་ལ། དེ་ནང་བཞིན་ང་ཚོས་ཀྱི་ཡང་ད་གོ་སྐབས་འདི་ལ་ལེན་ཐུབ་ཡ་ཅིག་ད་ཉན་པ་པོ་རེད། ད་ལྟ་འདི་ལ་དྲི་བ་གནང་མཁན་རེད། དེ་ནང་གི་ད་དེ་གི་ལེགས་ཆ་འདྲ་བོ་ཅིག་དང་ཁེ་ཕན་འདྲ་བོ་ཅིག་ལེན་དགོས་ཡ་ཅིག་གནད་འགག་འདྲ་བོ་འདི་ཆགས་བསྡད་ཀྱི་ཡོད་ས་རེད། ད་སྤྱིར་བཏང་ང་ཚོའི་བོད་ནང་པ་ལ་དེང་དུས་ད་ཅིག་གི་ཐོས་བསམ་བྱེད་དུས་ཙམ་པ་ལ་ཅིག་རྩོད་པའི་གི་རྣམ་པ་འདྲ་བོ་ཅིག་མང་པོ་ཅིག་ཨ་ནི་ཆགས་དུས་ཙམ་པ་ལ་ད་ཅིག་ཁོང་གི་འདོད་པ་འདྲ་བོ་ཅིག་བརྗོད་ཙམ་པ་ལ་ད་ སྐབས་དེ་དུས་དེང་སང་ད་ཅིག་བགྲོ་གླེང་ཚོགས་ས་དང་དེ་ཚོ་ལ་ཅང་རྩོད་པའི་གི་རྣམ་པ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད། ངོ་མ་ཡིན་ཟེར་ན་ད་བགྲོ་གླེང་ལ་བརྩི་མ་ལ་ཁོ་རང་གིས་གང་བརྗོད་བཞག་པའི་གི་བརྗོད་གཞི་དེ་ལ་ཁོང་གིས་གསལ་བཤད་གནང་། གསལ་བཤད་གནང་བ་ནང་བཞིན་ད་དེ་ལ་ད་དོགས་གཞི་གི་ཆ་དང་ནི་མ་ཤེས་པ་དང་ཧ་མ་གོ་མཁན་ཆ་ཡོད་ཟེར་ན་ད་དྲི་བ་དྲིས་ལན་བྱས་ནས་གོ་བསྡུར་བྱས་ཀྱི་རེད་མ་གཏོགས། ཨ་ནི་ཁོང་གིས་བཤད་སྟངས་དེ་འགྲིག་མ་སོང་། ཁྱོད་རང་གིས་དེ་ནོར་ཤག་གཞུང་ལུགས་དེ་དང་འགལ་ཤག་ལབ་ན་འགལ་འདུར་གཏུག་ཡ་འདྲ་བོ་དང་ཚར་བཅད་ཡ་འདྲ་བོ་དང་ད་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་བགྲོ་གླེང་ཁོ་རང་གི་མཚན་ཉིད་ལབ་དགོས་རེད། ངོ་བོ་འདྲ་བོ་ཅིག་འགྲོ་གི་ཡོད་ས་མ་རེད། དེ་ཙམ་པ་ལ་ད་ལྟ་ཁོང་གིས་ཁོ་རང་གིས་བརྩམས་བཞག་པའི་གི་དེ་རྩོམ་ཤོག་སྒྲོག་སྦྱང་གནང་གི་རེད། ཨ་ནི་དེའི་རྗེས་སུ་ད་དྲི་བ་དྲིས་ལན་གནང་མཁན་གྱི་ཡང་ད་འདིའི་གཞུང་ལ་གཞིར་བཞག་པའི་གི་ད་ལྟ་ཁོང་གིས་བརྩམས་བཞག་པའི་གི་རྩོམ་ཤོག་འདི་ལ་གཞིར་བཞག་པའི་གི་དྲི་བ་གནང་ཡས་རེད། དེ་ནང་བཞིན་ཨ་ནི་དྲི་བ་དེ་ཡང་ཚར་བཅད་པ་དང་དེ་འདྲའི་འདྲ་བའི་བསམ་བློ་ཀུན་སློང་མ་ཡིན་པ་བྱས། ཁོང་གིས་ད་ལྟ་བར་དུ་སློབ་སྦྱོང་གནང་བཞག་པའི་གི་སློབ་སྦྱོང་དེ་ཉིད་ད་སྙིང་པོ་འདྲ་བོ་ཅིག་འདི་དང་འདི་འདྲ་བོ་རེད་ཤག་ལབ་པའི་གི་ད་ང་ཚོ་ཚང་མས་ཀྱི་ཨ་ནི་ཁེ་ཕན་ལེན་དང་དེ་འདྲའི་འདྲ་བོ་གི་གནང་རོགས་བྱེད་ཞུ་ཡ་ཡིན། དེ་ཙམ་མ་ད་ཁོ་རང་གི་ལོ་རྒྱུས་འདྲ་བོ་མདོ་ཙམ་ཞུས་སོང་ན་ད་ཁོང་གི་མཚན་ལ་ཨ་ནི་དགེ་བཤེས་སྐལ་བཟང་ཕུན་ཚོགས་ཞུ་གི་འདུག་ཨ་ནི་ཁོ་རང་སྨན་རི་གླིང་ནས་ཕེབས་བཞག་པའི་གི་འདི་འདྲ་ཆགས་བསྡད་ཤག་ཁོ་རང་གི་གདན་ས། ཨ་ནི་ཁོ་རང་ད་ལྟ་སྨན་རི་གླིང་གི་དགེ་རྒན་བཤད་གྲྭ་གི་དགེ་རྒན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཨ་ནི་དེ་མ་གཏོགས་ཡང་དམིགས་བསལ་གྱི་ང་ཡིན་ན་ཡང་ཁོང་དང་ཁ་སང་མ་གཏོགས་མཇལ་མྱོང་བྱུང་མ་སོང་། དེ་ཙམ་མ་ལ་ཡང་དམིགས་བསལ་གྱི་ལོ་རྒྱུས་ཞུ་ཤེས་ཡ་དང་དེ་འདྲ་བོ་རྒྱུས་ལོན་གང་ཡང་མེད། དེ་ཙམ་མ་ད་ཁོང་གིས་སྒྲོག་སྦྱང་ད་ལྟ་རྩོམ་ཤོག་ལ་སྒྲོག་སྦྱང་གནང་རོགས་བྱེད། དེའི་རྗེས་སུ་དྲི་བ་དེ་ཚོ་རིམ་པ་རིམ་པ་བྱས་ནས་འདྲི་གནང་རོགས་བྱེད་ཞུ་ཡ་ཡིན། བྱང་ཆུབ་སྐད་དུ་སྨ་ར་བཻ་རོ་པུང་སུ་བོ་ད་ཡ། རབ་འབྱམས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ཡེ་ཤེས་ངོ་བོ་གཅིག་བསྡུས་པ། ཟམ་གྱི་གཤེན་བསྟན་སྤེལ་བའི་ཕྲིན་ལས་ཀྱི། ལུང་རྟོགས་བསྟན་པའི་ཉི་མ་གསོལ་བ་འདེབས་ཞེས། བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་མཆོག་དང་། བདག་ལ་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་རྣམ་པ་གཉིས་ལ་དང་། ཨ་ནི་དེ་ག་ནང་བཞིན་རིས་མེད་ཀྱི་སྐྱེས་མཆོག་ཡོངས་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་འདི་ལ་ཡང་ཆེད་དུ་ཕེབས་པའི་ས་དགེ་བཀའ་རྙིང་ཇོ་ནང་བཅས་རིས་སུ་མ་ཆད་པའི་གསུང་ཆོས་སློབ་དཔོན་རྣམ་པ་དང་། དེ་ག་ནང་བཞིན་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་སློབ་དཔོན་དགེ་བཤེས། གང་ལྟར་ཨ་ནི་དཔེ་ཁྲིད་ཐོག་ལ་ཐུགས་འགན་བཞེས་མཁན་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་བསླབ་པ་དོན་དུ་གནས་པའི་དགེ་འདུན་མང་ཚོགས་ཀྱི་ལྷན་རྒྱས་རྣམ་པ་ཚང་མ་ལ་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་དེ་རིང་ངས་འདི་ལ་མར་ཞུ་ཡས་དེ་བརྗོད་བྱ་དེ་ག་རེ་ཞུས་པ་ཡིན་ན། སྤྱིར་བཏང་བྱས་ན་ཨ་ནི་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ། མདོ་སྔགས་སེམས་གསུམ་ཟེར་བ་ན་འདྲ། ཨ་ནི་མདོ་དང་སྔགས་རྫོགས་ཆེན་ཟེར་བ་ལ་སོགས། ཨ་ནི་དེ་ག་ནང་བཞིན་བྱས། ཨ་ནི་རིག་པའི་གནས་ལྔ། ཨ་ནི་ཆེ་ཆུང་བརྩིས་པའི་རིག་གནས་10ལ་སོགས་ཕུན་སུམ་ཚོགས་པ་དག་ཡོད་པ་དེའི་ནང་ལ་ད་ང་རང་སྡེ་ཚན་ཆུང་ཆུང་ཅིག་ཚིག་བཏོན་ནས། ཨ་ནི་དེ་སྐོར་གྱི་ད་དམིགས་བསལ་ང་རང་གི་ཁས་ལེན་ཟེར་ནས་མ་རེད། ད་ང་རང་ཚོ་བོན་པོ་གཞུང་ནང་ལོགས་ལ་ཨ་ནི་ཚད་མའི་སྐོར་ག་རེ་ག་རེ་ཡོད་མེད། བོན་པོ་གཞུང་གི་བོན་པོ་ལུགས་ལ་ཚད་མ་གི་བྱུང་རབས་འདྲ་པོ་ཅིག་དང་། ཨ་ནི་སྡེ་ཚན་འདྲ་པོ་ཚད་མའི་སྐོར་ཅིག་ཞུས་ན་དྲན། དེ་ཅི་སྟེ་ཨ་ནི་ད་ཚད་མ་སྐོར་ད་ཁ་ཤས་ཡང་དག་ཤེས་པ་ཞུ་དགོས་རེད། ཁ་ཤས་ཀྱིས་ཨ་ནི་ཚད་མ་ལབ། ཚད་མ་དེ་བོན་པོ་གི་ལུགས་ཀྱི་ད་ཚད་མ་ཡང་དག་པ་ཤེས་པ་བྱེད་པ་ལ་སྡེ་ཚན་རྣམ་པ་གསུམ་ཐོག་ལ་མར་ཞུས་བྱས་པ་ན། ཨ་ནི་ཏན་ཏན་ཕྲ་ཡི་ཕྲ་བ་ནང་བཞིན་དཀའ་ལས་ཁག་པོ་རེད། དེ་ནང་གི་གང་ལ་གང་འཚམ་ཞིག་ཏན་ཏན་ཅིག་ཆགས་ཡ་གི་དེ་དམིགས་ཡུལ་འདྲ་བོ་རེ་བ་འདྲ་བོ་བཅངས་ཅིག་དེ་རིང་འདི་ལ་མར་ཞུ་ཡ་ཡིན། ད་རྒྱུན་དེ་ཚད་མ་རིག་པ་དེ་མར་ཞུ་བ་ལ་སྡེ་ཚན་གསུམ་ག་རེ་ཟེར་ན། ཨ་ནི་བོད་གངས་ཅན་ལྗོངས་ལ་ཡ་ཚད་མ་རིག་པ་ག་དུས་དར་ཡོད་མེད། ཨ་ནི་ག་དུས་འགོ་བཙུགས་ཡོད་མེད། ཨ་ནི་བཙུགས་པ་དེ་ནས་བཟུང་ད་ལྟ་བར་དུ་ལ་ཨ་ནི་གནས་རིམ་གནས་བབ་དུ་བྱས། གནས་པའི་ཐོག་ལ་ཨ་ནི་གཡུང་དྲུང་བོན་གྱི་ལུགས་ལ་ཨ་ནི་ཚད་མའི་ངོ་བོ་བཞག་སྟངས་ག་ནས་ག་ནས་བྱས་མེད་བྱས། གསུམ་པ་དེ་ཨ་ནི་ཚད་མ་གི་དབྱེ་བ་ཟེར་ན་འདྲ། ས་བཅད་ཟེར་ན་འདྲ། ཨ་ནི་སྡེ་ཚན་འདྲ་བོ་ག་ཚོད་ག་ཚོད་བྱེད་དགོས་རེད། ཚད་མ་སྡེ་ཚན་ཁ་ཤས་ནང་ལ་ཨ་ནི་གཉིས་བྱེད་དགོས་རེད། ཁ་ཤས་ཚད་མའི་དབྱེ་བ་ལ་གསུམ། ཁ་ཤས་ཚད་མའི་དབྱེ་བ་ལ་བཞི། ཨ་ནི་ལྔ་དྲུག་སོགས། ཨ་ནི་གཞུང་ཁོ་རང་གི་ཕྱེ་སྟངས་མ་འདྲ་བ་མ་འདྲ་བ་བལྟས་ཏེ། ཨ་ནི་ཚད་མའི་གི་དབྱེ་བ་དེ་ཡང་གྲངས་ཀ་འདྲེན་སྟངས་མ་འདྲ་བ་མ་འདྲ་འདྲ་བོ་ཞིག་གང་ཡོད་པ་དེ་ཨ་ནི་དེ་རིང་ངས་འདི་ལ་མར་བཀོད་ཞུ་ཡ་ཞུ་ཡིན། སྤྱིར་བཏང་འདི་ནང་ལོགས་ཨ་ནི་འདི་ནང་ལོགས་ལ་ད་ལྟ་རྩ་བའི་བརྩམས་ཆོས་ཁོ་རང་ནང་ལོགས་ལ་ དཔེ་ཆ་གི་མཚན་དེ་མ་གཏོགས་བཀོད་ཡོད་མ་རེད། ཨ་ནི་དཔེ་ཆ་གི་མཚན་དེ་ཡོད་ས་དེ་ངས་གུག་ཐིག་གཉིས་ཡོད་རྒྱུ་ཞིག་བརྒྱབ། འོག་ལ་ཨང་ཀི་བོད་པ་གི་ཨང་ཀི་བྲིས་ཤག་ཨང་ཀི་དེ་འོག་ལ་ཨ་ནི་དཔེ་ཆ་དེ་ཁུངས་ག་ཡིན་མིན། དཔེ་ཆ་དེ་ག་ནས་པར་བརྒྱབ་ཡོད་མིན། ཨ་ནི་དཔེ་ཆ་དེ་ནང་ལོགས་ལ་ཨ་ནི་ཤོག་གྲངས་ག་ཚོད་ནང་གསལ་ཡོད་མིན་དེ་ད་ནི་དུས་སང་གི་རྩོམ་གྱི་འབྲུ་འདྲ་བོ་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་དེ་ཚང་མ་ད་ལྟ་ཤོག་དེབ་འོག་ལ་14 15 16 དེ་ཚོ་མང་ཆེ་ཐོག་ད་ལྟ་ང་ཚོ་དེ་ཕྱག་དཔེ་དེ་ཚོ་གི་ཨ་ནི་ཁུངས་ལུང་འདྲ་བོ་ཚང་མ་དེ་ནས་མར་བཀོད་བཞག་ཡོད། དེ་ད་ང་ཚོ་དེ་ཚད་མ་རིག་པ་དེ་བོད་ལ་ག་དུས་དར་རུང་ཅེ་ན། ཨ་ནི་གཡུང་དྲུང་བོན་གྱི་ལུགས་ལ་ད་ཚད་མ་རིག་པ་བོད་ལ་ག་དུས་དར་བྱུང་བ་ཡིན་ན། ཨ་ནི་སྟོན་པ་རྣམ་འདྲེན་བརྒྱད་པ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་མཆོག་ལ། ད་སྟོན་པ་ལ་རྣམ་འདྲེན་གཡུང་དྲུང་བོན་གྱི་ལུགས་ལ་ད་ར་སྟོན་པ་ཚེ་ལོ་100པའི་སྟོན་པ་ཐུགས་རྗེ་ཅན་རྒྱལ་བ་གཤེན་རབ་མི་བོ་དེ་ལ་སྟོན་པ་རྣམ་འདྲེན་བརྒྱད་པ་དེ་འགོ་ཚུགས་དགོས་རེད། སྤྱིར་བཏང་སྟོན་པ་དེ་ལ་རབས་དགུ། རབས་དགུ་ཡོད་ན་ད་ར་ང་ཚོ་སྟོན་པ་ཚེ་ལོ་100པའི་སྟོན་པ་དེ་ཨ་ནི་སྟོན་པ་རབས་དགུ་ཟེར་བརྩི་དགོས་རེད། ད་སྟོན་པ་རབས་དགུ་དེ་ད་དུས་ཚོད་དེ་རིང་ཆུ་ཚོད་1་རེད་དོ། ཨ་ནི་མ་ཞུས་ཤིག་ན་དྲན་སོང་། དེ་མི་སྲིད་དེ་ནི་མ་བཀོད་མེད། ཁ་སང་ངས་ནམ་རྒྱུན་གཙང་འགྲོ་བྲིས་དུས་མ་འགྲོ་སྦྱོང་བྱས་ཡོད་དེ་སྐར་མ་15་ནས་ཤིག་འགྲོ་བྱས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་45་འགྲོ་དེ་འདྲ་ཞིག་བྱེད་དགོས་ར། དེ་རིང་ང་ཚོ་འདི་མ་འགྲོ་སྦྱོང་བྱས་ཡོད་དེ་ཨ་ནི་ཆུ་ཚོད་1་བྱས། ཨ་ནི་དྲི་བ་དྲིས་ལན་དེ་སྐར་མ་ག་ཚོད་30་རེད་མི་འདུག་ཨོ་དུས་ཚོད་དེ་ད་དེ་རིང་མ་ཆ་ལ་མ་ཞུས་ཤག་ན་འགྲིག་ས་རེད་དྲན་སོང་། ཅི་སྟེ་ཨ་ནི་སྟོན་པ་རབས་དགུ་བརྩིས་ཏེ། སྤྱིར་བཏང་སྟོན་པ་རབས་དགུ་ག་རེ་བྱས་ན། ཨ་ནི་ཚེ་ལོ་འབུམ་གྱི་སྟོན་པ། ཨ་ནི་ཚེ་ལོ་80000་གི་སྟོན་པ། 60000་གི་སྟོན་པ། 4000་གི་སྟོན་པ། 20000་གི་སྟོན་པ། 10000་གི་སྟོན་པ། ཨ་ནི་1000་གི་སྟོན་པ། ཨ་ནི་ཚེ་ལོ་100པའི་སྟོན་པ། ཚེ་ལོ་10པའི་སྟོན་པ། ཨ་ནི་སྟོན་པ་དུས་ཚོད་དབང་དུ་བྱས་དེ་འདྲ་ཞིག་དགོས། ཨ་ནི་སྟོན་པ་རབས་དགུ་སྤྱིར་བཏང་བོན་པོ་གཞུང་དུ་སོ་མ་འདྲ་བ་ཁག་ལྔ་དྲུག་ཙམ་འདྲ་བོ་གླེགས་བུ་སྟོན་པའི་གི་མཚན་རྣམ་གྲངས་བགྲང་སྟངས་འདྲ་བོ་དེ། ཡིན་ན་དོན་དག་ཆ་ན་དམིགས་སུ་ཁྱད་པར་ཞིག་ར་མོ། ཡིན་ན་མཚན་དེ་ཏོག་ཙམ་ཏོག་ཙམ་ཅིག་སྟོན་པ་ཁོ་རང་གི་ཨ་ནི་མཛད་འཕྲིན་ལ་དཔག་པའི་ཨ་ནི་མཚན་དེ་ཏོག་ཙམ་ཏོག་ཙམ་ཅིག་མ་འདྲ་བ་མ་འདྲ་འདྲ་བ་ཞིག་ཡོང་གི་འདུག་མ་གཏོགས་སྤྱི་ཡོངས་ཆ་ནས་གཅིག་པ་རེད་ཞིག་ད་སྟོན་པ་རབས་དགུ་དེ་ག་རེ་རེད་ཞུས་པ་ཡིན་ན། དག་པ་ཤེས་པ་གསལ་བ་གསུམ། སྣང་བ་དགེ་བ་ཀུན་བྱེད་གསུམ། ལེགས་པར་སྣང་བ་བྱམས་པ་གསུམ་ཟེར། ཨ་ནི་སྡེ་ཚན་གསུམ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 ་མ་དགོས་ཡ་ཅིག་ལས་དགོས་རེད་ད། ཚེ་ལོ་འབུམ་པའི་སྟོན་པ་འདྲ་བ་ག་རེ་ཟེར་ན། ཨ་ནི་སྟོན་པ་སྣང་བ་རང་བྱུང་ཐུགས་རྗེ་ཅན་ཟེར། ད་དེ་ཚེ་ལོ་འབུམ་པའི་སྟོན་པ་བྱས། ཨ་ནི་ཚེ་ལོ་80000་གི་སྟོན་པ་དེ་ཨ་ནི་དགེ་བ་འཁོར་བ་ཀུན་འདྲེན་ཟེར། ཨ་ནི་ཚེ་ལོ་60000་གི་སྟོན་པ་ཀུན་ཤེས་ཉོན་མོངས་དུག་སེལ། ཚེ་ལོ་4000་གི་སྟོན་པ་ལེགས་པ་ཚད་མེད་ཐུགས་རྗེ་ཅན། ཚེ་ལོ་1000་གི་སྟོན་པ་དེ་སྙོམས་པ་ཚད་མེད་ཐུགས་རྗེ་ཅན། ཚེ་ལོ་ཨ་ནི་1000་གི་སྟོན་པ་དེ། ཚེ་ལོ་1000་གི་སྟོན་པ་རེད། ཚེ་ལོ་1000་གི་སྟོན་པ་དེ་བྱམས་པ་ཀུན་བྱེད་དང་པོ་བྱས། ཚེ་ལོ་1000་གི་སྟོན་པ་དེ་དག་པ་སྟོབས་རྒྱལ་དབྱངས་ཅན། ཚེ་ལོ་100པའི་སྟོན་པ་དེ་སྟོན་པ་གཤེན་རབ་མི་བོ་བྱས། ཚེ་ལོ་10པའི་སྟོན་པ་དེ་སྟོན་པ་ཐ་མ་མི་བགྲོད་ཞུ་གི་རེད། ཁ་ཤས་ཡིན་ནི་སྲིད་པའི་ཆུང་ལ་ནི་ད་སྟོན་པ་རབས་དགུ་ད་བྱུང་སྟངས་འདྲ་བོ་ཅིག་འོ་དེ་འདྲ་ཅིག་རེད། ད་ལྟ་ང་ཚོ་སྟོན་པ་རྣམ་འདྲེན་བརྒྱད་པ་ལབ་དགོས་རྒྱུ་མཚན་དེ་འདྲ་ཅིག་རེད། ད་རང་ཚེ་ལོ་100པའི་སྟོན་པ་དེ་བྱས། སྟོན་པ་རྣམ་འདྲེན་བརྒྱད་པ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་མཆོག་ཨ་ནི་སྤུ་རྒྱལ་བོད་ཀྱི་གནས་ཆེན་གངས་རྒྱ་ཏི་སེ་མདུན། མཚོ་མ་བུ་གཡུ་མཚོ་གི་འགྲམ། ཆུ་རུ་དངུལ་དཀར་གྱི་ཕྱོགས་སུ་ཡབ་རྒྱལ་དཔོན་ཐོད་དཀར་དང་ཡུམ་ཡུམ་ཆེན་རྒྱ་བཞི་མ་གཉིས་ཀྱི་སྲས་སུ། སྤྱི་ལོ་སྔོན་གྱི་མི་ལོ་16817་ལོ་ལ་ཨ་ནི་སྐུ་འཁྲུངས་པ་ཞིག་དེ་འདྲ་ཞིག་རེད། སྤྱིར་བཏང་སྐུ་འཁྲུངས་སྟངས་དེ་ལ་ད་མཁས་པ་ཚོ་སོ་སོ་གི་འདོད་ཚུལ་མ་འདྲ་བ་གསུམ་བཞི་ཙམ་འདྲ་བ་སླེབས་ཀྱི་འདུག་ཡིན་ན་ད་འདི་ཁ་ཤས་འདི་ལས་མང་བ་འདུག་ཁ་ཤས་འདི་ལས་ཡང་ཉུང་བ་ཡང་འདུག་ད་ཅིག་འདི་ད་ལྟ་མང་ཆེ་ད་ལྟ་ང་ཚོ་བོན་པོ་གཅིག་གི་ད་ནང་ཆོས་ཀྱི་ད་དགོན་པ་ཁག་རེད། སྤྱི་ཡོངས་ཆ་ནས་ཨ་ནི་དུས་ཚོད་སྲུང་བརྩི་བྱེད་སྟངས་འདྲ་བ་གཙོ་བོ་དེ་ཆགས་ཤག་ཨ་ནི་དེ་འདི་ལ་མ་བཀོད་བཞག་ཡིན། དེ་རྗེས་ད་སྐུ་འཁྲུངས་ས་ཡུལ་དེ་སྤྱིར་བཏང་ཆ་ནས་འོལ་མོ་ལུང་རིང་རེད་ཞུ་དགོས། ད་འོལ་མོ་ལུང་རིང་ལབ་དེ་ཨ་ནི་བརྩི་སྲོལ་མ་འདྲ་བ་གསུམ་རེ་སླེབས་ཀྱི་འདུག་བརྩི་སྟངས་མ་འདྲ་བ་གསུམ་དེ་ད་གཙོ་བོ་སྐུ་འཁྲུངས་ས་ཡུལ་འོལ་མོ་ལུང་རིང་ལབ་དེ། ད་སྤྱིར་བཏང་དཔེ་ཆ་ནང་ལ་མང་པོ་ཞིག་ཡོད་དེ། ཨ་ནི་དུས་རབས་14་པ་སུ་སྐུ་འཁྲུངས་པའི་ཨ་ནི་ཁྱུང་པོ་བློ་གྲོས་རྒྱལ་མཚན་ལབ་ཅིག་ཡོད་རེད། ཁོང་གིས་ཨ་ནི་མཛད་བཞག་རྒྱུ་གླིང་རྗེ་བོན་གྱི་གླིང་རྗེ་བསྟན་པའི་འབྱུང་ཁུངས་ལ་གཞུང་ཞིག་དེ་ནང་ལ་ཨ་ནི་ཁོང་གིས་ཞིབ་ཕྲ་ནང་མ་ཕྱེ་ནས་ཨ་ནི་འོལ་མོ་ལུང་རིང་ལབ་དེ་ལ་སྡེ་ཚན་གསུམ་ཕྱེ་དགོས་རེད། ཨ་ནི་འོ་མས་དག་པའི་འོལ་མོ་ལུང་རིང་ལབ་གཅིག་དང་། འདུས་མ་བྱས་པའི་འོལ་མོ་ལུང་རིང་ལབ་གཅིག་དང་། ཨ་ནི་འདུས་བྱས་ཀྱི་འོལ་མོ་ལུང་རིང་ཟེར། ད་སྡེ་ཚན་མ་འདྲ་བ་གསུམ་འདྲ་བོ་ཞིག་བཤད་ཀྱི་འདུག་དེ་སྤྱིར་བཏང་ད་རང་ང་ཚོ་སྐུ་འཁྲུངས་ས་འདི་ད་ར་གངས་རིན་པོ་ཆེ་མདུན་མཚོ་མ་ཕམ་གཡུ་མཚོ་གི་འགྲམ་ལ་བཞག་དགོས་རྒྱུ་མཚན་ད་ཁུངས་བཙན་ཤོས་འདྲ་བོ་ད་ང་རང་གི་དཔེ་ཆ་འདྲ་བོ་ད་ར་མཇལ་ཡུལ་དུ་བྱས་པ་ནང་ལ་ཨ་ནི་སྲིད་པ་སྤྱི་འདུས་ཀྱི་གཞུང་ལབ་ཞིག་ཡོད་རེད། ད་སྲིད་པ་སྤྱི་འདུས་ཀྱི་གཞུང་ལབ་དེ་ད་ང་རང་ཚོ་བོན་པོ་གི་ལབ་ན་འདྲ། ད་དེང་སང་མཁས་དབང་ནམ་མཁའི་ནོར་བུ་ཁོང་རྣམ་པ་མཚོན་ན་ད་བོན་པོ་གི་ལོ་རྒྱུས་ནང་ལ་ཁུངས་བཙན་ཤོས་འདྲ་བོ་དེ་ད་སྲིད་པ་སྤྱི་འདུས་ཀྱི་གཞུང་དེ་བརྩི་གི་འདུག་དེང་སང་ཞིབ་འཇུག་པ་གི་དབང་དུ་བྱས་པ་ན། དེ་ཅི་རེད། ད་ངས་དེ་རིང་གཙོ་བོ་དེ་ཨ་ནི་ཁོང་གིས་དེ་གསུངས་བཞག་རྒྱུ་དེ་ཨ་ནི་སྐུ་འཁྲུངས་ས་ས་ཆ་ཡུལ་འདྲ་བོ་དེ་དེ་ལ་ངོས་བཟུང་བྱས་ཤག་དེ་ནང་ལ་ག་རེ་གསུངས་ན་སྲིད་པ་སྤྱི་འདུས་ཀྱི་གཞུང་དེ་ཨ་ནི་ཐོག་མ་འདྲ་བོ་དེ་མ་བྱུང་རིམ་འདྲ་བོ་དབང་དུ་བྱས་ན། དེ་གཤེན་ཆེན་པོ་སྤྱི་འོས་ནས་ལབ་འདུག་གཤེན་ཆེན་པོ་སྤྱི་འོས་ལབ་དེ་ད་རང་ང་ཚོ་གནམ་གྱི་ཁྲི་བདུན་ཡོད་ར། བོད་ཀྱི་རྒྱལ་པོ་གནམ་གྱི་ཁྲི་བདུན། བར་གྱི་བདུན་ནི་ས་ལ་ལེའུ་དྲུག་བྱས་པའི་གནམ་གྱི་ཁྲི་བདུན་ནང་ལོགས་ཨ་ནི་ཁྲི་རབས་བཞི་པ་དེ། དང་པོ་གནམ་རི་བཙན་པོ། རྨ་ཁྲི་བཙན་པོ། དིང་རི་བཙན་པོ། ད་སོ་ཁྲི་བཙན་པོ་ར། ཨ་ནི་སོ་ཁྲི་བཙན་པོ་གི་སྐུ་གཤེན་རེད། ཨ་ནི་སྐུ་གཤེན་ཁོང་གི་ཨ་ནི་མ་རྒྱུན་རིང་ཞུ་བྱ་རྒྱུ་དེ་རེད་འདུག་ཨ་ནི་སོ་ཁྲི་བཙན་པོ་དེ་སྐུ་གཤེན་བླ་མ་ད་དེ་ཡིན་དུས་སྐབས་སུ་རྒྱལ་པོ་ཁོ་རང་གི་དེང་སང་དབང་དུ་བཅུག་པ་ན་དབུ་བླ་ལབ་ཡ་འདྲ་བོ་འདུག་སེ་ཡིན་ས་རེད། ཨ་ནི་ཁོང་གི་མ་རྒྱུད་བྱ་རྒྱུ་དེ་ཨ་ནི་ང་ཚོ་བོད་རྒྱལ་31པ་དེ་སྐབས་སུ་ཨ་ནི་དེ་གི་ཁོ་རང་སྐུ་གཤེན་དེ་སམ་བུ་ཁྲི་རྒན་ལབ་ཤོར། ད་སམ་བུ་འོ་ལ་སྲིད་པ་སྤྱི་འདུས་ཀྱི་གཞུང་ནང་ལ་ག་བྲིས་འདུག་ཟེར་ན། ཨ་ནི་གཤེན་ཆེན་པོ་སྤྱི་འོས་ནས་རིམ་པ་བརྒྱུད་པར་སམ་བུ་ཁྲི་རྒན་བདག་གིས་ཡི་གེ་ཨ་ནི་བཏབ་པའོ་གསུངས། ཨ་ནི་ཁོང་གིས་ཨ་ནི་ཡིག་ཐོག་མར་ཕབ་ནས་ཕར་སྔོན་མ་ནས་མར་རིམ་པ་བཞིན་གྱི་ཞལ་རྒྱུན་ཡོད་པ་དེ་ཁོ་རང་གིས་ཡི་གེ་བཏབ་པ་ཡིན་གསུངས་ཤོར། འོ་དེ་བྱས་ཏེ་ཨ་ནི་ཁོང་གིས་ད་ར་ཡུལ་སྐུ་འཁྲུངས་ས་ཡུལ་དེ་ད་ལྟ་གངས་རིན་པོ་ཆེའི་མདུན་མཚོ་དམར་པོ་གཡོན་ཟུར་དེ་འགྲམ་དེ་ལ་ངོས་འཛིན་བྱེད་དགོས་རེད་འདུག་སེ་གསུངས་ཤོར་འདུག་ད་ཁོ་རང་གིས་ད་ར་སྲིད་པ་སྤྱི་འདུས་གཞུང་ནང་ག་རེ་གསུངས་འདུག་ཟེར་ན། ཡ་གི་སྐྱིད་པའི་ཡུལ། ཉང་ག་བ་རི་གྲུ། ཆུ་རྒྱ་བཞི་འདུས་ཀྱི་མགོ། རི་རྒྱ་ཏི་སེའི་མདུན། མཚོ་རྒྱ་དམར་པོ་འགྲམ། འོ་ལོ་གཡུ་ཡི་མཁར། གཞོན་ནུ་ངོ་རུ་མཚར། དེ་འདྲ་སྐུ་མཁར་ན། སུ་བཞུགས་སུ་མི་བཞུགས། བཞུགས་པ་གཤེན་གྱི་ལྷ། གཤེན་རབ་མི་བོ་ཆེ་གསུངས་ཤག་ཨ་ནི་ཁོ་རང་གི་ད་ར་དེ་གནས་འདྲ་བོ་དེ་འདྲ་ངོས་བཟུང་བྱེད་དགོས་རེད་གསུངས་ཤག་ད་ཞྭ་གསར་པོ་ནོ་དེ་འདྲ་ཞིག་གསུངས་ཤག་ད་ང་ཚོ་དེ་གནས་ཡོད་སྤྱི་བཏང་འོལ་མོ་ལུང་རིང་དེ་སྡེ་ཚན་ཞིབ་འཇུག་པ་ཚོས་མང་པོ་ཞིག་ངོས་བཟུང་བྱེད་དགོས་རེད་དེ། ཨ་ནི་གནས་འོ་མའི་དག་པའི་འོལ་མོ་ལུང་རིང་དང་གཅིག་ཨ་ནི་འདུས་བྱས་ཀྱི་འོལ་མོ་ལུང་རིང་ལ་དང་། ཨ་ནི་འདུས་མ་བྱས་འོལ་མོ་ལུང་། ད་ལྟ་ང་རང་ཚོ་ཆོས་ཀྱི་སྤྲུལ་སྐུ་ཚོས་ཨ་ནི་མ་གདུལ་བྱ་ལ་མ་བཀྲི་སྟངས་སོ་སོ་སྣང་ཚུལ་ཡོད། ད་ལྟ་ང་རང་ཚོ་སྣང་བའི་དབང་དུ་བྱས་ན་འདུས་བྱས་ཀྱི་འོལ་མོ་ལུང་རིང་ད་ལྟ་ང་ཚོ་དེ་བོད་གངས་ཅན་ལྗོངས་དེ་ས་ཆ་འོ་དེ་ལ་ངོས་འཛིན་བྱེད་དགོས་ཞུ་གི་ཡིན། དེ་ལ་སྟོན་པ་རྣམ་འདྲེན་བཞི་པ་སངས་རྒྱས་ཕྱོགས་སུ་རྒྱ་བོད་ཐོད་དཀར་ཨ་ནི་དེ་ལ་ཁོང་གི་སྲོལ་སྟོན་པ་དེ་ཁོང་གིས་བྱས། ཁོང་ག་རེ་བྱས་རེད་ཟེར་ན་ཨ་ནི་རྣམ་རྒྱལ་གཟུངས་འདུས་ལ་ག་རེ་ཟེར་ན་སྒྲ་རིག་པའི་བོན་སྡེ་གསུམ། ཨ་ནི་ཁོང་གིས་བརྩམས་བཞག་རྒྱུ་དེ་ཨ་ནི་སྤྱིར་བཏང་ཨ་ནི་བཟོ་རིག་པ་ལ་བོན་སྡེ་གསུམ། ཨ་ནི་སྒྲ་ད་ལྟོས་ག་ལེ་ཅན་མ་དེ་གཙོ་སྐྱོང་བ་བཀའ་བཀྱོན་གནང་འདུག་ད་ལ། ཨ་ལེ་ལེ། འོ་ད་དེ་རྗེས་དེ་ཨ་ནི་ཁོང་གིས་བརྩམས་བཞག་རྒྱུ་དེ་སྒྲ་རིག་པའི་བོན་སྡེ་གསུམ་ནང་ལོགས་ལ་ཨ་ནི་ལྷ་སྲིན་གྱི་ཁྲོ་འབུམ་ནག་པོ་ལབ་གཅིག་དང་། སྒྲ་ཚད་ཀྱི་ཁྲོ་འབུམ་ཁྲ་བོ། དག་པའི་ལྷ་བུ་སྐམ་པོ་དང་གསུམ་ནང་ལ་ཨ་ནི་སྒྲ་ཚད་ཀྱི་ཁྲོ་འབུམ་ཁྲ་བོ་དེ་སྣོད་དེ་ཨ་ནི་སྲིད་རྨ་ལོ་དང་གཡུ་ལོ་གཉིས་ལ་གཏན་ལ་ཕབ་བཞག་རྒྱུ་ཡིན། དེ་ན་ཐོག་མར་འགོ་བཙུགས་ན་དེ་ན་ཞིག་རེད་འདུག་ཨ་ནི་ཁོང་གིས་ད་ལྟ་གཞུང་ནང་ལོགས་ལ་ག་རེ་ཟེར་ན་ཨ་ནི་ཚད་མ་སྡེ་བདུན་དང་ཨ་ནི་དེ་ཚོ་གསུངས་བཞག་རེད་ལོ། ད་ཚད་མ་སྡེ་བདུན་ལས་ད་ལྟ་ང་ཚོ་འདི་དཔལ་ལྡན་ཆོས་ཀྱི་གྲགས་པ་གིས་མཛད་བཞག་རྒྱུ་ཚད་མ་སྡེ་བདུན་དང་ཏོག་ཙམ་མ་འདྲ་བ་ཡོད་རེད། དཔལ་ལྡན་ཆོས་ཀྱི་གྲགས་པ་ད་ལྟ་ང་ཚད་མ་སྡེ་བདུན་ནང་ལོགས་ལ་ཨ་ནི་ལུས་ལྟ་བུ། ཨ་ནི་གསུང་དང་ཨ་ནི་ཡན་ལག་ལྟ་བུ་བཞི་ལ་ནི་ཁོང་སྡེ་ཚན་མ་ཕྱེ་དོ། ད་འདི་ནང་ལོགས་ཡིན་ན་ཨ་ནི་ཁོང་རང་གི་ཚད་མ་སྡེ་བདུན་ལབ་དུས་སྐབས་སུ་སྡེ་ཚན་ཨ་ནི་གཞུང་མ་འདྲ་བ་བདུན་འདྲ་བོ་ཅིག་ད་ཚད་མ་སྡེ་བདུན་ལབ་དུས་སྡེ་ཚན་གཞུང་ལ་དང་པོ་ག་ཟེར་ན་ཨ་ནི་དྲི་བ་བརྟག་ས་སྒྲོན་མེའི་སྡེ། ཨ་ནི་རྩོད་པ་རྫུ་འཕྲུལ་དྲ་བའི་སྡེ། སྤོང་བ་རྒོལ་བ་ཚར་གཅོད་ཀྱི་སྡེ། བླངས་པ་ཀུན་འབྱུང་ཡངས་པའི་སྡེ། སྤང་བ་དེ་འགལ་བ་མི་མཐུན་སྤངས་པའི་སྡེ། མཐུན་པ་རང་ལུགས་བཞག་པའི་སྡེ། མཐའ་དཔྱོད་ཡང་དག་དོན་གྱི་སྡེ། ད་སྡེ་ཚན་མ་འདྲ་བ་བདུན་ཐོག་ལ་མ་གསུངས་བཞག་རྒྱུ་ཡིན། ད་ལྟ་ང་དེ་ར་ཁུངས་འདྲ་བོ་གཏུགས་ས་དེ་ད་ལྟ་ང་ཚོ་དྲི་མེད་གཟི་བརྗིད་པོད་བདུན་པ། སྟོན་པའི་རྣམ་ཐར་དེ་ལ་རྒྱས་འབྲིང་བསྡུས་གསུམ་བརྩི་དགོས། རྒྱས་པ་དེ་མདོ་དྲི་མེད་གཟི་བརྗིད་པོད་12ཡོད་པའི་ནང་ལ་ཨ་ནི་པོད་བདུན་པ་ནང་ལ་དེ་ན་ཞིག་གསལ་བཞག་འདུག་ཞུ་ཡ་ཡིན། དེ་རྗེས་ད་གཉིས་པ་དེ་བོན་གྱི་དེ་རྗེས་ཨ་ནི་ཐེག་པའི་ད་ད་ཁོ་རང་གིས་གསུངས་བཞག་རྒྱུ་ད་ང་རང་སྤྱིར་བཏང་ཚད་མ་རིག་པ་ཚད་མ་རིག་པ་ལབ་དགོས་རེད། ད་སྤྱིར་བཏང་མངོན་སུམ་ཐོག་ལ་ད་དམིགས་བསལ་གྱི་རྒྱུ་མཚན་བཀོད་དགོས་རྒྱུ་མཚན་ཡོད་མ་རེད། ད་ཚད་མ་རིག་པ་ལས་གཙོ་བོ་དེ་ཨ་ནི་རྗེས་དཔག་གི་ཐོག་ལ་བཞག་དགོས་དུས་རྗེས་དཔག་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན་ཨ་ནི་དོན་ལྔ་རྣམ་པ་ཚང་དགོས་ལབ་གཅིག་དང་ཨ་ནི་དེ་ཚུལ་གསུམ་རིགས་པ་ཚང་དགོས་ལབ་གཅིག་སྡེ་ཚན་གཉིས་ལས་དགོས་འདུག་ལ། ད་དོན་ལྔ་གི་རྣམ་གཞག་དེ་ག་རེ་བསྟན་དགོས་རེད་ཟེར་ན་ད་བོན་ཅན་ཞིག་བསྟན། ད་ང་ཚོ་གཡུང་དྲུང་བོན་གྱི་ལུགས་ལ་ཡིན་ན་བོན་ཅན་ལབ་དགོས་རེད། ད་ང་ཚོ་དེ་བོན་སྡེ་གི་གཞུང་དབང་དུ་བྱས་པ་ཡིན་ན་ཨ་ནི་ཆོས་ཅན་འདྲ་བོ་ཟེར་དགོས་ཀྱི་རེད་པ་ཅིག་དེ་བྱས་ཏེ་ཨ་ནི་ད་ར་ཐེག་པའི་རིམ་པ་མངོན་དུ་བྱས་པའི་མདོ་རྒྱུད་ཀྱི་འགྲེལ་བ་འཕྲུལ་གྱི་མེ་ལོང་དགུ་སྐོར་ལས་དེ་ལྟ་བུ་གཞུང་དེ་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གིས་མཛད་བཞག་རྒྱུ་ཅིག་ད་ལྟ་མཇལ་ཡས་དེ་ཡོད་རེད། ཨ་ནི་ཁོང་གི་གཞུང་ནང་ལ་ག་རེ་གསུངས་རེད་ཟེར་ན་དབུ་མ་པའི་གི་ལྟ་བ་གཏན་ལ་ཕབ་པའི་གནས་སྐབས་སུ་ཨ་ནི་དོན་རྣམ་པ་ལྔའི་སྒོ་ནས་གཏན་ལ་ཕབ་དགོས་རེད། ད་དོན་རྣམ་པ་ལྔ་དེ་ག་རེ་དགོས་རེད་ཟེར་ན། ཨ་ནི་བོན་ཅན་གྱི་དོན་དང་། དགག་བྱའི་དོན། སྒྲུབ་བྱེད་ཀྱི་དོན། གཏན་ཚིགས་ཀྱི་དོན། དཔེ་ཡི་དོན་དང་ལྔ་ཐོག་ལ་གཏན་ལ་ཕབ་དགོས་རེད་གསུངས། ད་དེ་གང་ཟག་ཅིག་ལ་རྟགས་ཡང་དག་བཀོད་པ་བྱེད་པ་ལ་ཨ་ནི་དེ་ལྔ་དེ་ངེས་པར་དུ་ཐོག་ལ་ཤེས་དགོས་པ་ཞིག་རེད། དེ་མ་ཤེས་པ་ན་ཨ་ནི་དེ་རྟགས་གཏན་ལ་ཕབ་ཐུབ་མ་རེད། ད་དེ་བསྟན་བྱས་ག་རེ་བསྟན་དགོས་ཟེར་ན། ཨ་ནི་དོན་ལྔ་ཁྱད་པར་བཞག་པའི་ཚད་མ་ནང་ལ་ག་ཟེར་ན་ཚད་མ་སྤྲོས་པ་ཐམས་ཅད་ཡོངས་སུ་བཅད་ནས་དོན་དམ་བདེན་པ་གཏན་ལ་ཕབ་པ་སྟེ། གང་ཞེ་ན་བོན་ཅན་གྱི་དོན་དང་། དགག་བྱའི་དོན་དང་། སྒྲུབ་བྱེད་དོན་དང་། གཏན་ཚིགས་ཀྱི་དོན་དང་། དཔེ་ཡི་དོན་ནོ་ལ། ད་དཔེ་ཆ་ཁོ་རང་ནང་ཡང་དེ་རྩ་བའི་ཆ་ནས་དེ་མ་བསྟན། ཨ་ནི་གཞུང་སོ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 ་བསྟན་པ་དེ་བྱས། ཨ་ནི་དེ་ད་དེ་ག་ནང་བཞིན་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་གསུངས་བཞག་ཆོག་མ་རྒྱུད་སངས་རྒྱས་རྒྱུད་གསུམ་ལ་སྔགས་ཀྱི་གཞུང་ཞིག་རེད། ད་དེའི་ནང་ལོགས་ལ་ཨ་ནི་ཚུལ་གསུམ་རྣམ་གཞག་དཔེ་གསལ་པོ་བསྟན་དགོས་རེད། ཚུལ་གསུམ་རྣམ་པ་ག་རེ་བསྟན་དགོས་རེད་ཟེར་ན། གཞི་ཡེ་སངས་རྒྱས་པའི་རྒྱུད་ནང་ལ་ག་རེ་གསུངས་རེད་ཟེར་ན། འཇིགས་པ་ཚད་མེད་མཛོད་ལ་རྣམ་དཔྱད་ན། བྱུང་རྒྱུ་ལྡོག་པའི་ཤེས་པས་ཡང་དག་རྟོགས། ཞུགས་པ་ཡུལ་ལ་ཆོས་ཀྱི་བོན་དུ་བཟུང་། འཇུག་པ་དཔེ་ལ་ངེས་པའི་རྗེས་སུ་ཤེས། ལྡོག་པ་མི་མཐུན་དཔེ་ལ་མེད་པ་མཁྱེན་གསུངས་ཤིང་། ད་གཞི་ཡེ་སངས་རྒྱས་པའི་རྒྱུད་ནང་ལ་ད་ལྟ་དཔེ་ཆ་མཇལ་ཡས་ཡོད་རེད། དེ་ནང་ལ་དེ་འདྲ་གསུངས་ཤིང་རེད། ག་རེ་ཟེར་ན། ཨ་ནི་ད་ལྟ་དོན་ལྔ་ཚང་བའི་ཐོག་ལ་ཨ་ནི་གང་ཟག་དེའི་རྒྱུད་ལ་འཇིགས་པ་ཚད་མ་ཞིག་སྐྱེ་བ་བྱེད་པ་ལ་ག་རེ་དགོས་ཀྱི་རེད་གསུངས་པ་ན། ཨ་ནི་དེ་ཞུགས་པ་དང་འཇུག་པ་དང་ལྡོག་པ་གསུམ་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ཞུགས་པ་ལ་ནི་ག་རེ་ཟེར་ན། ཨ་ནི་ཆོས་ཀྱི་བོན། ཨ་ནི་འཇུག་པ་ལས་དེ་ཨ་ནི་རྗེས་ཁྱབ། ལྡོག་པ་ལས་དེ་མི་མཐུན་ཕྱོགས། ད་ག་རེ་ཟེར་ན། འཇིགས་པ་ཚད་མེད་མཛོད་ལ་རྣམ་དཔྱད་ན་ལབ་དུས་འཇིགས་པ་ཚད་མ་སོ་སོ་རྒྱུད་ལ་སྐྱེ་བ་བྱེད་པ་ལ་ཨ་ནི་དོན་ཚན་ག་རེ་ག་རེ་ཚང་དགོས་རེད་ལབ་རེད། བྱུང་རྒྱུ་ལྡོག་པའི་ཤེས་རབ་དག་པའི་རྟོགས་ལ་དང་། ཨ་ནི་ཞུགས་པ་དང་འཇུག་པ་དང་ལྡོག་པ་གསུམ་ལ་བརྟེན་ནས་ཨ་ནི་གང་ཟག་རང་གི་རྒྱུད་ལ་ཨ་ནི་ཤེས་རབ་ཡང་དག་པ་སྐྱེ་གི་རེད་གསུངས། ད་ཞུགས་པ་འཇུག་པ་ལྡོག་པ་སོགས་ག་རེ་རེད་ཅེ་ན། ཞུགས་པ་ཡུལ་ལ་ཆོས་ཀྱི་བོན་དུ་བཟུང་ལབ་དུས་སྐབས་སུ་ཨ་ནི་རྟགས་དེ་ཨ་ནི་བོན་ཅན་དེའི་སྟེང་དུ་ཇི་ལྟར་བཀོད་པ་བཞིན་དུ་ངེས་པའམ་ངེས་སུ་རུང་བ་གཅིག་ལ་དེ་ག་རེ་གོ་དགོས་རེད་ཟེར་ན། ཨ་ནི་ཆོས་ཀྱི་བོན་ལབ་དགོས་རེད། འཇུག་པ་དཔེ་ལ་གང་བའི་རྗེས་སུ་ཤེས་ལབ་དུས་རྟགས་དེ་དཔེ་ཡི་སྟེང་དུ་ཨ་ནི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ཨ་ནི་ངེས་པའམ་ངེས་སུ་རུང་བ་དེ་ལ་ཨ་ནི་ག་ཟེར་ན་ཆོས་ཀྱི་བོན་ལབ་དགོས་རེད། ལྡོག་པ་མི་མཐུན་ཕྱོགས་ལ་མེད་པ་མཁྱེན་ལབ་དུས་ཨ་ནི་རྟགས་དེ་མི་མཐུན་ཕྱོགས་ལ་ཨ་ནི་གཏན་ནས་མེད་པ་ཞིག་ཧ་གོ་བ་དེ་ལ་ག་ལབ་དགོས་རེད་ཟེར་ན། ཨ་ནི་ལྡོག་ཁྱབ་ལབ་དགོས་རེད། ད་ཞུགས་པ་དང་འཇུག་པ་ལྡོག་པ་གསུམ་ལ་ད་གང་ལྟར། དེ་ནང་ལ་ཨ་ནི་ཚུལ་གསུམ་གྱི་རྣམ་གཞག་དེ་ཆ་ཚང་ཞིག་བསྟན་པའི་གཞུང་འདྲ་གཙོ་བོ་ད་བོན་པོ་གི་མ་འོངས་པ་ཁྱེད་རྣམ་པ་ཚུལ་གསུམ་སྐོར་དེ་ཚུལ་སྐོར་གཟིགས་དྲི་བ་ན་ད་ལྟ་དེ་མ་རྒྱུད་གཞི་ཡེ་སངས་རྒྱས་པའི་རྒྱུད་ནང་ལ་ད་ཨ་ནི་དོན་ལྔ་གི་རྣམ་གཞག་ཁྱེད་རྣམ་པ་གཟིགས་འདོད་ཡོད་པ་ན་མ་འོངས་པ་དེ་ཐེག་པའི་རིམ་པ་མངོན་དུ་བྱེད་པའི་མདོ་རྒྱུད་ཀྱི་འགྲེལ་བ་འཕྲུལ་གྱི་མེ་ལོང་གུ་གུ་ལ་གཞུང་ཞིག་དེ་ནང་ལོགས་ལ་ཨ་ནི་གསལ་པོ་ཞིག་བསྟན་ཡོད་རེད་ཞུས་པ་ཡིན། ད་དེ་ཚོ་འོག་ལ་དེ་ཚོ་མ་དེ་འགྲོ་བྱེད། ད་དེ་ད་ང་ཚོ་དེ་གཉིས་པ་དེ་ད་དེ་ཨ་ནི་རྒྱ་ཡི་བཀའ་ནང་ལོགས་ཨ་ནི་ས་བྱ་རྒྱུ་ད་དེ་ག་ནས་དེ་ཚོ་དེ་དེ་བྱེད། ད་གཉིས་པ་དེ་ད་ང་ཚོ་ཁོང་གི་རྗེས་འཇུག་དེ་ཚོ་གི་བརྩམས་བྱ་རྒྱུ་ཨ་ནི་ཚད་མ་གཞུང་ཚད་མའི་གཞུང་ད་ལྟ་མཇལ་ཡོད་དེ་ག་རེ་ག་རེ་ཡོད་མེད་ཅིག་དེ་ནང་ལ་ག་རེ་གསུངས་ཟེར་ད། དཔོན་གསས་རིག་འཛིན་རྣམས་ཀྱིས་མཛད་པའི་གཞུང་ལ་ད་དེ་རེད། དེ་ཅི་རེད། ཨ་ནི་བརྒྱུད་འཛིན་མཁས་གྲུབ་རྣམས་ཀྱིས་མཛད་པའི་ཚད་མའི་གཞུང་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་བོན་བསྟན་སྔ་དར་སྐབས་སུ་ལ་ད་གཡུང་དྲུང་བོན་བསྟན་པ་དེ་ལ་སྔ་དར་བར་དར་ཕྱི་དར་འདྲ་བོ་སྡེ་ཚན་གསུམ་ཞིག་དགོས་རེད། སྔ་དར་ལབ་དུས་ད་ལྟ་ང་ཚོ་འདི། གྲི་གུམ་གྱི་བཙན་པོ་སྐབས་སུ་ཨ་ནི་མར་ཉུག་བྱས། ཨ་ནི་དེ་བར་དུ་ལ་ཨ་ནི་བསྟན་པ་དར་རང་འོག་ཏུ་ཕྱིན། དེ་སྐབས་སུ་སྔ་དར་འདྲ་ལབ་གི་འདུག་ལ། དེ་ཅི་ཨ་ནི་སྔ་དར་སྐབས་སུ་གསུངས་བཞག་རྒྱུ་བླ་ཆེན་དྲན་པ་ནམ་མཁའ། བླ་ཆེན་དྲན་པ་ནམ་མཁའ་དེ་ད་ལྟ་གང་ཆུ་ཀླུང་སྔོན་ཁ་ལ་ད་ལྟ་ང་ཚོ་མངའ་རིས་ཀྱི་ས་ཆ་དེ་ལུང་པ་སྤྱི་ལོ་སྔོན་དུ་མི་ལོ་914ལོ་ལ་སྐུ་འཁྲུངས་བཞག་བྱས། ཨ་ནི་ཁོང་གིས་མཛད་བཞག་རྒྱུ་བོན་དང་བཅས་རྣམ་འབྱེད་འཕྲུལ་གྱི་ལྡེ་མིག་གི་གཞུང་ལ་ད་གཞུང་དེ་འདྲ་ཞིག་ཡོད། ད་ང་ཚོ་དེ་ཕྱིས་འབྱུང་ང་ཚོའི་མཁས་པ་དེ་ཚོ་གིས་ཨ་ནི་ཚད་མའི་ཁུངས་གཏུགས་ས་འདྲ་བོ་གཙོ་བོ་དེ་ཨ་ནི་དེ་ཆགས་བསྡད་རེད། ད་དེ་སྤྱིར་བཏང་ང་ཚོ་དྲན་པ་ནམ་མཁའ་དེ་སྡེ་ཚན་གཉིས་འདྲ་བོ་བཤད་ཡ་ཞིག་རེད། ཞང་ཞུང་དྲན་པ་ནམ་མཁའ་ལ་གཅིག་དང་ཨ་ནི་དྭགས་པོ་དྲན་པ་ནམ་མཁའ་ལ་སྡེ་ཚན་གཉིས། ཞང་ཞུང་དྲན་པ་ནམ་མཁའ་དེ་ཨ་ནི་སྤྱི་ལོ་སྔོན་དུ་མི་ལོ་914ལོར་སྐུ་འཁྲུངས་པ་དེ་བྱས། ཨ་ནི་བོད་ཀྱི་དྲན་པ་ནམ་དྭགས་པོ་དྲན་པ་ནམ་མཁའ་ལ་དེ་ད་ང་ཚོ་མཁན་སློབ་ཆོས་གསུམ་སྐབས་སུ་ཨ་ནི་བྱུང་བཞག་རྒྱུ་དེ་ལ་ཨ་ནི་དེ་དྭགས་པོ་དྲན་པ་ནམ་མཁའ་ལབ་དགོས་ན་ཨ་ནི་དེ་ཞུ་དགོས་རེད། ཨ་ནི་དེ་གི་མཛད་བཞག་རྒྱུ་བོན་ཐམས་ཅད་ཀྱི་ནང་ག་རེ་ཟེར། ཡང་མཛོད་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ལ་ཨ་ནི་གཞུང་དེ་འདྲ་ཞིག་བྱས། གཞུང་དེ་ནི་ལེའུ་བརྒྱད་བྱས། ལེའུ་བརྒྱད་དེ་ཨ་ནི་ལེའུ་དང་པོ་དེ་ལོ་རྒྱུས་ཀྱི་ཁུངས་བྱས། ལེའུ་གཉིས་པ་དེ་ཨ་ནི་ཚད་མ་བློ་གཏད་ཀྱི་བྱ་བ་བྱེད་ཚུལ། ཨ་ནི་ལེའུ་གསུམ་པ་དེ་འཇལ་བྱེད་ཀྱི་རྒྱས་པ་བཤད་པ། ལེའུ་བཞི་པ་དེ་འཇལ་བྱེད་དེ་སྡེ་སྣོད་ཀྱི་སྐོར། ལེའུ་ལྔ་པ་དེ་སངས་རྒྱས་འབྱུང་བཞི་ཀུན་གཞི་གསུམ་དེ་གི་ངོ་བོ་བྱས། ལེའུ་དྲུག་པ་དེ་གཞལ་བྱ་དང་གྲུབ་མཐའ་རིམ་པ་དགུ་གི་རྣམ་གཞག་བསྟན་པ་དེ་བྱས། ལེའུ་བདུན་པ་དེ་བོན་ཐམས་ཅད་ཨ་ནི་ལ་བསྡུ་བའི་མཐར་ཐུག་གི་ཐེག་པ་དེ་བླ་མེད་རྫོགས་པ་ཆེན་པོའི་གཞུང་ཡིན་པ་བསྟན་གྱི་བྱས། ཨ་ནི་ལེའུ་བརྒྱད་པ་དེ་ཉམས་སུ་བླང་ཐབས་མཐར་ཐུག་ཉམས་སུ་བླང་སྟངས་རིམ་པ་བསྟན་ཞེས་བྱས། ད་གཞུང་དེ་ཁུངས་བཙན་ཤིན་ཏུ་དེ་བྱས། ཨ་ནི་དེ་ག་ནང་བཞིན་སྤྱི་ལོ་སྔོན་དུ་མི་ལོ་1758ལོ་སྐུ་འཁྲུངས་པའི་སྙན་ཆེན་ལེགས་བཤད་སྟ་རེ་གིས་མཛད་པའི་ཨ་ནི་མན་ངག་ལུང་གི་ཚད་མ་གི་འགྲེལ་བ་ལ་བྱས། ཨ་ནི་ད་དེ་ད་ལྟ་མཇལ་ཡོད་དེ་བ་བྱས། དེ་ན་དཔེ་ཆ་དེ་ཚོ་ད་ལྟ་ངའི་འོག་ལ་ཚང་མ་རིམ་པ་བཞིན་བཀོད་དེ་དེ་བྱས། དེ་ག་ནས་སྤྱི་ལོ་ སྔོན་དུ་མི་ལོ་976་ལོར་སྐུ་འཁྲུངས་པའི་སྟོང་རྒྱུང་མཐུ་ཆེན་དང་དུས་མཚུངས་སུ་བྱུང་བའི་ཨ་ནི་སྲིན་པོ་ཤ་ར་འོད་ཅན་གྱིས་མཛད་པའི་བསྟན་རྩིས་ངན་པའི་གང་དུ་ཨ་ནི་དེ་ད་ལྟ་ལ་མཇལ་ཡས་དེ་རེད་ཞུ་ཡིན། དེ་ལྟར་ཚད་མའི་གཞུང་ཞིག་བྱས། ཨ་ནི་བོན་བསྟན་དེ་བྱས། ཨ་ནི་བོན་བསྟན་ཕྱི་དར་སྐབས་སུ་ཨ་ནི་ད་གོང་དུ་ཨ་ནི་རྒྱ་ཡི་བཀའ་རེད། ཨ་ནི་དེ་རང་རྙིང་པ་འཕགས་པའི་ལུང་དེ་ཚོ་ཚང་མ་གཅིག་ཏུ་སྦྲེལ་ནས་འཛིན་བྱ་རྒྱུ། ད་ལྟ་ང་རང་ཚོ་བོན་པོ་གི་ཨ་ནི་ཡིག་ཆ་ལབ་དགོས་མ་རེད། ད་བོན་པོ་གི་ཚད་མ་རིག་པ་གི་ད་ལྟ་དེང་སང་བཤད་གྲྭ་བ་རྣམ་པ་ཚོ་གི་ཨ་ནི་ཡིག་ཆ་དང་བཅས་ནས་རྩོད་པ་ཚོ་ད་གཞུང་གཙོ་བོ་དེ་ག་རེ་བྱས་ད་ལྟ་འདི། ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད། ཨ་ནི་སྤྱི་ལོ་1998་ལོ་ལ་སྐུ་འཁྲུངས་པའི་ཨ་ནི་ད་ལྟ་དབྱི་རུ་སྟོན་པ་18་ནང་གསེས་སྟོན་པ་བརྒྱད་པ། ཨ་ཞང་འགྲོ་མགོན་བློ་གྲོས་རྒྱལ་མཚན་ཁོང་གིས་མཛད་བྱ་རྒྱུ་ཨ་ནི་ཚད་མའི་གཞུང་དེ་ཆགས་ཏེ། ད་མ་འོངས་པ་ཨ་ནི་བོན་པོ་གི་ཚད་མ་སྐོར་ལ་ཨ་ནི་འཆད་ཉན་འདྲ་བོ་དང་དགག་བཞག་སྤོང་གསུམ་སྐོར་གྱི་ཨ་ནི་དེ་ཐོག་ལ་གཟིགས་པ་ཡིན་ན་ད་ལྟ་ང་ཚོ་འདི། ཚད་མ་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད་ཞེས་པ་ཨ་ནི་གཞུང་དེ་ལ་གསལ་བྱུང་ན་ད་བོན་པོ་གི་ཚད་མའི་གི་འདོད་གཞུང་ཆ་ཚང་ཞིག་དེ་ནས་གསལ་བ་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་འདྲ་བ་ཡིན་ན་ཨ་ནི་ལེའུ་བརྒྱད་ཀྱི་བདག་ཉིད་ཅན་ཞེས། ལེའུ་བརྒྱད་དེ་ལེའུ་དང་པོ་དེ་ཨ་ནི་ཤེས་བྱ་ཡུལ་དང་ཡུལ་ཅན་དང་ཨ་ནི་ཚད་མིན་གྱི་བློ་བདུན་དང་དེ་ཚོ་རྣམ་གཞག་དེ་བྱས། ད་སྤྱིར་བཏང་ཚད་མིན་བློ་བདུན་དེ་སྤྱིར་བཏང་འོག་ལ་མར་སླེབས་དགོས་ཟེར། ཚད་མིན་བློ་བདུན་རྣམ་གཞག་ཞིབ་པ་བྱས། ཨ་ནི་ལེའུ་གཉིས་པ་སྐབས་སུ་ཚད་མ་སྤྱི་གི་རང་བཞིན་དང་བྱས། ལེའུ་གསུམ་པ་སྐབས་སུ་བཀའ་ཚད་མ་དང་ལུང་ཚད་མའི་རྣམ་གཞག་དེ་བྱས། ལེའུ་བཞི་པ་སྐབས་སུ་མངོན་སུམ་ཚད་མའི་སྐོར། ལེའུ་ལྔ་པ་དེ་རྗེས་དཔག་སྤྱི་དོན། ལེའུ་དྲུག་པ་དེ་རང་དོན་རྗེས་དཔག། ལེའུ་བདུན་པ་དེ་གཞན་དོན་རྗེས་དཔག། ཨ་ནི་ལེའུ་བརྒྱད་པ་དེ་དེ་དག་གི་རང་བཞིན་ཚིག་ཚན་གཞི་གསུམ་གྱི་གཏན་ལ་དབབ་སྟངས་རིམ་པ་རྣམ་གཞག་བསྟན་བྱ་ཞིག་དེ་ཅི་རེད་ཤག། དེ་བྱས་ཨ་ནི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རྩ་འགྲེལ་གཉིས་དེ་ང་ཚོ་དེ་བོན་པོ་གི་རྗེ་བདག་ཉིད་ཆེན་པོ་སྨན་རི་ཁྲི་འཛིན་ཟེར་ན་སྨན་རི་མཁན་ཆེན་དང་པོ་དེ་གིས་མཛད་བྱ་རྒྱུ། ཨ་ནི་ཚད་མའི་གི་རྩ་བ་དང་ཨ་ནི་འགྲེལ་བ་གཉིས་ཡོད་ཀྱི། ཨ་ནི་དེ་བྱས་ད་དེའི་རྗེས་སུ་ཨ་ནི་དེ་ཚད་མའི་གི་ག་སོ་ཚད་མའི་གཞུང་མང་པོ་ཞིག་འདུག། ཡིན་ནའི་ཚང་མ་དེ་ནི་མར་བཀོད་མེད་ཞུ་ཡ་ཡིན། ད་དེ་ནང་ལོགས་ད་དེ་རང་ང་ཚོ་དེ་ཚད་མིན་གྱི་བློ་ཞིག་དེ་གོ་ཚད་མ་ལ་ནང་བཞིན་དེ་གཞུང་ནང་ལོགས་ད་མ་འདྲ་བ་འདྲ་ག་རེ་བྱས་ན་བོན་པོ་གཞུང་ནང་ལོགས་ལ་ད་ལྟ་ང་ཚོ་དེ་བླ་ཆེན་དྲི་མེད་ནམ་མཁའ་འཛིན་སྤྱི་ལོ་སྔོན་དུ་མི་ལོ་914་ལོ་སྐུ་འཁྲུངས་པའི་བླ་ཆེན་དྲི་མེད་ནམ་མཁའ་འཛིན་ཞེས་བྱའི་ཚད་མ་དེ་གཞུང་ནང་ལ་ག་རེ་ཡོད་ཟེར་ནང་བཞིན་ང་རང་ཚོ་བོད་ནང་ལོགས་ལ་མ་འདྲ་ལབ་དགོས་མ་རེད། ཁས་ལེན་དེ་དང་མ་མཐུན་པ་ནང་བཞིན་མང་པོ་ཞིག་སླེབས་ཀྱི་ཡོད། དེ་ནི་ག་རེ་ཡོད་ཟེར་ན་ད་ཡུལ་ཅན་གཞུང་དེ་ང་རང་གི་དཔེ་ཆ་ཁུངས་ནང་བཙལ་དུས་སྐབས་སུ་ཨ་ནི་དང་ཤོས་འདྲ་བོ་དེ་ཨ་ནི་ཁོང་གི་དེ་རེད་འདུག་དྲན་འདུག། གཞན་ང་རང་ཚོ་དེ་བོད་གངས་ཅན་ལྗོངས་ན་ཡུལ་ཅན་གྱི་རྣམ་གཞག་བསྟན་མཁན་ཞེ་དྲག་མི་འདུག། ད་དེ་ན་ང་ཚོ་བོན་སྡེ་ལབ་དགོས་མ་རེད། ཨ་ནི་ཤཱཀྱ་ཐུབ་པའི་དབང་པོ་གི་རྗེས་འཇུག་ནང་ལོགས་ལ་ཨ་ནི་ཕྱྭ་པ་དེ། ཕྱྭ་པ་ཆོས་ཀྱི་སེང་གེ་ར། དེ་གི་ཨ་ནི་མ་རེད་དེ་ང་ཚོ་དེ། ཚད་མའི་གཞུང་ནང་ལོགས་ལ་དེ་ར་ཡུལ་ཅན་སྐོར་བསྟན་དང་ཤོས་དེ་དེ་ཕྱྭ་པ་ཆོས་ཀྱི་སེང་གེ་ཟེར་ཁོང་གིས་བསྟན་རེད་ལ། ད་ལྟ་ང་ཚོ་བོད་ཀྱི་ཨ་ནི་འབུམ་རམས་པ་མཁས་པ་ཨ་ཅིག་གིས་དེ་འདྲ་གསུངས་བཞག་འདུག། ད་དེའི་སྔོན་ལ་ཁོང་འདྲ་བས་ན་རྗེས་ལ་བྱུང་ཅིག་རེད། འོ་དེ་ཅིག་ད་སྔོན་མ་དེ་བོན་པོ་གཞུང་ད་ལྟ་སྤྱི་ལོ་སྔོན་གྱི་མི་ལོ་914་ལ་སྐུ་འཁྲུངས་པའི་ད་ལྟ་གཞུང་ག་ས་དེ་གི་མཛད་བྱ་རྒྱུ་ཨ་ནི་གཞུང་རྣམ་འབྱེད་འཕྲུལ་དེབ་ནང་ལོགས་ལ་ཨ་ནི་ཡུལ་ཅན་གྱི་བློ་སྐོར་གསལ་པོ་འདུག་ཞུ་ཡ་ཡིན། དེ་ཨ་ནི་དེ་ག་ནང་བཞིན་ཨ་ནི་ཚད་མིན་བློ་དེ་ལ་མ་འདྲ་བ་ཅིག་ཨ་ནི་དོན་ལ་མ་ངེས་པའི་བློ་ཅིག་ཤེས་དགོས། ད་དེ་ནང་ལ་ག་རེ་གསུངས་རེད་ཟེར་ན། ཚད་མིན་བློ་དེ་ལ་དྲུག་ཞིག་ཡོད་རེད། ཚད་མིན་བློ་དྲུག་ག་རེ་ཟེར་ན་སྣང་ལ་མ་ངེས་པའི་བློ་དེ་གཅིག། ཐེ་ཚོམ་དང་གཉིས། ཡིད་དཔྱོད་དང་གསུམ། བཅད་ཤེས་དང་བཞི། ཨ་ནི་ལོག་རྟོག་དང་ལྔ། ཨ་ནི་སླར་ལྡོག་དོན་ལ་མ་ངེས་པ། ད་ཚད་མིན་བློ་དེ་ལ་དྲུག་རྣམ་གཞག་ཤེས་དགོས། ད་དེ་དམིགས་བསལ་གྱི་ཅིག་ཁོང་བོད་ཀྱི་མཁས་པ་ནང་ལ་མ་འདྲ་བ་འདྲ་ཅིག་སྔོན་ལ་བྱུང་བཞག་ཅིག་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། ད་དེ་ནང་ལ་ཨ་ནི་ས་སྐྱ་པཎ་ད་གི་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱིས་རྟོག་བཟོ་བྱས་བཞག་ཅིག་རེད། ཨ་ནི་རྒྱ་གར་གྱི་པཎ་གྲུབ་ནང་ལ་གསལ་མོ་ཟེར། ཨ་ནི་ཁོང་གིས་བཀའ་བཀྱོན་གནང་བཞག་འདུག། ཡིན་ནའི་ད་དེ་ནང་ལ་གཞུང་དེ་ར་ནི་ཁ་ཤས་ཁ་ཤས་གསལ་གི་འདུག་ཞུས་པ་ཡིན། དེ་ད་གཉིས་པ་དེ་ཨ་ནི་ཚད་མིན་གྱི་ངོ་བོ་གི་ཆ་ལ་ད་ང་ལོ་རྒྱུས་འདྲ་བོ་དེ་བྱུང་རིམ་རགས་རགས་སུ་ཐུགས་སུ་ཆུད་བྱས། ད་གཉིས་པ་དེ་ཚད་མིན་གྱི་ངོ་བོ་ལ་ད་ཚད་མ་གི་ངོ་བོ་ལ་ནི་ད་རང་མཚན་ཉིད་ལབ་དགོས་ན་ཨ་ནི་དེ་ཁོ་རང་གི་དོན་དག་འདྲ་བོ་དེ་སྤྱིར་བཏང་གཞུང་ག་རེ་ག་རེ་ཡོད་པ་དེ་ཅིག་ཞུས་པ་ཡིན། གཉིས་པ་ཚད་མིན་ངོ་བོའམ་མཚན་ཉིད་སྐོར་འཇོག་ཚུལ་མི་མཐུན་པ་ཅུང་ཙམ་སྣང་བ་དག་རེ་ཞིག་དགོངས་པ་ལ་ལ་རེད། ཨ་ནི་མདོ་སྡུད་པ་རིན་པོ་ཆེ་རྒྱུད་ཐམས་ཅད་མཁྱེན་པའི་བཀའ་ལ་ད་ལྟ་ང་ཚོ་སྟོན་པའི་གི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ཡོད་ནང་ལ་ཨ་ནི་སྟོན་པའི་རྣམ་ཐར་བསྡུས་པ་དེ་ནང་ལ་ག་རེ་ཟེར་ན་ཨ་ནི་ཚད་མིན་དོན་དེ་བསླུ་བ་མེད་པ་ལ་བཞག་དགོས་རེད་གསུངས་ཡོད་རེད། ཞེས་དང་ཨ་ནི་མན་ངག་ལུང་གི་ཚད་མ་དེ་ཡང་སྟོན་པའི་གི་བཀའ་ཞིག་རེད། ཨ་ནི་དེ་ནང་ལ་ག་རེ་ཟེར་ན་མི་བསླུ་བ་ལབ། ད་ལྟ་འདྲ་བོ་འདྲ་བོ་རེད། ཁ་ཤས་བསླུ་བ་མེད་པ་ལབ་དུས་ཁ་ཤས་མི་བསླུ་བ་ལབ། ད་དོན་དག་ལ་ཆ་ནས་དམིགས་བསལ་ཞེ་དྲག་ཞེ་དྲག་ཚིག་ཡར་མར་མགོ་མཇུག་འགྲོ་ལོག་དུ་མ་གཏོགས་ཨ་ནི་ཞེ་དྲག་ཞེ་དྲག་ཁྱད་པར་ཡོད་ས་མ། དེ་བྱས་ཨ་ནི་བོན་ཐམས་ཅད་ཀྱི་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ནི་ག་རེ་ཟེར་ན་ཨ་ནི་དེ་མ་ཡིན་གྱི་མི་བསླུ་བ་ཟེར། ད་རྗེས་ལ་བཀའ་བསྟན་ཐོག་ལ་མ་སླེབས་དུས་ཏོག་ཙམ་ཁ་གསལ་པོ་འདྲ་བཟོ་ཡོད་ཟེར། ཨ་ནི་དེ་མ་ཡིན་གྱི་མི་བསླུ་བ་ཟེར་དེ་ཅིག་བྱས། ཨ་ནི་ཚད་མ་སྙིང་པོ་དེ་ཁོ་ད་ལྟ་ང་རང་ཚོ་ཚད་མིན་ད་ལྟ་བོན་པོ་གི་ཡིག་ཆ་གཙོ་བོ་ཟིན་ཚར་འདྲ་བ་དེ། དེ་ནང་ལ་ག་རེ་གསུངས་ན་ཟེར་ན་ཚད་མིན་མཚན་ཉིད་དེ་ཨ་ནི་དེ་ མི་སློབ་ཐུབ་པའི་བོན་གསུམ་ལྡན་ལབ་ཞོར་ད་མི་སློབ་ཐུབ་པའི་བོན་གསུམ་ལྡན་དེ་ཨ་ནི་ཚད་མའི་མཚན་ཉིད་བཞག་དགོས་རེད། ད་དེ་ཚད་མ་ནང་ལ་ད་ནམ་རྒྱུན་ང་རང་ཚོ་མཁས་པ་དང་གསུང་སྟངས་མ་འདྲ་བ་བོན་པོ་ལ་ག་རེ་ཟེར་ན་ཚད་མ་དེ་ལ་དེ་ཨ་ནི་ཤེས་པ་གཅིག་པུ་ལ་མ་བཞག་པ་བྱས་ཨ་ནི་རྗོད་བྱེད་ཀྱི་སྒྲ་ལ་ཡང་ཚད་མ་ཡོད་པ་ཞིག་འདོད་ཀྱི་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་སྟོན་པ་གི་གསུངས་བཞག་རྒྱུ་ཨ་ནི་བཀའ་ཆ་ཚང་དེ་ཨ་ནི་ཚད་མ་ཡིན་པ་ང་ཚོ་དེ་ངོས་བཟུང་བྱེད་དགོས་འདུག་ད་དེ་ཚད་མ་སྤྱིར་བཏང་རྙིང་མ་འདྲ་བོ་ད་ལྟ་ང་ཚོ་དེ་གཞུང་འདྲ་བོ་ནི་ཀློང་ཆེན་རབ་འབྱམས་ཀྱི་མཛད་བཞག་རྒྱུ་ཨ་ནི་ཚད་མ་དེ་ཁོ་ན་ཉིད་གཞུང་ནང་ལ་ཡིན་ན་ཚད་མའི་མཚན་ཉིད་དེ་བདེན་པའི་དོན་རྟོགས་འདྲ་བོ་ཞིག་གསུངས་བཞག་འདུག་ཨ་ནི་དཔེར་ན་ས་སྐྱ་འདྲ་བོ་ཡིན་ན་བློ་དེ་དོན་དེ་ལ་མི་སླུ་བའི་ནུས་པ་འདྲ་བོ་ཞིག་ཨ་ནི་དེ་འདྲ་བོ་ཞིག་བཞག་བཞག་འདུག་རིགས་གཏེར་ནང་ལ་ཚད་མ་རིགས་གཏེར་ནང་ལོགས་ལ། ཨ་ནི་བཀའ་བརྒྱུད་པའི་དེ་ལ་ཚད་མ་གཅིག་གི་ང་རང་དཔེ་ཆ་ཁ་ཤས་བལྟས་ཡིན་ཏེ་མ་དེ་གསལ་པོ་རང་ཞིག་རང་མ་ད་སྡེ་ཚན་གཉིས་འདྲ་བོ་བཞག་ད་ཁོ་འཇིག་རྟེན་གྲགས་པས་མཐུན་པའི་ཨ་ནི་ཚད་མ་དང་ཨ་ནི་སྒྲ་བཤད་པ་དང་མཐུན་པའི་ཚད་མ་གཉིས་འདྲ་བོ་བཞག་ཨ་ནི་དང་པོ་ཨ་ནི་འཇིག་རྟེན་གྲགས་པའི་ཨ་ནི་ཚད་མའི་མཚན་ཉིད་དེ་ག་རེ་བཞག་པ་ཟེར་ན། དང་པོ་རང་གིས་ཡོངས་སུ་བཅད་པའི་དོན་ལ་མི་སླུ་བར་བྱེད་པའི་རིག་པ་འདི་རེད་ད་གསུངས་བཞག་འདུག་དེ་བྱས་ཨ་ནི་དེ་ཚད་མ་དེ་བྱས་ཨ་ནི་གཉིས་པ་ལྟར་ན་ང་རང་ཚོ་དེ་རི་བོ་དགེ་ལྡན་པའི་འདྲ་བོ་ཡིན་ན་ད་རྗེ་རིན་པོ་ཆེ་གིས་ད་རང་ཡུལ་གསར་རྟོགས་པའི་བློ་འདྲ་བོ་ཞིག་ད་ཁོང་རང་གི་གསལ་ཁ་འདྲ་བོ་ཞིག་མ་ཕྱེ་བཞག་འདུག་མ་ད་ཆ་ཚང་ད་ལྟ་ངས་དེ་བྱས་ཨ་ནི་ད་ལྟ་རྒྱལ་བ་ཇོ་ནང་པའི་གཞུང་ཚད་མའི་གཞུང་ར་དམིགས་བསལ་འགའ་ད་ལྟ་ཡིན་ད་ལྟ་བར་དུ་རག་མ་སོང་། བོད་ཀྱི་ད་དེ་གང་ལྟར་ཨ་ནི་ས་དགེ་བཀའ་རྙིང་ཆ་ཚང་གི་ཚད་མ་ལ་དེ་བློ་དགོས་རྣམ་གཞག་རྐྱང་རྐྱང་འདྲ་བོ་ཞིག་ང་རང་གི་དེ་ནས་ཚོར་སོང་། ཨ་ནི་དེ་གལ་སྲིད་དེ་འདྲ་མ་ཡིན་པ་ཨ་ནི་རྗེས་ལ་ཁྱེད་རྣམ་པ་ཚོ་དེ་ཐོག་ལ་ལམ་སྟོན་གནང་རོགས་བྱེད་ཞུ་ཡིན། དེ་གཅིག་ཏུ་ད་གང་ལྟར་ཨ་ནི་ཚད་མའི་མཚན་ཉིད་དེ་ཨ་ནི་བོན་པོ་གི་ག་རེ་བཞག་དགོས་རེད་ཟེར་ན་མི་སླུ་རྟོགས་པའི་བོན་གསུམ་ལྡན། ད་མི་སླུ་རྟོགས་པའི་བོན་གསུམ་ལྡན་ལ་ཚད་མའི་ཁོ་རང་ངོ་བོ་དེ་ད་མི་སླུ་བ་ཡིན་པ་ཞིག་བཞག་ལ། ད་མི་སླུ་རྟོགས་པའི་བོན་གསུམ་ལྡན་ལ་དེ་དགོས་སུ་ད་ཡུལ་གྱི་གསུམ་དེ་ག་རེ་རེད་ཟེར་ན་མི་སླུ་བ་ཞིག་ད་ནམ་རྒྱུན་སླུ་བ་མེད་པ་དེ་བྱས། ཨ་ནི་བོན་གསུམ་ལྡན་ལ་ད་ག་རེ་གསུམ་ལྡན་དགོས་རེད་ཟེར་ན་ཡུལ་གྱི་ཁྱད་པར་ཡང་དག་ཉིད་དུ་གནས་པ། ཨ་ནི། ད་ངོ་བོ་དེ་ལ་གཉིས་ཡོད་རེད། བློ་ཡིན་ན་ཤེས་པ་ཡིན་ན་བློ་རང་གི་ངོ་བོ་འཁྲུལ་མེད་ཀྱི་ཤེས་རབ་ཀྱི་ཁྱབ་ཡུལ་མི་སླུ་བ། ཨ་ནི་བྱས་པའི་ལས་སྒྲོ་འདོགས་གཅོད་བྱེད་ཀྱི་མི་སླུ་བ་ལ། ད་དེ་མི་སླུ་རྟོགས་བོན་གསུམ་ལྡན་བཞག་སྟངས་དེ་ཨ་ནི་གཅིག་གི་དབང་དུ་བྱས་དེ་བྱས། ཨ་ནི་རིགས་པའི་ཚད་མ་དབང་དུ་བྱས་ན་ཨ་ནི་མི་སླུ་རྟོགས་བོན་གསུམ་ལྡན་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ཡུལ་གྱི་ཁྱད་པར་ཡང་དག་ཉིད་གནས་པ་བྱས། ཨ་ནི་ཤེས་པ་དབང་དུ་བྱས་བློ་རང་གི་ངོ་བོ་འཁྲུལ་པ་མེད་པ་དེ་འཁྲུལ་མེད་ཀྱི་ཤེས་རབ་ཁྱབ་ཡུལ་མི་སླུ་བ་བྱས། ཨ་ནི་བྱས་པའི་ལས་སྒྲོ་འདོགས་གཅོད་བྱེད་མི་སླུ་བ། ཨ་ནི་ཡུལ་དང་ཨ་ནི་བྱེད་ལས་དང་ཨ་ནི་ངོ་བོ་གསུམ་ཀ་ཨ་ནི་ཚད་མ་ཡིན་པ་སྒྲུབ་བྱེད་དེ་འདྲ་ཞིག་དགོས་ཀྱི་རེད་གསུང་གི་རེད། བཀའ་ཡི་དབང་དུ་བྱས་པ་ན་ཨ་ནི་ཚད་མ་ལ་ནི་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན། ཨ་ནི་ཡུལ་གྱི་ཁྱད་པར་ཡང་དག་གནས་པ་དེ་ཡིན་པ་བྱས། ཨ་ནི་ངོ་བོའི་ཁྱད་པར་དེ་བཀའ་དེ་གྲུབ་ནས་གང་ཟག་གཞན་གྱི་འདོད་དབང་གིས་བཅོས་བསླད་མེད་པ་ཞིག་བྱེད་དགོས་ཀྱི་རེད། བྱས་པའི་ལས་ཨ་ནི་སྒྲོ་འདོགས་བྱས་པའི་ལས་དེ་ཨ་ནི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལ་སྐྱབས་ཤིང་མཐར་ཐུག་འབྲས་བུ་ཐར་པ་ཆེན་པོ་དེ་འདྲ་ཐོབ་བྱེད་ཀྱི་གདམས་ངག་དེ་འདྲ་ཞིག་དགོས་ཀྱི་རེད་གསུངས། ད་ང་ཚོ་ཚད་མའི་གཞུང་ནང་ལོགས་ལ་ད། དེ་བཀའ་དང་ཨ་ནི་དེ་ཨ་ནི་རིགས་པའི་གཉིས་ཀའི་ཆ་ནས་ད་འདོད་དགོས་རེད་ཞུ་བའི་དེ་ཅི་ཞིག་དེ་ཅི་ཨ་ནི་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་གྲོལ་དེ་ཅི་ཨ་ནི་བརྗོད་དེ་ཨ་ནི་ད་ལྟ་ང་ཚོ་ཆོས་འབྱུང་གི་ཡང་ཆོས་འབྱུང་ཟེར་བ་ར་དུས་རབས་14་སྐབས་སུ་སྐུ་འཁྲུངས་པའི་ཨ་ནི་སྨན་རི་མཁན་ཆེན་དང་པོ་ཟེར་ན་འདྲ། ཨ་ནི་རྒྱལ་བ་མཉམ་མེད་ཆེན་པོ་གི་ཚད་མའི་མཚན་ཉིད་དེ་ཨ་ནི་མི་སླུ་རྟོགས་པ། འཇུག་སྔར་མ་རྟོགས་པ་ལ་མི་སླུ་ཞིང་སྒྲོ་འདོགས་དང་འགལ་བ་འཇུག་པ་ལ་དེ་ཨ་ནི་རིགས་པའི་ཚད་མའི་གི་ངོ་བོ་བཞག་དགོས་རེད་མ་གཏོགས་སྤྱིར་བཏང་ཨ་ནི་ཚད་མའི་གི་ངོ་བོ་བཞག་གི་མ་རེད་ཞུ་ཡིན། དེས་ན་ཨ་ནི་གཞུང་ལ་རྗོད་བྱེད་བཀའ་ཚད་མའི་གཙོ་བོ་བསྟན་པ་དང་། ཨ་ནི་ཡང་བཀའ་ཟེར་ན་ཁ་ཤས་ནས་ན་ཨ་ནི་རིགས་པའི་གི་ད་ལྟ་ང་ཚོ་གཞུང་རྣམ་འབྱེད་འཕྲུལ་ལྡན་འདྲ་བ་ཡིན་ན་ཚད་མ་ལ་དེ་མང་ཆེ་རྒྱའི་བཀའ་ལ་མ་གཏོགས་རིགས་པའི་རྣམ་གཞག་ཞེ་དྲག་ཤེས་དགོས་མ་རེད། ད་ཆོས་འབྱུང་ཡང་དཔེ་ཆ་ཁ་ཤས་ནང་ལོགས་ཚད་མ་ལ་དེ་སྐབས་སུ་ཨ་ནི་རིགས་པའི་གི་རྣམ་གཞག་གཙོ་བོ་དེ་རེད་མ་གཏོགས་ཨ་ནི་རྗོད་བྱེད་བཀའ་དེ་ཚོ་ཨ་ནི་ཚད་མ་ཡིན་པ་འདོད་དགོས་མ་རེད། འོ་དེ་ཅི་རེད། ཨ་ནི་གཞུང་སོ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 ་གི་བསྟན་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་ཕྱིན་ས་རེད་ཞུས་པ་ཡིན། དེ་བྱས་དེ་ནས་གཞུང་ལས་རྗོད་བྱེད་ཅེས། ཨ་ནི་མཚན་ཉིད་ལུང་ནི་གོང་འོག་ལ་ཀུན་ལ་མཐུན་པ་སྟེ། དེ་ཡི་རྒྱལ་བའི་ལུང་དང་སྟོན་པའི་བཀའ་ཚད་མ་རྣམས་ཚད་མ་མ་ཡིན་པ་མི་སླུ་སྟེ། མི་སླུ་དང་བོན་གསུམ་ལྡན་ནོ། ད་དེ་ཚོ་བཀའ་ལུང་ལོག་པར་འོངས་པ། ད་དེ་ཚོ་ཤེས་དུས་ད་གང་ལྟར་རྡོག་རྡོག་ལ་ཨ་ནི་བོན་པོ་གི་ལུགས་ལ་ཨ་ནི་ཚད་མའི་མཚན་ཉིད་ག་རེ་ཟེར་ན་མི་སླུ་རྟོགས་པའི་བོན་གསུམ་ལྡན། ད་ཚད་མའི་བཞག་སྟངས་དེ་འདྲ་ཅིག་ཡིན་ས་རེད་ཞུ་བ་ཡིན། དེ་ག་རེ་ཟེར་ན་ཨ་ནི་དེ། ཁོ་རང་གིས་ཚད་མ་མཛད་དུས་སྐབས་སུ་ག་རེ་གསུངས་རེད་ཟེར་ན། བདེ་གཤེགས་རྒྱལ་བའི་དགོངས་ཀློང་མཐའ་དག་དང་། རིག་གསར་འཕགས་པ་མན་ངག་གཅིག་ཏུ་སྒྲིལ། རིག་སྟོབས་བློ་ཡིས་བསལ་བའི་དོན་མཐོང་བ། མ་ནོར་ངེས་པའི་གཞན་གྱི་འདོད་དགུ་བྱ་གསུངས་པ་རེད། ཨ་ནི་དེ་བྱས་ཨ་ནི་རྒྱལ་བ་དང་ཨ་ནི་འཕགས་པ་ཚོ་གསུངས་བཞག་རྒྱུ་ཆ་ཚང་དེ་ཨ་ནི་གཅིག་ཏུ་བསྒྲིལ་བ་ཡིན། ད་ནམ་རྒྱུན་ཡོངས་གྲགས་ལ་ཨ་ནི་ཚད་མ་དེ་ལ་ཚད་མ་ཀུན་བཏུས་གསུང་དགོས་རེད། ད་ང་ཚོ་འདི་ཚད་མ་ཀུན་བཏུས་དང་ད་ལྟ་ང་ཚོ་རྒྱ་གར་པཎ་གྲུབ་སྐབས་སུ་བྱས་པའི་ཨ་ནི་ཚད་མ་ཀུན་བཏུས་ལ་ཐ་སྙད་བཏགས་སྟངས་ཏོག་ཙམ་ཁྱད་པར་ཡོང་གི་འདུག་ང་ཚོ་འདི་བོན་པོ་གི་ལྟར་ཚད་མ་ཀུན་བཏུས་ལ་ཡོད་དེ་ཨ་ནི་རྒྱལ་བ་དང་ཨ་ནི་འཕགས་པ་དེ་ཚོ་གི་གསུངས་བཞག་རྒྱུ་ཨ་ནི་གནད་འགག་ཚང་མ་ཅིག་གཅིག་ཏུ་བཏུས་པ་དེ་ལ་ཨ་ནི་ཚད་མ་ཀུན་བཏུས་ལ་འགྲེལ་བཤད་དེ་འདྲ་བྱེད་ཀྱི་འདུག་ད་ལྟ་ང་ཚོ་རྒྱ་གར་པཎ་གྲུབ་ཀྱི་དབང་དུ་བྱས་པའི་ལྟར་ཚད་མ་ཀུན་བཏུས་དེ་འགྲེལ་བཤད་དེ་ག་རེ་ཟེར་ན་རྒྱུ་ང་ཚོ་འདི་ཨ་ནི་ཁོང་རང་གིས་ཨ་ནི་ཚད་མའི་སྐོར་རྣམ་གཞག་མང་པོ་ཞིག་བརྩམས་བཞག་རྒྱུ་དེ་ཨ་ནི་ཁོ་རང་གིས་ཕྱོགས་བསྡུས་བྱས་པ་དེ་ལ་ཨ་ནི་ཚད་མ་ཀུན་བཏུས་ལ་ནི་ཐ་སྙད་བཏགས་སྟངས་མ་འདྲ་བ་དེ་འདྲ་དེ་འདྲ་ཅིག་ཡོང་གི་འདུག་ཞུ་ཡ་ཡིན། དེ་བྱས་ཨ་ནི་ཚད་མའི་མདོ་ད་ལྟ་ཚོ་ད་ཚད་མའི་ངོ་བོ་འདྲ་བོ་དེ་འདྲ་དེ་འདྲ་ཅིག་རེད་འདུག་ དེ་བཞིན་དེ་ང་ད་ར་དེ་རྣམ་འགྱུར་ད་ཚད་མའི་ངོ་བོ་འདྲ་བོ་བསྟན་སྟངས་ད་དེ་འདྲ་བོ་ཡིན་པ་ཨང་དང་ཞིག་ད་ང་ཚོ་གཉིས་པ་དེ་ཚད་མའི་རྣམ་གྲངས་བགྲང་སྟངས་དེ་ཅིག་ཞུས་ན་དྲན་སོང་། ད་ཚད་མའི་རྣམ་གྲངས་བགྲང་སྟངས་དེ་སྡེ་ཚན་མང་དྲགས་ཁ་ཤས་ཤིག་སླེབས་ཀྱི་འདུག་ད་ཚད་མ་དེ་ལ་དབྱེ་ན་འདྲ་བོ་རྣམ་གྲངས་ལ་མ་ལ་དབྱེ་བ་འདྲ་བོ་ཞིག་རེད་ད་ལ། ད་ཚད་མའི་དབྱེ་བ་དེ་སྡེ་ཚན་མང་དྲགས་གཉིས་འདྲ་བོ་ཞིག་ཁ་ཤས་གཉིས་བཤད་ཀྱི་འདུག་ཁ་ཤས་གསུམ་བཞི་ད་མང་པོ་ཞིག་ད་ངས་འདི་ནང་ལ་མདོར་བསྡུས་འདྲ་བོ་ཅིག་དང་ཨ་ནི་ཏོག་ཙམ་རྒྱས་པ་ཚོ་ནང་གཉིས་ཤིག་རེད། ད་ཚད་མ་དེ་ལ་དབྱེ་ན་མདོར་བསྟན་པ་དང་རྒྱས་བཤད་གཉིས་ལས་དང་པོ་ལ་གཉིས་ཏེ། རིགས་པ་ཚད་མའི་མདོར་བསྟན་དང་བཀའ་ཚད་མའི་མདོར་བསྟན་གཉིས་ལས་ཡིན་ལ། ད་སྤྱིར་བཏང་ཚད་མ་དེ་དབྱེ་ན་འདྲ་བོ་དེ་ཨ་ནི་རིགས་པ་ཚད་མ་གི་ངོ་བོ་བཞག་སྟངས་གཅིག་རྒྱལ་བའི་བཀའ་ཚད་མའི་གི་བཞག་སྟངས་འདྲ་བོ་སྡེ་ཚན་མ་འདྲ་བ་གཉིས་ཐོག་ལ་ཞུས་ན་དྲན་སོང་། དང་པོ་ནི། གསར་རྟོགས་ཀྱི་བློ་གང་ཞིག་གཞལ་བྱ་རྟོགས་པའི་གསུམ་ལྡན། ནི་རིགས་པ་ཚད་མ་གི་མཚན་ཉིད་ག་རེ་བཞག་གོ་ལོ་ཟེར་ན། གསར་རྟོགས་ཀྱི་བློ་གང་ཞིག་ཨ་ནི་གཞལ་བྱ་རྟོགས་པའི་གསུམ་ལྡན། ཨ་ནི་གསར་རྟོགས་ཀྱི་བློ་དེ་ཁོ་རང་གི་ཨ་ནི་ངོ་བོ་འདྲ་བོ་ཞིག་ཨ་ནི་གཞལ་བྱ་རྟོགས་པའི་གསུམ་ལྡན་འདྲ་བོ་དེ་བྱས། གཉིས་པ་དབྱེ་བ་ལ་གཉིས་སུ་འདོད་པ་དང་གསུམ་དུ་འདོད་པ། ཨ་ནི་བཞི་རུ་ཚད་མ་དབྱེ་བ་དེ་ལ་གཉིས་འདོད་པ། ཨ་ནི་གསུམ་དུ་འདོད་པ་རིགས་པ་ཚད་མ་དེ་ལ། བཞི་རུ་འདོད་པ། ལྔ་རུ་འདོད་པ། ཨ་ནི་དྲུག་ཏུ་འདོད་པ། གཞུང་སོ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 ་མ་བསྟན་སྟངས་མ་འདྲ་མ་འདྲ་དེ་འདྲ་ཞིག་ཁ་ཤས་ཤིག་འདུག་དེ་བྱས། གཉིས་པ། བཀའ་ལུང་ཚད་མ། ད་ང་བཀའ་ལུང་ཚད་མ་དེའི་མཚན་ཉིད་དེ་ག་ཟེར། བདག་ཆེན་རྫོགས་པའི་སངས་རྒྱས་ལ་བརྟེན་ནས་མཆེད་པ་བཞི་ལྡན་གྱི་ལེགས་བཤད་རྣམ་དག་དེ་ཅེས་རྒྱལ་བའི་བཀའ་གི་མཚན་ཉིད་དང་། ཐམས་ཅད་མཁྱེན་པའི་བདག་རྐྱེན་ལ་སོང་ཞིང་རིགས་པའི་གཏེར་ལྔ་དབེན་པའི་མེ་ལོང་ལྟ་བུའི་བོན་གསུམ་ལྡན་དེ་བཀའ་ལུང་གཉིས་སུ་ཕྱེ་བའི་བཀའ་ཚད་མའི་མཚན་ཉིད། རྒྱལ་བའི་གསུང་ཞིང་གཏན་ཚིགས་སུ་ཕྱེ་བའི་མེ་ལོང་ལྟ་བུའི་བོན་གསུམ་ལྡན་དེ་ལུང་ཚད་མའི་མཚན་ཉིད། བཀའ་ལུང་གཉིས་སུ་ཕྱེ་བའི་ལུང་ཚད་མའི་མཚན་ཉིད་འདྲ་བོ་དེ་འདྲ་བྱས། བཞི་པ་བཀའ་ཡི་དབྱེ་བ་དེ་ལ་སྡེ་ཚན་མ་འདྲ་བ་ད་རང་ང་ཚོ་དེ། ཀུན་མཁྱེན་ནེ་མ་བསྟན་འཛིན་གྱིས་མཛད་བཞག་རྒྱུ། བཀའ་དེ་བཀའ་བསྟན་རྣམ་གཞག་ནང་ལོགས་ལ། བཀའ་ཚད་མའི་དབྱེ་བ་དེ་ལ་མ་འདྲ་བ་13་འདྲ་བོ་ཞིག་བསྟན་བཞག་འདུག 13་ག་རེ་ཞེ་ན་ནི། བཀའི་དབྱེ་བ་ལ་བདག་རྐྱེན་གྱི་སྒོ་ནས་དབྱེ་བ་ལ་ཞལ་ནས་གསུངས་པའི་བཀའ་དང་། བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་གསུམ་འདྲ་བོ་བྱས། ངོ་བོའི་སྒོ་ནས་དབྱེ་ན་རྒྱུད་དང་ལུང་དང་མན་ངག་གསུམ། བརྗོད་བྱའི་སྒོ་ནས་དབྱེ་ན་དྲང་དོན་གྱི་བཀའ་དང་ངེས་དོན་གྱི་བཀའ་གཉིས་བྱས། སྣོད་ཀྱི་སྒོ་ནས་ན་བཀའ་དཀྱིལ་དང་ལྷ་རྒྱུད་དང་གཉིས་ཀ་མ་ཡིན་པའི་སྡེ་དང་གསུམ་འདྲ་བོ་ཅིག་བཞག་ལྷག་པའི་སྒོ་ནས་ན་འདུལ་བའི་སྡེ་དང་། མདོ་ཡི་སྡེ་དང་མངོན་པའི་སྡེ་གསུམ་བཞག་དུས་ཀྱི་སྒོ་ནས་ན་བཀའ་འཁོར་ཐོག་མཐའ་བར་གསུམ་བྱས། རྒྱུ་འབྲས་ཀྱི་སྒོ་ནས་ན། དེ་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་བཀའ་གཉིས་བྱས། ལམ་གྱི་སྒོ་ནས་ན་སྤང་བླང་གཙོ་བོ་བསྟན་པའི་བཀའ་དང་སྦྱོར་ལམ་གཙོ་བོ་བསྟན་པའི་བཀའ་དང་གྲོལ་ལམ་གཙོ་བོ་བསྟན་པའི་བཀའ་གང་དང་མདོ་སྔགས་སོ་སོའི་བཀའ་དེ་བྱས། རྟོགས་ཚུལ་གྱི་སྒོ་ནས་ན་ཐེག་པ་རིམ་པ་མ་འདྲ་བ་དགུ་ལ་ཡོད་པ་དེ་བསྟུན་ཏེ། བོན་དེ་ལ་ཡང་མ་འདྲ་དགུ། ཐེག་པ་རིམ་པ་བརྩི་སྟངས་དེ་སྤྱིར་བཏང་ང་ཚོ་བོན་པོ་དེ་ཐེག་པ་རིམ་པ་བརྩི་སྟངས་མ་འདྲ་གསུམ་ཞིག་ཡོད་རེད། ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ་དང་། བྱང་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ། དབུས་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ་འདྲ་བོ་ཅིག་སྡེ་ཚན་མ་འདྲ་གསུམ་དུ་ཕྱེ་དགོས། ད་དབུས་གཏེར་དེ་ལྷོ་གཏེར་བྱང་གཏེར་ལས་དེ་གཏེར་སྟོན་ས་གི་ས་ཆ་ཕྱེ་བ། དབུས་བསམ་ཡས་ནས་གཏེར་ཐོན་པ་བརྒྱུད་ས་དེ་ལ་དབུས་གཏེར་ལབ། ལྷོ་འབྲི་ཚང་ཐ་ག་ནས་གཏེར་སྟོན་ཞིག་དེ་ལ་ལྷོ་གཏེར་ལབ། བྱང་ལྷ་བྲག་ཕྱོགས་ནས་གཏེར་སྟོན་ཞིག་དེ་ལ་བྱང་གཏེར་རེད། སྡེ་ཚན་མ་འདྲ་གསུམ་འདྲ་བོ་ཞིག་གི་འདུག་ད་ང་ཚོ་དེ་དབུས་གཏེར་ལུགས་ཀྱི་ཐེག་པ་རིམ་པ་དེ་ནམ་རྒྱུན་ད་ང་ཚོ་དེ་ནམ་རྒྱུན་ང་རང་ཚོ་ད་ནམ་རྒྱུན་རྩོད་པ་བཤད་གྲྭ་འོག་ནས་མང་ཆེ་བ་དེའི་དབང་དུ་བྱས་འགྲོ་དགོས་རེད་དེ། དབུས་གཏེར་ལུགས་དེ་གཙོ་བོ་དེ་ལྟ་བའི་རྣམ་གཞག་གཙོ་བོ་བསྟན་པ་དེ་རེད། ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་དགུ་དེ་གཙོ་བོ་སྤྱོད་པའི་ཚུལ་ནས་བཞག་ཤེས་ཀྱི་རེད། བྱང་གཏེར་ལས་དེ་ལྟ་སྤྱོད་ཟུང་འབྲེལ་དབང་དེ་རེད་ལ། ད་ལྟ་ང་ཚོ་བྱང་གཏེར་ལུགས་ཀྱི་ཐེག་པ་རིམ་པ་དེ་མིང་ཙམ་འདྲ་ཞིག་མ་གཏོགས་དམིགས་བསལ་ད་ལྟ་དཔེ་ཆ་མང་ཆེ་ནུབ་འགྲོ་ཞིག་ད་ལྟ་མཇལ་ཡ་དེ་མུ་མཐུད་ཞུ་ཡ་ཡིན། དེ་ཅི། རྟོགས་ཚུལ་ཐེག་པ་རིམ་པ་དེ་སྤང་གནས་ཀྱི་སྒོ་ནས་དབྱེ་ན་བོན་སྒོ་བཞི་དང་མཛོད་ལྔ་བྱས། སྡེ་ཚན་གྱི་སྒོ་ནས་ན་མདོ་དང་འབུམ་སྔགས་དང་སེམས་དེ་དང་བཞི། འདུ་བྱེད་སྒོ་ནས་དབྱེ་ན་ཉོན་མོངས་དུག་གསུམ་དང་ཆ་རྣམ་པར་བསྡུས་ཏེ་བཀའ་དང་། དགོས་པའི་སྒོ་ནས་དབྱེ་ན་རིག་པའི་གནས་ལྔ་སྟོན་པའི་བཀའ། ལྟ་བའི་བཀའ་སྒོ་སྡེ་ཚན་དབྱེ་བ་མ་འདྲ་དེ་བསྡུས་བསྡུས་འདྲ་བོ་དེ་བྱས། རྒྱས་པ་དུས་ཚོད་ཡོད་ན་རྗེས་ལ་འོག་ལ་མ་ཞུ་ཆེ་བ་བྱས། ད་གཉིས་པ་རྒྱས་བཤད་དེ་ལ། གཉིས་པ་རྒྱས་བཤད་གཉིས་ཏེ་རིགས་པ་ཚད་མའི་རྒྱས་བཤད་དང་། བཀའ་ཚད་མའི་རྒྱས་བཤད་གཉིས་ལས་ལོ། ད་དང་པོ་གཉིས་སུ་འདོད་པ་སྟེ། གཉིས་སུ་འདོད་པ་དང་གསུམ་དུ་འདོད་པ་དང་བཞི་རུ་འདོད་པ་ལྔ་རུ་འདོད་པ་དྲུག་ཏུ་འདོད་པ་བདུན་དུ། ད་བདུན་འདོད་པ་ལ་གཅིག་ལ་ད་བདུན་དེ་དམིགས་བསལ་མ་བཞག་ན་འགྲིག་དེ་བཞིན་ད་ང་ཚོ་ཚད་མ་དེ་ལ་དབྱེ་ན་གཞུང་དུ་སུ་མ་འདྲ་མ་འདྲ་ག་ཚོད་ག་ཚོད་ག་ཚོད་བསྟན་གྱི་འདུག་ལ་དེ་རེད། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་འདོད་པའི་གཞུང་ནི་མཁས་གྲུབ་བྱེ་བའི་གཙུག་རྒྱན་རྒྱལ་བ་མཉམ་མེད་ཆེན་པོ་དགོངས་པ་སྟེ་དེ་ཉིད་ཀྱིས་མཛད་པའི་ཚད་མའི་གཞུང་ལས། ཚད་མ་རྣམ་འགྲེལ་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་ནང་ལ་ག་རེ་གསུངས་ཡོད་ཟེར་ན། མངོན་སུམ་དང་ནི་རྗེས་དཔག་གཉིས་ཞེས་པ་ནི་ཚད་མའི་རིགས་གཉིས་སུ་རྣམ་པར་དབྱེའོ་ལ། ད་ཚད་མ་དེ་ལ་རིགས་རྣམ་པ་གཉིས་སུ་དབྱེ་དགོས་རེད། ག་རེ་ཟེར་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་བཞག་དགོས་རེད་ལ་ཞེས་པའི་བར་གྱིས་བསྟན། དེ་ཀར་ཚད་མ་གཞུང་དེ་ལ་ཚད་མ་ནི་དབྱེ་བ་གཉིས་སུ་འདོད་པའི་གཞུང་དེ་བྱས། ཚད་མ་རྣམ་པ་གཉིས་སུ་བསྟན་པའི་འདི་ནི་རིགས་པ་ཚད་མའི་བར་དབང་དུ་བྱས་པ་སྟེ། གཞལ་བྱ་མངོན་གྱུར་ལ་ལྟོས་ཏེ་མངོན་སུམ་ཚད་མ་དང་ལྐོག་གྱུར་ལ་ལྟོས་ཏེ་རྗེས་དཔག་ཚད་མ་གཉིས་སུ་བསྟན་པ་ཡིན་གསུངས། ད་ལྟའི་གཙོ་བོ་དེ་ད་རང་ང་ཚོ་འདི་རྗེ་མཉམ་མེད་ཆེན་པོ་གི་མཛད་བཞག་རྒྱུ་ཚད་མ་རྣམ་འགྲེལ་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་ནང་ལ་ད་ར་དེ། ཚད་མ་གཉིས་སུ་བཞག་ཡ་དེ་གཙོ་བོ་དེ་རིགས་པའི་རྣམ་གཞག་ཚུལ་གསུམ་རྟགས་ལ་བརྟེན་ནས་སྐྱེ་ཡ་གཅིག་དང་། ཨ་ནི་ཚུལ་གསུམ་རྟགས་ལ་མ་བརྟེན་ནས་གཞལ་བྱ་གསར་རྟོགས་ཀྱི་བློ་སྐྱེ་དེ་ཚད་མ་རང་གཉིས་ལ་ལྟོས་ཏེ་ཨ་ནི་དེ་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་སུ་བཞག་གི་ཡིན། ད་རིགས་པ་ཚད་མ་དེ་ལ་གཉིས་སུ་འདོད་མཁན་བོན་པོ་དཔེ་ཆ་ནི་ག་རེ་ཟེར་ན། ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་འགྲེལ་དེ་དང་གཅིག་ཨ་ནི་རྩ་བ་དེ་ནང་ལ་ཨ་ནི་གསལ་པོ་བསྟན་གྱི་འདུག་ཞུ་ཡ་ཡིན། ད་ཚད་མ་ལ་གསུམ་དུ་འདོད་པ་ཡང་མི་འཐད་པ་གསུམ་ཙམ་ཡོད་དེ། ཨ་ནི་ཚད་མ་དེ་དབྱེ་བ་གསུམ་བཞག་དེ་གའི་གཞུང་མ་འདྲ་ག་རེ་ག་རེ་ཡོད་རེད་ཟེར། ད་ཚད་མ་དེ་ལ་དབྱེ་བ་མ་འདྲ་གསུམ་དུ་བཞག་མཁན་དེ་སྡེ་ཚན་ཡང་མ་འདྲ་བ་མིང་མ་འདྲ་བ་ཁ་ཤས་ཁ་ཤས་སླེབས་འདུག་བཀའ་ཚད་མ་དང་གཅིག་ལུང་ཚད་མ་དང་། ལུང་ཚད་མ་དང་རིགས་པ་ཚད་མ་གཅིག་གསུམ་དུ་བརྩི་སྲོལ་གཅིག་འདུག་ཡང་ཁ་ཤས་ནང་ལ་ལུང་ཚད་མ་དང་རིགས་པ་ཚད་མ་མན་ངག་ཚད་མ་བཞག་སྲོལ་གཅིག་འདུག་གཞུང་ཁ་ཤས་ནང་ལ་ཡང་བཀའ་ཚད་མ་དང་ལུང་ཚད་མ་མན་ངག་ཚད་མ་བརྩི་སྲོལ་གཅིག་ད་སྡེ་ཚན་གསུམ་འདྲ་བོ་ཞིག་སླེབས་འདུག་ད་དང་པོ་དེ་ག་རེ་ཟེར་ན། ཨ་ནི་བཀའ་ཚད་མ་དང་ལུང་ཚད་མ་རིགས་པ་ཚད་མ་དེ་ཚོ་ཚད་མའི་དབྱེ་བ་བསྟན་བྱའི་གཞུང་ག་རེ་ཞུས་པ་ཡིན་ན། སྟོན་པ་གཤེན་རབ་རྣམ་ཐར་ཨ་ནི་རྒྱས་འབྲིང་བསྡུས་གསུམ་དང་གཏན་ཚིགས་ངེས་པའི་གང་དུ་དང་བོན་གྱི་སྤྱི་དོན་ཆེན་པོ་ལ་སོགས་ཀྱི་དགོངས་གཞི་ཡིན་འདུག་དེ་ནང་ལ་ག་སྡེ་ཚན་མ་འདྲ་གསུམ་དུ་བཞག་མཁན་དེ་རེད། དང་པོ་ཡོད་དེ། མདོ་དྲི་མེད་གཟི་བརྗིད་ལས། ཚད་མ་གསུམ་ཟུང་དུ་འབྲེལ་བ་ནི། སྔོན་གྱི་སྟོན་པ་གཤེན་རབ་མཆོག་རྣམས་ཀྱིས་ཇི་ལྟར་དུ་བསམས་པའི་ལུང་མ་ནོར་བ་དང་། ད་ལྟའི་སྟོན་པ་རྣམས་ཀྱིས་གང་དུ་གསུངས་པ་བཀའ་མ་བསླད་པ་དང་། རང་གི་རིག་པ་དྲི་མེད་ལས་བྱང་ཆུབ་པའི་དོན་མ་འཆུགས་པ་དང་། དེ་ཡང་ཟུང་དུ་འབྲེལ་བའི་ཟུང་དུ་འབྲེལ་ཏེ་གསུངས། ཟུང་དུ་འབྲེལ་ཏེ་ཞེས་དང་། དེ་བལྟས་ན་ཨ་ནི་བཀའ་ཚད་མ་དང་ཨ་ནི་ལུང་ཚད་མ་དང་ཨ་ནི་རིགས་པ་ཚད་མ། བཀའ་ལས་ཨ་ནི་སོ་སོ་སྟོན་པ་རྫོགས་པའི་སངས་རྒྱས་གསུངས་ཞེས་བྱས། ཨ་ནི་ལུང་ལས་ཨ་ནི་དེ་འཛིན་སྐྱེ་བོ་དེ་ཚོས་གསུངས་ཞེས་བྱས། རིགས་པ་ཚད་མ་ལ་དེ་ཉམས་སུ་ལེན་པ་དེ་ལ་བརྟེན་ནས་ཨ་ནི་སོ་སོ་རྒྱུད་ལ་ཡ་ཚད་མ་སྐྱེ་བ་དེ་ལ་ད་གང་ལྟར་ཚད་མ་གསུམ་དུ་བཞག་སྟངས་གཅིག་དེ་འདྲ་ཅིག་སླེབས་ཀྱི་འདུག་དེ་ག་ནས་ཀྱང་མདོ་སྡུད་ལས། བསླུ་བ་མེད་པ་ཤེས་པ་གཤེན་རབ་བཀའ་ཚད་མ་དང་། ངེས་པ་རྙེད་པ་བདེ་གཤེགས་ཀྱི་ལུང་ཚད་མ་ཡིན། ངེས་པ་རྟོགས་པ་རང་ཤར་རིགས་པ་ཚད་མ་ཡིན། ད་དེ་བཞག་མཁན་དེ་ཨ་ནི་མདོ་སྡུད་ད་སྟོན་པའི་རྣམ་ཐར་བསྡུས་པ་དེ་ནང་ལ་དེ་འདྲ་གསུངས། ཚད་མ་གསུམ་གྱི་བདེན་པའི་བཀའ་ལུང་ནི་ཞེས་དང་། ཨ་ནི་གཏན་ཚིགས་ངེས་པའི་གང་དུ་རྟེན་འབྲེལ་ཉི་མའི་འཁོར་ལོ། གཏན་ཚིགས་བཞི་ཡི་ཐིག་དང་བསྟན་པའི་མདོ་ལས། དེ་ནི་ག་རེ་གསུངས་ན་ཨ་ནི། མི་འགྱུར་མི་ཤིགས་གཞན་དབང་མེད་པ་རུ། བཀའ་ལུང་རིགས་པའི་ཚིག་ལ་དབབ་པ་ཡང་ལ། བཀའ་ཚད་མ་དང་ལུང་ཚད་མ་ཨ་ནི་རིགས་པ་ཚད་མ་གཏན་ལ་དབབ་དགོས་རེད། གཞུང་ད་དེ་ཚོ་གསལ་པོ་ཅིག་ན་ཅིག་འདུག་དེ་ག་ནང་བཞིན་ཨ་ནི་ཚད་མ་སྙིང་པོ་དེ་ཁོ་ན་ནི་ཀུན་ལ་ལྟོས་པའི་རིགས་པའི་གཏེར་མཛོད། ད་ང་ཚོ་ད་ལྟ་ང་ཚོ་བོན་པོ་གི་ཡིག་ཆ་དེ་ལ་གོང་འོག་བར་གསུམ་བརྩི་ཡ་ཞིག་ཡོད་རེད། ད་གོང་འོག་ཡིག་ཆ་གོང་མ་ལ་བརྩི་དགོས་རེད། ཡིག་ཆ་གོང་མ་དེ་ནང་ལ་ག་རེ་གསུངས་ཟེར་ན། ཨ་ནི་དེ་གསུངས་ཏེ་ངོ་བོ་ནི་གསུམ་སྟེ་བཀའ་ཚད་མ་དང་ལུང་ཚད་མ་དང་རིགས་པ་ཚད་མའོ་གསུངས། ད་ལྟ་ངས་འདི་ནང་ལ་བོད་པ་གི་ཨང་ཀི་བྲིས་ཡོད་ལ། ཨང་ཀི་དེ་འོག་ལ་མཆན་ནང་ལ་གཟིགས་པ་ན་ཨ་ནི་དཔེ་ཆ་ཚོ་ཁུངས་ཚང་མ་དེ་ནང་བྲིས་ཡོད་རེད། དེ་བྱས། ད་གཉིས་པ་འདུལ་བའི་གཞུང་ནས། ད་ང་ཚོ་ད་གཉིས་པ་དེ་ག་རེ་ཟེར་ན། ཚད་མ་དེ་ཚོ་དེ་ནང་ལ་ལུང་ཚད་མ་དང་རིགས་པ་ཚད་མ་དང་མན་ངག་ཚད་མ་དེ་ཚོ་གསུངས་འདོན་མཁན་དེ་གཅིག་རེད། དེ་ག་རེ་ཟེར་ན་ཨ་ནི་རྫོགས་ཆེན་ནམ་མཁའ་གྲུ་མཛོད། ད་ང་ཚོ་བོན་པོ་གི་གཞུང་རྫོགས་ཆེན་དེ་ལ་གཞུང་བཞི་ནང་གསེས་ཀྱི་ཨ་ནི་རྫོགས་ཆེན་ནམ་མཁའ་གྲུ་མཛོད་ནང་ག་རེ་གསུངས་ཟེར་ན། གཞུང་དེ་ཉིད་ལས། ཡང་ན་ཚད་མ་རྣམ་པ་གསུམ་གྱིས་གཏན་ལ་ཕབ་སྟེ། ལུང་ཚད་མ་ནི་སྟོན་པའི་བཀའ་བརྒྱུད་ཀྱིས་གཏན་ལ་དབབ་པའོ། རིགས་པ་ཚད་མ་ནི་མངོན་སུམ་དང་རྗེས་དཔག་གིས་ཀྱང་སྐྱེ་བ་ནི་ཤེས་པའོ། མན་ངག་ཚད་མ་ནི་ཐུགས་ཀྱི་རྒྱུད་བཞག་ནས་སྣོད་དུ་བཀའ་མ་ཆད་པར་བརྒྱུད་པའོ། དེ་གསུམ་མ་འཁྲུལ་ཞིང་མི་བསླུ་བའི་ཕྱིར་ན་ཚད་མ་ཞེས་བྱའོ་གསུངས་ཤིང་། ཨ་ནི་དེ་ནང་ལ་ད་ཚད་མའི་རྣམ་གཞག་འདྲ་བོ་ཚད་མ་གསུམ་འདོད་སྟངས་དེ་སྡེ་ཚན་གཅིག་དེ་ན་ལེགས་འདུག་ཞུ་བ་ཡིན། ལ། ད་ང་ཚོས་ད་དེ་ཚོ་མང་པོ་འགྲོ་ཞིག་འདུག་ད་རྡོག་རྡོག་ད་གསུམ་པ་འདུལ་བའི་གཞུང་ནས་རྣམ་འབྱེད་བོན་ཐམས་ཅད་ཡང་མཛོད་རྣམ་འབྱེད་འཕྲུལ་གྱི་ལྡེ་མིག་ནི་ལས་ག་རེ་གསུངས་རེད་ཟེར་ན། དགེ་སྡིག་ས་ལམ་གནད་ཚང་ཞིང་། དེ་ལ་འཇལ་བར་བྱེད་པ་ནི། བཀའ་ལུང་མན་ངག་ཚད་མ་ཡིན། འདི་ཚོའི་སྣོད་ལ་གང་འཚམ་པ། དེ་མ་ཡིན་གྱིས་མི་སླུ་ཞིང་། རང་གི་མཚན་ཉིད་སྒྲུབ་ཕྱིར་རོ་ལ། ཨ་ནི་དེ་བྱས། ཨ་ནི་གསུམ་པ་ཚད་མ་བཞི་རུ་འདོད་པའི་གཞུང་དེ་ག་རེ་གསུངས་པ་ན། ད་ལྟ་མ་རྒྱུད་ཐུགས་རྗེ་ཉི་མའི་ལམ་མངོན་སུམ་བརྒྱུད་པའི་རྒྱུད། ད་མ་རྒྱུད་དེ་ལ་ཨ་ནི་གཞི་ཡེ་སངས་བརྒྱུད་པ་དང་ལམ་མངོན་སུམ་བརྒྱུད་པ་དང་འབྲས་བུ་རྫོགས་སངས་བརྒྱུད་པ་དེ་ཚོ་གསུངས་ཡོད་པའི་ལམ་མངོན་སུམ་བརྒྱུད་པའི་རྒྱུད་ནང་ལ་ག་རེ་གསུངས་ཟེར་ན། དབང་པོ་མངོན་སུམ་ཚད་མ། དོན་གྱི་མངོན་སུམ་ཚད་མ་དང་རང་རིག་མངོན་སུམ་ཚད་མ་དང་སེམས་ཉིད་མངོན་སུམ་ཚད་མ་ལ་བཞིར་འདོད། ད་སེམས་ཉིད་མངོན་སུམ་ཚད་མ་ལ་མ་ལོ་ག་རེ་ཟེར་ན་དོན་དམ་མངོན་སུམ་ཚད་མ་ལ། ཁ་ཤས་གཞུང་ཁ་ཤས་ནང་ལོགས་ལ་རྣམ་བཅད་མངོན་སུམ་ཚད་མ་ལབ་ཀྱི་འདུག་ལ། འོ་དེ་འདྲ་ཅིག་གསུངས་ཏེ། ད་ལྟ་ང་ཚོ་མ་རྒྱུད་སངས་རྒྱས་རྒྱུད་གསུམ་ནང་ལ་ག་རེ་གསུངས་ཀྱི་འདུག་ཟེར་ན། བོན་སྐུ་ལ་ཡང་བཞི་ཡོད་པ་བཞིན་དུ་ཚད་མ་ཡང་བཞིར་འགྱུར་ཏེ། དབང་པོ་འཇལ་བར་ནུས་པ་ཕྱག་ན་གི་བོན་སྐུ་དང་། ཡིད་ཀྱིས་འཇལ་བར་ནུས་པ་ཡིད་ཀྱི་མངོན་སུམ་གྱིས། རང་རིག་མ་ཡིན་པ་འཇལ་བར་མི་ནུས་པ་ཟ་ཁ་བོན་གྱི་བོན་སྐུ་དང་། སེམས་ཉིད་མ་ཡིན་པ་འཇལ་བར་མི་ནུས་པ་དཔེ་མཚོན་གྱི་བོན་སྐུ་དང་བཞི་དེ་ཚོ་འཆད་ཀྱི་ཡིན། དེ་འདྲ་ཅེས་གསུངས་བཞག་འདུག་དེ་ད་ང་ཚོ་ཚད་མ་ལྔ་རུ་འདོད་པའི་གཞུང་དེ་ག་རེ་རེད་ཟེར་ན། ཐེག་པ་ཆེན་པོ་གསང་སྔགས་མ་རྒྱུད་ལམ་མངོན་སུམ་བརྒྱུད་པའི་རྒྱུད་ནང་ལ་ག་རེ་ཟེར་ན། དབང་པོ་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ། རང་རིག་མངོན་སུམ་ཚད་མ། སེམས་ཉིད་མངོན་སུམ་ཚད་མ། དེའི་ཐོག་ལ་ཨ་ནི་རྗེས་དཔག་ཚད་མ་ཅིག་སྦྱར་བཞག་ན་ཨ་ནི་ཚད་མའི་གྲངས་ལྔ་འདོད་པ་དེ་འདྲ་ཞིག་རེད་འདུག་ཞུ་ཡ་ཡིན། ད་དྲུག་ཏུ་འདོད་པའི་དྲུག་ཏུ་འདོད་ཚུལ་དེ་ལ་ཡང་གསུམ་འགྲོ་སླེབས་ཀྱི་འདུག་ག་རེ་ཟེར་ན་ཨ་ནི་ཚད་མ་དྲུག་གྲངས་བརྩི་ཚུལ་ལ་མི་མཐུན་པ་གསུམ་ཙམ་སྣང་སྟེ། ཨ་ནི་ལུང་ཚད་མ་དང་གཏན་ཚིགས་ཚད་མ་གཉིས། ཨ་ནི་བཀའ་ཚད་མ་དང་རིགས་པ་ཚད་མ་དང་རང་རིག་ཚད་མ་དང་དྲུག་ཏུ་འདོད་པ་གཅིག་དང་། ཡང་ན་དབང་པོ་མངོན་སུམ་ཚད་མ་དང་ཡིད་ཀྱི་མངོན་སུམ་ཚད་མ། རང་རིག་མངོན་སུམ་ཚད་མ། རྣམ་ཐར་གཞན་དོན་གཟིགས་པའི་ཚད་མ་དང་རྣམ་གྲོལ་བོན་དབྱིངས་གཟིགས་པའི་ཚད་མ་དང་རྗེས་དཔག་ཚད་མ་དྲུག་འདོད་སྟངས་གཅིག། ཡང་གཅིག་ནི་ག་ལ་དགོས་ཟེར་ན། བཀའ་ཚད་མ་དང་ལུང་ཚད་མ། དོན་དམ་ཚད་མ། རང་རིག་མངོན་སུམ་ཚད་མ། གཞན་རིག་མངོན་སུམ་ཚད་མ། རྗེས་དཔག་ཚད་མ་བཅས་དྲུག་འདི་དང་མ་འདྲ་བ་ཨ་ནི་སོ་སོ་ལེགས་འདུག་ཤོད། ད་དང་པོ་དེ་ནི་ག་རེ་ཟེར་ན། རྩི་སྟངས་ག་རེ་ནས་ལེགས་ཟེར་ན། མདོ་གཟེར་མིག་ལུང་ཚིག་གོང་འོག་གཅིག་ཏུ་བསྡུས་པ་སྟེ། མདོ་གཟེར་མིག་ནི་ག་རེ་གསུངས་རེད་ཟེར་ན། གཤེན་རབ་ཀྱི་བཀའ་ལ་བརྩམས་པ་ཟུང་འབྲེལ་གྱི་གསུང་ནི་སྟོན་པའི་ལུང་ཚད་མ་དང་། ཨ་ནི་སློབ་དཔོན་གྱི་བཀའ་ཚད་མ་དང་། རང་རིག་རང་གི་རིག་པ་ཚད་མ་དང་གསུམ་མོ་ཞེས་པའི་བཀའ་ལུང་རིག་པ་ཚད་མ་དངོས་སུ་གསུངས་པས། དེའི་ཐོག་ཏུ་གཏན་ཚིགས་ཚད་མ་དང་མན་ངག་ཚད་མ་དང་རང་འགྲེལ་ཚད་མ་དང་གསུམ་དུ་ཁ་སྣོན་པ་དེ་ལ་བརྟེན་ནས་ཨ་ནི་ཚད་མ་དྲུག་བཞག་གི་རེད་ལ་ཅེས་དེ་ན་ཞིག་ལེགས་ཀྱི་འདུག་དེ་ཨ་ནི་ཚད་མ་དྲུག་ཏུ་འདོད་པའི་ཚན་པ་གཉིས་པ་དེ། ག་རེ་ལེགས་འདུག་ཟེར་ན། དབང་པོ་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ། ད་དེ་ད་ཚད་མ་དྲུག་འདི་དང་དེ་ད་སྡེ་ཚན་ཕར་ཅིག་དེ་འདྲ་བ་ཅིག་བཞག་ཤག་ན། ཆུ་ཚོད་འདི། ད་སྐར་མ་2། ད་དེ་ཅི་རེད་ད། བཀའ་ཚད་མའི་ད་དེ་ད་རང་ང་ཚོས་གོང་ཞུས་པ་དེ་རིགས་པའི་གི་ཚད་མ་གི་ངོ་བོ་བཞག་སྟངས་དེ་འདྲ་ཞིག་བྱས། ད་གཉིས་པ་བཀའ་ཚད་མ་དེ་མ་ཅིག་འགྲོ་ཤེས་ན་དྲན་སོང་། གཉིས་པ་བཀའ་ཚད་མའི་གི་རྣམ་གྲངས་རྒྱས་བཤད་དང་གཉིས་ལས། དང་པོ་ངོ་བོའི་སྒོ་ནས་དབྱེ་བ་13་ལས། བརྡ་ཆད་ཀྱི་སྒོ་ནས་དབྱེ་ན་བཞག་ན་དེ་བྱས། ཨ་ནི་ངོ་བོ་དེ་དབྱེ་ན་བཞག་ན་ག་རེ་ཟེར་ན། ཨ་ནི་རྒྱུད་དང་ལུང་དང་ཨ་ནི་མན་ངག་འདྲ་བོ་གསུམ་འདྲ་བོ་ཞིག་སླེབས་ཀྱི་འདུག་ད་དེ་དེ་ཅི་རེད། ད་ང་ཚོ་བཀའ་གང་ཞིག་ཁོ་བོ་དང་ཞུ་ལན་འབྲེལ་བའི་ཨ་ནི་དོན་ཟབ་རྒྱས་སུ་སྟོན་པའི་ལེགས་བཤད་རྣམ་དག་དེ་སྤྱིར་རྒྱུད་ཀྱི་མཚན་ཉིད་དང་། ཨ་ནི་བཀའ་གང་ཞིག་གཏན་ཚིགས་སུ་བྱས་ཤིང་དོན་གསལ་བར་སྟོན་པའི་ལེགས་བཤད་རྣམ་དག་དེ་ཨ་ནི་ལུང་གི་མཚན་ཉིད། བཀའ་གང་ཞིག་རྩོད་སྒྲུབ་ཆུང་ལ་དོན་སྒྲིབ་ཡོད་མིན་པར་སྟོན་པའི་ལེགས་བཤད་རྣམ་དག་དེ་ག་རེ་ཟེར་མན་ངག་གི་མཚན་ཉིད་འདྲ་བོ་ཞིག་གསུང་གི་འདུག་བྱང་སེམས་གབ་པ་དགུ་སྐོར་ལ་ག་རེ་གསུངས་པ་ཟེར་ན། དེ་རྫོགས་ཆེན་གྱི་གཞུང་ཞིག་རེད། ལུང་གི་ཐིག་ལེ་ཡེ་ཤེས་ཀུན་འབྱུང་གསལ། རྒྱུད་ཀྱི་ཐིག་ལེ་རིག་པ་ཐམས་ཅད་མཆོག་མན་ངག་ཐིག་ལེ་ཡང་དག་ངེས་པ་གསལ། ཞེས་དང་། ཨ་ནི་འགྲེལ་བ་རྒྱུད་ཀྱི་ནམ་མཁའ་ལ། ཀུན་འབྱུང་ལུང་གི་ནེ་མ་ཤ། མན་ངག་འོད་ཀྱི་ཐིག་ལེ་འདེབས་ལ། ད་སྡེ་ཚན་མ་འདྲ་བ་གསུམ་འདྲ་བོ་ཞིག་བསྟན་གྱི་འདུག་དེ་བྱས། གསུམ་པ་ནི་ཚངས་པ་བཙུན་པ་གྱི་འབུམ་སྡེ་ལས། སྟོན་པའི་བོན་ལ་རྣམ་པ་གཉིས་ཡིན་ཏེ། དྲང་དང་ངེས་པའི་དོན། ཨ་ནི་བརྗོད་བྱའི་དབང་དུ་བྱས་ན་ཨ་ནི་དྲང་དོན་གྱི་བཀའ་དང་ངེས་དོན་གྱི་བཀའ་དང་བྱས། ཨ་ནི་ད་བཀའ་དང་པོ་དྲང་དོན་གྱི་བཀའ་ནི་ཨ་ནི་གཙོ་བོ་དེ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་སྟོན་པ་བྱས། ངེས་དོན་ལས་མ་ནི་ཨ་ནི་གཙོ་བོ་དེ་དོན་དམ་བདེན་པ་བརྗོད་བྱ་གཙོ་བོ་དེ་འདྲ་བ་བྱས། ཡ་ད་དུས་ཚོད་ཕར་ཅིག་རྫོགས་འགྲོ་ཟེར། ཚང་མ་ཤེས་ནི་ཚར་ཞིག་རེད་མི་འདུག་ང་ཚོ་ད་ཁོང་གིས་གསལ་བཤད་གནང་ཚར་སོང་། ད་དྲི་བ་གནང་རོགས་ཞུ། དགེ་བཤེས་སྐལ་བཟང་ཕུན་ཚོགས་མཆོག་ལ་གུས་འདུད་དང་བཅས་ཏེ་དྲི་བ་ཅིག་ཞུ་ཆོག་པ་བྱས་ཞུ་ཡ་ཡིན། ད་ངའི་དྲི་བ་དེ་ཨ་ནི་ཚད་མ་གི་གྲངས་བརྩི་ཚུལ་གྱི་སྐོར་ལ་ཡིན་ལ། ད་དེ་ནང་ལ་གྲངས་བརྩི་ཚུལ་གྱི་དབང་དུ་ཨ་ནི་རིམ་པ་གསུམ་འདྲ་བ་ཞིག་བཞག་གནང་བཞག་དེ་ངའི་དྲི་བ་དེ་ག་རེ་ཟེར་ན། དེ་ནི་གྲངས་དྲུག་ཏུ་བརྩི་སྟངས་ཤིག་བཞག་གནང་འདུག་དེ་ནང་ལ་ནི་བཀའ་ཚད་མ་དང་ལུང་ཚད་མ་ཞེས་དེ་ནི་གཉིས་གསུངས་གནང་འདུག་ནམ་རྒྱུན་ང་ཚོ་ཡིན་ན་ད་བན་དེ་གི་ལུགས་ལ་དེ་ནི་ཚད་མ་གཉིས་དེ་ནི་གཞལ་བྱ་ལ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་གྱིས་ཚད་མ་ལ་གཉིས་སུ་གྲངས་ངེས་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ངའི་དྲི་བ་དེ་ག་རེ་ཟེར་ན། ཨ་ནི་བཀའ་ཚད་མ་དང་ལུང་ཚད་མ་གི་ད་སོ་སོ་གི་གཞལ་བྱ་གི་དོན་ལ་ཨ་ནི་ཅིག་ཁྱད་པར་ཡོད་དམ་མེད། དེ་འདྲའི་ཁྱད་པར་ཡོད་ན་ཨ་ནི་ཁྱད་པར་ག་འདྲའི་ཅིག་ངོས་འཛིན་གནང་རོགས་བྱེད་ཅེས། ཨ་ནི་ཁྱད་པར་མེད་པ་ཡིན་ན། ཁོ་རང་གཞལ་བྱ་གི་དོན་ལ་ཁྱད་པར་མེད་པ་ཡིན་ན། ཨ་ནི་དེ་ཡ་བཀའ་ཚད་མ་དང་ལུང་ཚད་མ་ཅེས་དེ་འདྲའི་གྲངས་ཀ་བཞག་དགོས་ཡ་ལ། དེ་ནི་ཅིག་ཚད་མ་ལ་དེ་འདྲའི་དམིགས་བསལ་ཐེ་བ་བཞག་དགོས་ཡ་དགོས་པ་འདྲ་བོ་ཅིག་ག་རེ་ཡོད་ཅེས་དྲི་བ་དང་པོ་དེ་དེ་ཡིན་ལ། ལགས་སོ། ཚད་མ་གྲངས་ཀ་གཉིས་བཞག་དགོས་རྒྱུ་མཚན་དེ་ད་ང་ཚོ་བློ་གོང་དུ་ཕྱིན་ནས་རག་ལ། དེ་བློ་གོང་དུ་ཕྱིན་ནས་གཞལ་བྱ་དེ་ད་ང་ཚོ་དེ་གོང་དུ་ཚད་མ་ལུགས་གཉིས་སུ་འདོད་པ་དེ་རང་རེད། ཨ་ནི་གཞལ་བྱ་མངོན་ལྐོག་གཉིས་ལ་ལྟོས་ཏེ་ཨ་ནི་ཚད་མ་ཡང་གཉིས་སུ་བཞག་གི་ཡིན། གཞལ་བྱ་མངོན་གྱུར་ལ་ལྟོས་ཏེ་མངོན་སུམ་ཚད་མ་དང་། གཞལ་བྱ་ལྐོག་གྱུར་ལ་ལྟོས་ཏེ་རྗེས་དཔག་ཚད་མ་བཞག་གི་ཡིན། ད་གཞལ་བྱ་ལ་ལྟོས་ཏེ་བཞག་སྟངས་གཅིག་དེ་རེད་ལ། ད་ལྟ་ང་ཚོ་འདི་ཚད་མ་དེ་ལ་བཀའ་ཚད་མ་ལུང་ཚད་མ་བཞག་ཡ་དེ་ཨ་ནི་ཚད་མའི་ངོ་བོ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་མི་སླུ་བ་དེ་རེད་བཞག་དགོས་རེད། ད་མི་སླུ་བ་དེ་ལ་གཉིས་ཡོད་རེད། བཀའ་གི་ཆ་དབང་དུ་བྱས་ན་མི་སླུ་བ་ལ་གཅིག་དང་། རིགས་པ་གི་དབང་དུ་བྱས་ན་མི་སླུ་བ་གཉིས་བཞག་ཡོད་རེད། ཨ་ནི་བཀའ་གི་དབང་དུ་བྱས་ན་ཨ་ནི་བཀའ་ཚད་མ་དང་ལུང་ཚད་མ་དེ་ཚོ་གཉིས་ཁྱད་པར་འདྲ་ག་རེ་ཡོད་རེད་ཟེར་ན། ཨ་ནི་ཤེས་དུས་སྐབས་སུ་ད་བཀའ་ཚད་མ་ལ་སྤྱིར་བཏང་བཀའ་དང་ལུང་དང་ཨ་ནི་མན་ངག་ལ་སྡེ་ཚན་གསུམ་ཞིག་དགོས་རེད། བཀའ་ཚད་མ་ལ་སྤྱིར་བཏང་ང་ཚོ་བཀའ་ལ་བདག་ཆེན་རྫོགས་པའི་སངས་རྒྱས་བརྟེན་ནས་བྱུང་ཁྱད་པར་བཞི་ལྡན་ལེགས་བཤད་དེ། ཨ་ནི་སྤྱི་བཀའ་ཡི་དོན་དང་། ཨ་ནི་ཐམས་ཅད་མཁྱེན་པའི་བདག་རྐྱེན་ལ་སོགས་ཤིང་རིགས་པའི་གཏེར་ལྔ་དཀོན་པའི་མི་སླུ་དང་བོན་གསུམ་དེ་ལས་དེ། ཨ་ནི་བཀའ་ལུང་གཉིས་སུ་ཕྱེ་བའི་ཨ་ནི་བཀའ་ཚད་མའི་ལོ་རེད། སྤྱིར་བཏང་ལུང་ཚད་མ་བཀའ་རེད་དེ། ལུང་ཚད་མ་བཀའ་ཚད་མ་རེད་དེ། ཡིན་ན་ཡང་བཀའ་ཚད་མ་ལུང་ཚད་མ་ཨ་ནི་དེ་མན་ངག་ཚད་མ་གསུམ་སུ་ཕྱེ་བའི་ཨ་ནི་བཀའ་དང་ལུང་གཉིས་ལ་ལྟོས་ཕྱེ་བ། ག་རེ་ཟེར་ན་བཀའ་རྒྱལ་གྱིས་མར་གསུངས་པའི་གནས་སྐབས་སུ་ཨ་ནི་གསུང་སྟངས་ཀྱི་ཁྱད་པར་ཅན། ཨ་ནི་བརྗོད་བྱ་གང་ཡིན་པ་རྡོག་རྡོག་མར་གསུངས་ཞུ་རྒྱུ་དེ་ལ་ཨ་ནི་བཀའ་ལབ། ཨ་ནི་དེ་ལ་རྒྱུ་མཚན་ཐོག་ལ་འབྲེལ་བ་ཡོད་པ་དེ་མ་སོང་ཞེས་དེ་ལ་ལུང་ལ། ཨ་ནི་རྒྱུ་མཚན་ཕ་གི་དེ་གོ་བརྡ་འཕྲོད་དུས་གོ་ཐ་མ་ཨ་ནི་སོ་སོ་གི་དོན་དག་སྙིང་པོ་འདྲ་བོ་ཞིག་མར་རྡོག་རྡོག་གནང་ཞེས་དེ་ལ་ཨ་ནི་མན་ངག་གི་ཚད་མ་ལབ་ནས་དེ་མར་གསུང་སྟངས་ཀྱི་ཁྱད་པར་ཞུས་ས་རེད་ཞུ་ཡིན། ལགས་སོ་ལགས། གཞལ་བྱ་ལ་ཁྱད་པར་མེད་གསུང་གི་ཡོད་རེད་བ་ལགས། དེ་སྣོད་ཀྱི་སྣོད་གང་ཟག་ཁོ་རང་མར་སྟོན་པའི་བཀའ་མར་ཕབ་དུས་སྐབས་སུ་ཨ་ནི་སྣོད་ཁོ་རང་ལ་བབས་ངེས། ཨ་ནི་སྣོད་དེ་ཁ་ཤས་ལ་ཨ་ནི་རྒྱས་ཤིང་རྒྱས་པ་ཞིག་གནང་དགོས་ཀྱི་གཅིག་དང་། ཁ་ཤས་ལ་ཨ་ནི་དོན་དག་རྡོག་རྡོག་གཅིག་མར་བཤད་དུས་ཏག་ཏག་གོ་བརྡ་འཕྲོད་ཡ་གཅིག་དང་། ཁ་ཤས་ལ་ཡང་རྒྱུ་མཚན་དང་འབྲེལ་བའི་དོན་ལ་མར་བཤད་ཡ་ཞིག་ར། ཨ་ནི་སྤྱི་ཡོངས་ཀྱི་མར་བཤད་ཀྱི་དེ་ཨ་ནི་བཀའ་ལུང་གནས་སུ་བྱས་པའི་བཀའ་དང་བཅས། ཨ་ནི་རྒྱུ་མཚན་དང་ཐོག་ལ་མར་གསུངས་ཤིག་ཅེས་དེ་ད་ལུང་ཚད་མ་དང་བཅས། ཨ་ནི་དོན་དག་སྙིང་པོ་འདྲ་བོ་མར་སྟོན་ཤིག་དེ་ལ་ལུང་ཚད་མ་དེ་སྣོད་ཀྱི་ཁྱད་པར་འདྲ་བོ་ཅིག་ཡིན་ས་རེད་ལགས། ལགས་སོ། ཐོག་མར་ཚང་མ་ལ་འཚམས་འདྲི་ཞུ་བ་དང་། དེ་ནས་ད་ང་རང་གི་གོ་ཚུལ་འདྲ་བ་ཅིག་ལ་འདི་ཁྱེད་ཀྱི་ཚད་མ་དེ་ལ་མར་ཅིག་ཡག་འོང་དུས་སྤྱིར་བཏང་བཀའ་ཚད་མ་ལུང་ཚད་མ་རིགས་པ་ཚད་མ་ཟེར་གསུམ་ཡོད་འདུག་བ། དེ་ཡིན་དུས་བཀའ་ཚད་མ་ཟེར་དུས་ད་སངས་རྒྱས་ཀྱི་གསུང་དེར་གོ། ལུང་ཚད་མ་ཟེར་དུས་དེ་རྗེས་འཇུག་མཁས་པའི་གསུང་དེར་གོ། རིགས་པ་ཚད་མ་ཟེར་དུས་ད་ཤེས་པའི་གི་ངོ་བོ་བྱེད་པའི་ཚད་མ་ཅིག་དེར་གོ་གི་འདུག་བ། དེ་ཡིན་སོང་ན་དེ་ནས་གང་ཟག་ཚད་མ་ཟེར་ཅིག་ཡག་དགོས་ས་འདྲ་བོ་ཅིག་ང་རང་སྣང་བ་ཤར་ཡིན་འདུག་ད་མི་སླུ་བ་ཅིག་ཁྱད་པར་གསུམ་ལྡན་ཟེར་ཅིག་ཅིག་ཡག་འདུག་བ། ག་ལ་སྤང་གསུམ་ལྡན་ཟེར། ལགས་སོ། དེ་ཡིན་དུས་དེ་ནས་གང་ཟག་ཡིན་ལ་ང་རང་ཚོ་རྗེ་སངས་རྒྱས་ན་ཚད་མའི་སྐྱེས་བུ་རེད། དེ་ཡིན་དུས་དེ་ནས་དེ་ད་ག་ལ་རེད། སྐྱེས་བུ་དམ་པ་མང་པོ་ཅིག་ཏུ་མི་སླུ་བ་དེ་འདྲ་ཆགས་བསྡད་པ་རེད་བ། ལགས་སོ། དེ་ཡིན་དུས་དེ་གང་ཟག་ཚད་མ་ཟེར་དེ་མ་བཞག་དེ་རྒྱུ་མཚན་ག་རེ་ཟེར་དྲི་བ་དེ་ཡིན། ལགས་སོ། ལགས་སོ་ལགས་སོ། རེད་ལ། སྤྱིར་བཏང་རྒྱལ་བའི་བཀའ་ཚད་མ། འཕགས་པའི་ལུང་སོགས་རང་གི་རིགས་པ་ཚད་མ་ལབ་དགོས་རེད། ཡང་གཞུང་ཁ་ཤས་ནང་ལ་སྟོན་པ་རྫོགས་པའི་སངས་རྒྱས་དེ་ཚོ་སྐྱེ་བོ་ཚད་མ་ཡིན་མིན་འགྲོ་ཞིག་འདུག་ལ། ད་གཞུང་མང་པོ་བསགས་ཀྱི་འདུག་ཡིན་ན་ང་རང་ཚོ་དམིགས་བསལ་བོན་པོ་ནང་ལ་ད་ར་རྩོད་པ་རྣམ་འཇོག་ཆེ་མ་གཞན་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཚད་མ་ཡིན་མི་ལོ་ཏོ་བོན་གསུམ་དེ་ཡིན་ལབ་ནས་དམིགས་བསལ་ས་ཁ་གང་མི་འདུག་མེད་ཅིག་དེ་ནི་ད་གང་ཟག་ང་རང་འདྲ་བ་ཅན་སྟོན་པ་རྫོགས་པའི་སངས་རྒྱས་ཚད་མ་ཡིན་མིན་དམིགས་བསལ་ཁས་ལེན་ག་ད་ལྟ་བར་དུ་བྱས་མེད། ད་ག་ཚོད་གང་ཟག་གི་སྐྱེ་བོ་ཚད་མ་ལབ་དགོས་རེད། སྐྱེ་བོ་ཚད་མ་ལབ་པའི་རྒྱུ་མཚན་དེ་ཨ་ནི་ཁོ་རང་རྒྱུད་ལ་སླུ་བ་གཏན་ནས་མེད་པའི་རྒྱུ་མཚན། སླུ་བ་མེད་པའི་ཤེས་པ་དེ་ཨ་ནི་ཁོ་རང་རྒྱུད་ལ་ད་སླུ་བ་མེད་པའི་ཤེས་པ་མཐར་ཐུག་དེ་ཁོ་རང་རྒྱུད་ལ་སྐྱེས་པའི་རྒྱུ་མཚན་གྱིས་ཨ་ནི་ཁོ་རང་ལ་སྐྱེ་བོ་ཚད་མ་ལ་ད་ནི་བལྟ་དགོས་ཡོད་ས་རེད། ད་དམིགས་བསལ་བོན་པོ་ནང་ལ་སྐྱེ་བོ་ཚད་མ་ལ་དཔེ་ཆ་བསགས་ཚད་མང་པོ་བསགས་ཀྱི་འདུག་དེ་ནས་སྐྱེ་བོ་ཚད་མ་དེ་ཚད་མ་ཡིན་པའི་གཞུང་འདྲ་བོ་དེ་དམིགས་བསལ་ངས་ག་ས་ཁ་ན་ག་རག་མ་སོང་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལགས་ལ་དྲི་བ་ཆུང་ཆུང་གཉིས་ཞུ་ཡ་ཡོད། ཁྱེད་ཀྱིས་འདི་བཤད་སྟངས་ནང་ལ་མདོ་སྔགས་གསུངས་ཡོད་ལགས། ལགས་སོ། ད་སྟོན་པ་གི་གཤེན་རབ་མི་བོ་མཆོག་གི་བཀའ་དེ་ལ་མདོ་ཟེར་ཐ་སྙད་ཅིག་མཛད་གནང་གི་འདུག་ལགས་སོ། དེ་མདོ་ཟེར་ག་རེ་བྱས་ནས་ཐ་སྙད་མཛད་དགོས་རེད་ཟེར། བཀའ་འདི་ཡི་མདོ་ཞེས་པ་དེ་གོ་དོན་ག་རེ་རེད། དྲི་བ་དང་པོ་དེ་ཞིག་རེད་ལགས། ད་དྲི་བ་གཉིས་པ་དེ། གཡུང་དྲུང་བོན་གྱི་ལུགས་ལ་ད་ཚད་མ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་དེ་གསུང་དགོས་ས་མ་རེད། དེ་ཡིན་ན་ཡང་ད་རིག་པ་ཚད་མ་ཟེར་ཡ་དེ་ཤེས་པ་རེད་ལགས། ཇི་ལྟར་ཤེས་པ་ཟེར་ཡ་དེ་ང་ཚོ་འགྲོ་དགོས་ཀྱི་འདུག་དེ་གཟུགས་ཅན་ལས་འདས་པ་ཡང་ཡིན། ཡང་ལྡན་མིན་འདུ་བྱེད་འདྲ་བོ་གཅིག་ཁོ་ནུས་པ་གཅིག་པུ་མ་ཡིན་པ། གསལ་རིག་གི་ངོ་བོ་ཡིན་པ་ཅིག་ཡོད་གསུང་དགོས་རེད། ཞེས་དེ་ད་གཟུགས་ཅན་ལས་འདས་པ་ཡིན་པ་ལ་གསལ་རིག་གི་ངོ་བོ་ཡིན་པ་ཅིག་སྒྲུབ་དགོས་ན། རིགས་པ་ག་འདྲ་སྒྲུབ་དགོས་རེད་ཟེར། གཡུང་དྲུང་བོན་གྱི་ལུགས་ལ། ཤེས་པ་གསལ་ཞིང་རིག་པ་ཡིན་པ་དེ་རིགས་པ་ག་འདྲ་ཅིག་སྒྲུབ་དགོས་རེད་ཟེར་དེ་ཤེས། ལགས་སོ་ལགས། དང་པོ། མདོ་སྔགས་སེམས་ལོར་ད་སྤྱིར་བཏང་མདོ་ལས་དེ་གཙོ་བོ་སྤང་བླང་སྤང་བྱ་ཉོན་མོངས་ལ་སོགས་ཤེས་སྒྲིབ་ལ་སོགས་པ་གཙོ་བོ་དེ་ཨ་ནི་སྤང་བྱ་རུ་འཛིན་གྱི་གྲུབ་མཐའ་དེ་ཚོ་ལ་མདོ་ལ། སྔགས་ལ་དེ་ཨ་ནི་སྤང་མི་དགོས་པ་བྱས་ཨ་ནི་ཚེ་མཐུན་རྐྱེན་ལམ་དུ་གྲོགས་དུ་བྱས་ཏེ་ཚེ་རྒྱུ་དུ་གི་དེ་ལ་སྔགས་ལ། རྫོགས་ཆེན་ལ་དེ་ཨ་ནི་སྤང་བྱ་སྤངས་པ་ལ་དང་གྲོལ་བ་ལ་འབད་རྩོལ་མ་བྱས་པ་བཅས་མ་བཅོས་རང་བབས་སུ་བཞག་པ་ད་གྲུབ་མཐའ་དེ་ལ་བྱེད་དེ་གི་དེ་ལ་ཨ་ནི་རྫོགས་ཆེན་ལབ་འདུག་ལ། དེ་ཅི་ལྟར་འདིར་མདོ་ལ་དུས་སྐབས་སུ་དམིགས་བསལ་ནམ་རྒྱུན་ང་ཚོ་མདོ་ལ་དེ་ཕར་ཕྱིན་ཐེག་པ་ལ་མ་སྦྱར་དུ་ཡིན་ནས་ཕར་ཕྱིན་ཐེག་པ་དེ་ལ་མདོ་ལབ་རྒྱུ་མཚན་ག་རེ་ལ་དེ་དམིགས་བསལ་ངས་དེ་ད་ལྟ་བར་ཟིན་རྒྱག་ཡ་འདྲ་ཅིག་མ་སོང་ཞུ་ཡ་ཡིན། དེ་དྲི་བ་གཉིས་པ་དེ་ག་རེ་གསུངས་སོང་ལ། ཤེས་པ་གསལ་རིག་གི་ངོ་བོ་རིགས་པ་གིས་སྒྲུབ་ན་ག་འདྲ་སྒྲུབ་ས་རེད་ཟེར། ཨ་ལས་ལགས་སོ་ལགས་སོ། ད་ལྟའི་ཤེས་པའི་ངོ་བོ་དེ་གསལ་ཞིང་རིག་པ་ལ། ད་ལྟའི་ཆོས་འབྱུང་མང་པོ་ཞིག་དཔེ་ཆ་ཁ་ཤས་ནི་གསལ་བ་གཅིག་པོ་བཞག་རེད། ཁ་ཤས་ཀྱིས་ཤེས་པར་བཞག་འདུག་ཁ་ཤས་ཀྱིས་དོན་བྱེད། ད་ང་ཚོ་འདི་བོན་པོ་འགྲོ་ནས་ཡུལ་གྱི་གནས་ལུགས་རྟོགས་པ་བྱེད་པ་འདྲ་བོ་གསུངས་ཤིག་རེད། ཤེས་པའི་གི་མཚན་ཉིད་འདྲ་བོ། ད་ཆོས་འབྱུང་ད་ལྟ་ང་ཚོ་དེ་རྗེ་མཉམ་མེད་ཆེན་པོས་མཛད་པའི་ཚད་མ་དེ་ཚོ་ནི་ཨ་ནི་ཤེས་པའི་མཚན་ཉིད་དེ་གསལ་ཞིང་རིག་པ་གསུངས་ཤིག་རེད། ད་གསལ་ཞིང་རིག་པ་ལ་དེ་བཞག་སྟངས་སོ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 ་སླེབས་ཀྱི་འདུག་ལ། ད་ང་ཚོ་དེ། ཐེག་པ་དམན་པ་ཡིན་ན་ཨ་ནི་ཁོ་རང་གི་ཡུལ་རྟོགས་པ་ལ་ཨ་ནི་དེ་དང་མཉམ་དུ་ཨ་ནི་ཁོ་རང་ཁོ་རང་ངོ་བོ་གསལ་དེ་གི་ཤེས་པ་ཅིག་ཡོད་རེད། ཁོ་རང་ཁོ་རང་ངོ་བོ་གསལ་བ་རེད། དཔེར་ན་ད་ཤེལ་སྒོང་ཡོངས་སུ་དག་པ་ཅིག་བཞག་བྱས་ན་ཨ་ནི་དེ་ལ་དྲི་མ་གིས་ལྷད་མ་ལྷད་ཀྱིས་ཨ་ནི་ང་རང་ཚོ་ནང་ལོགས་ལ་མཐོང་མ་མཐོང་ཁྱད་པར་མ་གཏོགས་ཨ་ནི་ཁོ་རང་ངོ་བོ་ཁོ་རང་དུས་རྣམ་པ་ཀུན་ཏུ་གསལ་དེ་རེད། དཔེར་ན་མར་མེ་རླུང་གིས་མ་བསྐྱོད་པ་ལྟ་བུ་ལ་ར་ལ། མར་མེ་དེ་རླུང་གིས་མ་བསྐྱོད་དེ་ཁོ་རང་ངོ་བོ་དེ་གསལ་བ་རེད། ཁོ་རང་ངོ་བོ་དེ་འོད་ཀྱི་རང་བཞིན་དེ་ལ་དམིགས་བསལ་ག་ཟེར་ནུས་པ་ཞིག་ཡོད་རེད་འགྲོ་ཞེས་གསུང་གི་འདུག་ལ། དེའི་ཕྱིར། ཨ་ནི་སེམས་ཙམ་པ་འདྲ་བ་ཡིན་ན་ཨ་ནི་ཤེས་པ་མང་ཆེ་ས་ཞིག་བྲིས་པ་ལ་མ་ལ་ཁོ་རང་གནས་ལུགས་ལ་ཕར་སྦྱང་ཤེས་ཀྱི་འདུག་ལ། གནས་ལུགས་ལ་སེམས་ཙམ་པ་ཐུགས་རྗེ་སེམས་དཔའ་དེ་ཚོ་ཡིན་ན་ཨ་ནི་ཁོ་རང་མཐར་ཐུག་གི་ལྟ་བ་ཁོ་རང་ཨ་ནི་སེམས་ཀྱི་རང་བཞིན་དེ་སེམས་དེ་ངོ་བོ་སྟོང་པ་དེ་རང་བཞིན་གསལ་བ་ལ་ནི་འདི་ཞིག་དེ་འདྲ་བྱེད་ཀྱི་འདུག་ལ། ལགས་སོ། ད་དགེ་བཤེས་ལགས་ད་ལྟ་རྩོད་ཟློག་བྱས་པ་ཡིན་ན་རིགས་པས་འགྲོ་ཡ་མེད་རེད་འདྲ་དཔེ་གི་མ་རེད། ད་དེ། ད་དེ་དཔེ་གཉིས་སུ་ནང་ས་ལ། དཔེར་ན་ད་ཚན་རིག་པ་ནང་ཡིན་ན་ཡང་ཁོ་ཤེས་མཁན་གཅིག་དང་མྱོང་མཁན་གཅིག་དེ་ཁོ་ཚོ་ཁས་ལེན་དེ་གི་རེད། ཡིན་ནའང་དེ་གསལ་རིག་རེད་ཟེར་ཁས་ལེན་གི་མ་རེད། ད་དེ་གསལ་ཞིང་རིག་པ་ཡིན་པ་ག་འདྲས་ཞིག་རིགས་པ་ག་འདྲས་ཀྱིས་གྲུབ་ཟེར། དེ་འདྲའི་གསལ་རིག་ཡིན་པ་ཁས་མི་ལེན་མཁན་གཅིག་ལ་དེ་གསལ་རིག་ཡིན་པ་གོ་བརྡ་སྤྲད་གི་ན་ག་འདྲས་ཅིག་རེད་ཟེར། ད་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། ད་དེ་ལྐོག་གྱུར་ར་ལ། དཔེར་ན་ང་རང་ཚོ་རྒྱུད་ལ་ཨ་ནི་གཞི་གནས་ལུགས་ཡོད་རེད། ཡིན་ནའི་ཡོད་རེད་དེ་ང་ཚོ་ཕ་གི་དེ་ལ་གོ་བརྡ་སྤྲད་དགོས་དེ་དེ་ལ་བརྗོད་བྱ་གཏིང་ཟབ་པོ་ཡིན་དུས་གོ་བརྡ་སྤྲད་མཁན་དེ་གཏིང་ཟབ་པོ་ཏོག་ཙམ་ལྟ་བ་ཏོག་ཙམ་མེད་པ་ཡིན་ན་ཁོ་སློབ་པ་ཞེ་དྲག་མི་ཤེས་མཁན་ཅིག་ལ་ཅ་ལག་མང་པོ་ཞིག་བཞག་མ་བཞག་ཡོད་མ་རེད། ཁོ་ཤེས་ཀྱི་མ་རེད། དེ་ནང་བཞིན་ཨ་ནི་གསལ་ཞིང་རིག་པ་ལ་དེ་ཚོ་རེད་ཧ་ཅང་གི་ལྐོག་གྱུར་ཡིན་ཟེར་དུས་ཚན་རིག་པ་ཅིག་ལ་གོ་བརྡ་སྤྲད་དགོས་ན་ཡང་བསྐྱར་ད་ལོ་བརྒྱ་ཕྲག་ཁ་ཤས་ཤིག་འགོར་གྱི་རེད་དྲན་འདུག་ང་གི་དྲི་བ་ཞིག་བྱེད་ཆོག་པ་བྱས་ལ། རྣམ་པ་ཚོ་ཚང་མ་ལ་ཉིན་གུང་བདེ་ལེགས། དེ་ནི་ང་གི་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ཁྱེད་ཀྱི་འདི་ནི་ཚད་མ་གི་དང་པོ་སོགས་ད་གཏོང་མཁན་དེ་ནི་སྟོན་པ་རྣམ་འདྲེན་བརྒྱད་པ་འདི་གསུངས་འདུག་ལ། དེ་ནི་དེའི་གོང་ལ་ད་རྣམ་འདྲེན་བདུན་ཙམ་ཕེབས་ཚར་ཡོད་རེད་དེ། དེའི་སྐབས་སུ་ཚད་མ་དང་ཚད་མིན་གྱི་རྣམ་གཞག་དེ་ཡོད་རེད་པས་ཟེར། དེ་ཡོད་སོང་ན་ནི་འདིའི་སྐབས་སུ་ལ་ཚད་མ་གི་སྲོལ་གཏོད་པ་པོ་འདི་ནི་ག་འདྲ་ཞིག་རེད་ཟེར། དེའི་གོང་ལ་ག་ཚོད་ནི་ཚད་མ་དང་ཚད་མིན་གྱི་རྣམ་གཞག་ཡོད་ན་ནི་ཚད་མ་གི་སྲོལ་གཏོད་པ་པོ་འདི་འདི་ལ་བརྒྱད་པ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལ། ལགས་སོ། ད་རེས་ང་ཚོ་འདི་སྟོན་པ་དེ་ཚེ་ལོ་100པའི་གི་སྟོན་པ་རེད། མི་རྣམས་ཚེ་ལོ་100ཡི་དུས་སྐབས་སུ་ཨ་ནི་སྟོན་པ་ཁོ་རང་ཕེབས་བྱེད་ཀྱི་དེ་རེད། ཚེ་ལོ་ད་ར་དེ་སྔོན་ལ་1000གི་སྟོན་པ་དེ་སྐབས་སུ་ཨ་ནི་ང་ཚོ་སྲིད་པ་ཚང་མ་ཅིག་འཇིག་དགོས་ར་ལ། ཨ་ནི་སྲིད་པ་ཚང་མ་པ་ཅིག་ད་ར་ང་ཚོ་འཇིག་པའི་སྟོན་པ་ད་ང་ཚོ་མཛོད་དུ་སོང་ནས་ཡོད་ར་ཁོ། ཨ་ནི་བར་སྐབས་སུ་རིམ་པ་བཞིན་སྲིད་པ་ཚང་མ་ད་ར་མ་ཚང་མ་པ་འཇིག་ཨ་ནི་རྗེས་མ་ཡང་བསྐྱར་ལྷ་ནི་ཚེ་བྱུང་དེ་ནི་སྐབས་སུ་ང་རང་ཆོས་མེད། ཨ་ནི་ཆོས་ཤེས་ནས་ཁོ་ཨ་ནི་མ་སྲོལ་གཏོད་མཁན་འདྲ་བོ་དེ་ཁོང་བྱུང་ས་རེད་ཞུ། ད་སྔོན་མ་ཚེ་ལོ་100དང་དེ་ཚེ་ལོ་1000དང་ཁྲི་དང་ཨ་ནི་འབུམ་དེ་ཚོའི་སྐབས་སུ་ཨ་ནི་སྟོན་པ་ཁོ་རང་གི་སྲིད་པ་ནི་ཆགས་འཇིག་འདྲ་བོ་ཅིག་ཚང་མ་པ་མེད་པ་ཆགས། ཨ་ནི་ཡང་བསྐྱར་དེ་ཤི་ནས་སྲིད་པ་ཞིག་བྱུང་དེ་ཨ་ནི་མི་སུ་དེ་ཚོ་ཨ་ནི་ཚེ་ལོ་100གི་དུས་ཚོད་ཚེ་ཚད་འདྲ་བོ་ཅིག་ཚེ་ལོ་100གི་དུས་ཚོད་འདྲ་བོ་ཅིག་སྐབས་སུ་ཨ་ནི་དེ་སྐབས་སུ་ཕེབས་བཞག་རྒྱུ་དེ་ད་ལྟ་དེ་ཁོང་དེ་རེད་འདུག་ཞུ་ཡིན། འོ་ལགས་སོ། དེ་ནས་ང་ལ་དྲི་བ་ཅིག་ཞུ་ཆོག་པ་བྱས། དེ་ནས་ངའི་དྲི་བ་དེ་ད་ཅང་ཁོང་གིས་ཞུ་བ་ནང་བཞིན་གྲངས་ཀྱི་སྐོར་ལ་རེད་ཤག་ལ། གྲངས་དེ་ད་ལྟ་རིགས་པ་ཚད་མ་ལ་གྲངས་ད་ལྟ་གསུམ་དང་བཞི་དང་གཉིས་དྲུག་ལྔ་དྲུག་དེ་འདྲ་དེ་མང་པོ་འདུག་ལ། དེ་འདྲ་དེ་དུས་སྐབས་སུ་ལ་མཐའ་གཅིག་ཏུ་ད་ང་ཚོ་གི་ལུགས་འདྲ་བོ་ཞིག་ཞུ་བ་ཡིན་ན། ད་ལྟ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཡིན་པས་ཁྱབ། ད་དེ་འདྲའི་ཅིག་མཐའ་གཅིག་ཏུ་ཁྱབ་པ་ཅིག་ཡོད་རེད་བ་ལ། དེ་འདྲའི་འདྲ་བོ་ཅིག་ཁྱེད་རྣམ་པ་གི་གཞུང་ནང་ལ་དེ་ནས་ད་ལྟ་བཞི་ལྔ་དེ་འདྲ་ཅིག་མ་ཡིན་པ་ཅིག་ད་གཉིས་སུ་གྲངས་ངེས་ཀྱི་རེད་ཟེར་ཡ་འདྲ། དེ་འདྲ་ཅིག་ཁྱབ་པ་ཅིག་ཡོད་ར་མེད། གཅིག་དེ་དེ་ཞུ་ཡ་ཡིན། དེ་ནས་གཅིག་དེ་ད་དེ་སྤྱིར་བཏང་ང་ཚོ་ལ་ཡང་དེ་ནས་སྔ་མ་སློབ་དཔོན་དབྱིག་གཉེན་སྐབས་སུ་ལ་ཚད་མ་དེ་དྲུག་འདོད་པ་དང་དེ་འདྲ་མང་པོ་བྱུང་བ་རེད། ཕྱིས་སུ་སློབ་དཔོན་ཕྱོགས་གླང་དང་ཆེ་དགྲ་ཕེབས་ཡོང་དུས་སྐབས་སུ་ལ་ཚད་མ་གཉིས་སུ་གྲངས་ངེས་པ་རེད། དེ་འདྲའི་ཞིག་ནས་ཞུ་ཚུལ་བཤད་ཚུལ་ཅིག་ཡོད་རེད་ལ། དེ་ནས་ད་ལྟ་ཡང་གཅིག་དེ་ད་ལྟ་བཀའ་ལུང་མན་ངག་ཅིག་བཞག་སོང་བ་ལ་ཚད་མ་ལ་བཞག་ཡོང་དུས་སྐབས་སུ་ལ་དེ་ནས་སངས་རྒྱས་ཀྱིས་ད་ལྟ་སྟོན་པ་གིས་ད་ལྟ་དཔེའི་ཚད་མ་ཡང་གསུངས་ཡོད་ཀྱི་རེད་བ་ལ། དེ་ལ་དཔེའི་སྒོ་ནས་གསུངས་དུས་ལ་འདི་ག་ལ་དཔེའི་ཚད་མ་ཟེར་བཞག་ན་འགྲིག་རེད་པས། ད་དེ་འདྲའི་ཅིག་ནས་ད་དེ། ད་ར་གོང་དེ་ད་ར་དེ། ཚད་མ་དེ་གཉིས་སུ་གྲངས་ངེས་ཀྱི་རེད་ལ་དེ་ར་ལ། སྤྱིར་བཏང་ཆ་ནས་ད་ལྟ་ང་ཚོ་བཤད་གྲྭ་བ་འདྲ་བོ་ཡིན་ན་ཨ་ནི་རིགས་པ་ཚད་མ་ལ་སྤྱི་ཡོངས་ཆ་ནས་ཨ་ནི་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་སུ་ཁ་ཚུར་ཁྱབ་པ་ཁས་ལེན་བྱེད་ཀྱི་རེད། སྤྱིར་བཏང་ཚད་མའི་གྲངས་སྟངས་དེ་ད་ཁ་ཤས་གཉིས་གྲངས་འདུག་ཁ་ཤས་ནི་གསུམ། ཁ་ཤས་ནི་བཞི། ཁ་ཤས་ནི་ལྔ་དྲུག་བྱས་ན་ཨ་ནི་ཚད་མ་དབྱེ་བ་ལྔ་ཡོད་བཞི་ཡིན་ལབ་ན་དེ་ཁོ་ཁས་ལེན་ཟིན་ཚང་བྱུང་གི་མ་རེད་ལ། དེ་བྱས་ཨ་ནི་བཤད་གྲྭ་བ་ཁས་ལེན་ཟིན་དུས་སྐབས་སུ་རིགས་པ་ཚད་མ་དེ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀྱི་གྲངས་ངེས་ཀྱི་རེད། ཨ་ནི་དེ་ལ་མ་སྡེ་ཚན་མ་ཕྱེ་བ་ཚོ་ན་ཡང་སྡེ་ཚན་མ་འདྲ་བ་ཨ་ནི་དྲུག་ཕྱེ་ཡ་ཡོད་རེད་འགྲོ་ཞིག་དེ་འདྲ་གཅིག་བྱས། ཨ་ནི་གཉིས་པ་དེ་དཔེ་ཡི་ཚད་མ། ད་དཔེ་ཡི་ཚད་མ་དེ་ལབ་དགོས་རེད་དེ། དཔེ་ཡི་ཚད་མ་ལབ་དེ་དཔེ་ནང་ལ་ཡང་དག་པ་མཆོག་ཏུ་གྱུར་པ་འགྲོ་ཞིག་གོ་དགོས་མ་རེད། དཔེ་ཚད་མ་ཡིན་ལབ་ན་ཨ་ནི་ཀ་བ་ཡང་ཚད་མ་ཡིན། བུམ་པ་ཡང་ཚད་མ་ཡིན་ལབ་དེ་ཡང་གཞི་གྲུབ་ན་ཚད་མ་ཡིན་པས་ཁྱབ་པ་འགྲོ་ཞིག་ཁྱད་མཚར་ཞིག་སླེབས་ཀྱི་རེད་གོ། དེ་བྱས་ཨ་ནི་ཟིན་ཚང་འགྲོ་བ་ཅིག་དཔེ་ཚད་མ་དཔེ་དེ་ཡང་དག་པ་མཆོག་ཏུ་གྱུར་པ་ཡིན་པ་འགྲོ་ཞིག་སྟོན་གྱི་ཡིན་ཟེར་མ་གཏོགས་དཔེ་ཁོ་རང་དམིགས་བསལ་ཚད་མ་ཡིན་པ་དམིགས་བསལ་ག་ཟིན་རྒྱ་མ་བཟོ་ཞུ། ལགས་སོ། ང་ལ་གཅིག་དྲི་ཆོག་པ་བྱས། དགེ་བཤེས་ལགས། ད་ལྟ་འདི་ནང་ཁྱེད་ཀྱི་འདི་འདྲ་ཅིག་འདུག་བ། དེ་ལ་དོན་དམ་པའི་བདེན་པ་གཏན་ལ་འབེབས་པ་བྱས་ཀྱི་ནི་ད་འདི་ལུང་ཁུངས་ཀྱི་མར་དྲངས་ཡོང་གི་འདུག་བ། ལུང་ཁུངས་འདི་ཕལ་ཆེར་མདོ་དྲི་མེད་གཟི་བརྗིད་ནང་ནས་མར་དྲངས་ཡིན་ས་རེད། དེ་གི་དོན་དམ་པ་ཟེར་ཡ་དེ་ད་ལྟ་གི་ཚད་མ་ལ་ཡ་བརྗོད་རེད་བ། བན་དེ་གི་གཞུང་གི་ནང་ལོགས་ལ་ཚད་མ་དེ་ད་བྱེ་བྲག་སྨྲ་བ་ནས་མདོ་སྡེ་པ་བྱས་ཕལ་ཆེ་བ་གི་མདོ་སྡེ་པ་མདོ་སེམས་ཉིད་ཡིན་ཟེར་ཡ་འདྲ་བོ། ཡང་གཞན་སྟོང་པ་ཚོ་གིས་ནི་གཞན་སྟོང་དབུ་མ་ཆེན་པོ་གི་ལྟ་བ་སླེབས་ཡོད་ཟེར་ཡ་གི་ད་ལྟ་གྲུབ་འདྲ་མི་འདྲ་བཤད་གི་རེད་བ། ནི་ཁྱེད་རྣམས་ཚང་གི་ད་ལྟ་དོན་དམ་པ་ཟེར་ཡ་དེ་བཤད་ཡོང་དུས་སྐབས་སུ་ལ་སྤྱིར་བཏང་གི་བདེན་པ་གཉིས་ཀྱི་དབྱེ་བའི་དོན་དམ་ཟེར་དགོས་རེད་དམ་མདོ་སྡེ་པའི་གི་ལུགས་ཀྱི་ཅིག་དངོས་པོའི་གི་ཆོས་དེ་ཚོ་ལ་དོན་དམ་པ་ཟེར་དོན་བྱེད་ནུས་པ་ཟེར་ཡ་ཡོད་རེད་དེ་ཟེར་དགོས་རེད་ག་རེ་ཟེར་དགོས་རེད་དེ་དྲི་བ་ཅིག་ཆགས་ཀྱི་འདུག་ཨ་ནི་ཁྱེད་རྣམས་ཚང་གི་དེ་གི་ནང་ལོགས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཟེར་ཡ་དེ་འདྲའི་གྲུབ་མཐའ་གི་རྣམ་གཞག་སྐད་ཆ་བཤད་ཀྱི་ཡོད་རེད་བས་ཟེར། གཅིག་བྱས། ཨ་ནི་དེ་ག་རང་གི་ནང་ལོགས་ལ་ད་ལྟ་ཕྱི་རོལ་མུ་སྟེགས་ཀྱི་གྲུབ་མཐའ་ཚུལ་གསུམ་གྱི་ལམ་ནས་སུན་འབྱིན་ཟེར་ཡ་ཅིག་འདུག་བ། དེ་ཕྱི་རོལ་མུ་སྟེགས་པ་ཟེར་ཡ་དེ་ཨ་ནི་ངོས་འཛིན་ག་བ་བྱེད་ཀྱི་ཡོད་རེད་ཟེར། དབང་ཕྱུག་གི་འདྲ་བོ་དང་ཚངས་པ་ཁྱབ་འཇུག་སེང་གེ་སོགས་འདྲ་བོ་རེད་དམ་ཡང་མུ་སྟེགས་པ་དེ་སུ་རེད། འོ་དེ་འདྲས་ཅིག་ཞུ་ཡ་དང་ང་སུ་ལགས། ལགས་སོ་དེ། སྤྱིར་བཏང་བོན་པོ་གི་ལུགས་ལ་ཚད་མ་ནང་ཨ་ནི་བློ་རིག་རྣམ་གཞག་བཤད་པའི་གནས་སྐབས་སུ་ཚད་མའི་རྣམ་གཞག་བཤད་པའི་གནས་སྐབས་སུ། གཙོ་བོ་སོ་སྐྱེ་དང་འཕགས་པ་ལ་ཡང་སྦྱར་ནས་བཤད་ཀྱི་འདུག་ལ། སོ་སྐྱེ་ལ་བལྟས་ཏེ་དབང་པོ་མངོན་སུམ་ཚད་མ་ཡིད་ཀྱི་མངོན་སུམ་ཚད་མ་རང་རིག་མངོན་སུམ་ཚད་མ་དེ་སོ་སྐྱེ་གི་ནང་གི་རྒྱུད་ལ་ཡོད་ཤེས་ཀྱི་ཚད་མ་དེ་བཤད། ཨ་ནི་ལྟར་དོན་དམ་ཚད་མ་ལ་དེ་དགོས་ད། རྣམ་གཞག་དང་རྗེས་ཐོབ་ཏུ་ད་དོན་དམ་དེ་ལ། དེ་ཐབས་ཀྱི་ཆ་དང་ཤེས་རབ་ཆ་གཉིས་ཡིན་དགོས་འདུག་ལ། དེ་ཨ་ནི་འཕགས་པ་ལ་ཡར་སྦྱར་ནས་བཤད་ཀྱི་འདུག་དཔེ་དེ་ན་ནས་གསུངས་དེ་རེད། ཚད་མ་ལྟར་ང་ཚད་མ་ཀུན་བཏུས་ནང་ལ་ག་རེ་གསུངས་དེ་ན་གཞལ་བྱ་ཡུལ་ལ་འཇལ་བྱེད་ཚད་མ་ནི་ངེས་བྱ་བཀའ་དང་དཔང་བརྗོད་ལུང་གི་དོན། བཀའ་ཚད་མ་དང་ལུང་ཚད་མ་གི་དོན་སྙིང་པོ་རྟོགས་འདུག་གི་དེ་ལ་ཨ་ནི་དོན་དམ་ཚད་མ་ལབ་དགོས་རེད། དོན་དམ་པ་སྟོང་གི་ཚད་མ། ཨ་ནི། གནས་སྐབས་ག་ས་ནི་དབང་ཡིད་རང་རིག་གནས་སྐབས་ཡིན་གསུངས་ཤིང་ད་ང་ཚོ་དཔེ་ཆ་ཁ་ཤས་ནང་ལ་དབང་པོ་མངོན་སུམ་ཡིད་ཀྱི་མངོན་སུམ་རང་རིག་མངོན་སུམ་དེ་ཨ་ནི་སོ་སྐྱེ་གི་སྣང་ངོ་སྣང་ཡུལ་བྱེད་པའི་ཨ་ནི་ཚད་མ་དེ་རྒྱག་དགོས་རེད། གཙོ་བོ་དེ་སོ་སྐྱེ་དང་འཕགས་པ་གཉིས་ལ་སྦྱར་ནས་བཤད་ཀྱི་འདུག་ལ། ཅེས་དེ་བྱས་ཨ་ནི་གཉིས་པའི་ཐོག་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལྟར་ཡོད་རེད་ལ་རེད་ལ། ང་ཚོ་དེ་དཔེ་ཆ་ཁ་ཤས་ནི་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་ལ་བཤད་ཀྱི་འདུག་ལ། ཡང་ནམ་རྒྱུན་ཡོངས་གྲགས་ལ་རྣམ་རྫུན་པ་དང་རང་རྒྱུད་པ། རྣམ་རྫུན་པ་ལ་དེ་ཨ་ནི་ཁ་ཤས་མིག་ཤེས་ཀྱིས་ཨ་ནི་གཟུགས་ལ་འཛིན་པའི་ཚེ་ན་ཨ་ནི་མིག་དབང་གཟུགས་ཅན་པ་དེ་དུས་མཉམ་དུ་ཡོད་རེད། ཁ་ཤས་སྔོན་ལ་འགྲོ་གི་ནམ་རྒྱུན་རྩོད་པ་བྱེད་ཡ་ལ་བ་དེ་དེ་ལ་བརྟེན་ནས་རྣམ་རྫུན་པ་ལ་བཤད་ཀྱི་འདུག་གཉིས་པའི་ཐོག་ལ་རྒན་དྲི་བ་ག་རེ་གསུངས་སོང་། མདོ། མུ་སྟེགས་པ་ཞེས་པའི། མུ་སྟེགས་པ་ཞེས་པ་དེ་ཨ་ལས། ག་རེ་ལ་ངོས། མུ་སྟེགས་པ་རེད། མུ་སྟེགས་ཏིག་ཙི་ཐེངས་དུ་རེད། ད་ལྟ་ང་ཚོ་དེ་བོད་ཀྱི་མཁས་པ་མང་པོ་ཅིག་ཞིབ་འཇུག་བྱས་ཤག་ད་དེ་སྐོར་ལ་ད་ལྟ་མུ་སྟེགས་ཏིག་ཙི་ཐེངས་དུ་དེ་སྐོར་ལ། ག་རེ་རེད་ཞུས་པ་ཡིན་ན་དེ། མུ་སྟེགས་ཏིག་ཙི་ཐེངས་དུ་ལ་དེ་ཡིན་ནའི་སྐོར་ད་ལྟ་རྒྱ་གར་ཁོ་རང་ཚོ་གི་ལོ་རྒྱུས་ཤིག་དང་འོང་དུ་བྱས་ནས་ཨ་ནི་རྒྱ་གར་གྱི་ཆོས་དེ་ཨ་ནི་བོད་ནས་ཚུར་བྱུང་རེད་ལབ་གི་འདུག་ལ། བོད་ད་ལྟ་ང་ཚོ་གངས་ཏི་སེ་ནས་མར་བྱུང་རེད། ག་རེ་ཟེར་ན། རྒྱ་གར་ཁོ་རང་ཚོ་ད་ཧིན་དུ་དབང་དུ་བྱས་ནས་དཀོན་མཆོག་གསུམ་ཁྱབ་འཇུག་དང་དབང་ཕྱུག་དང་། ད་ཁོ་རྣམ་པ་གསུམ་ད་བྱུང་ས་གཞི་གནས་ས་འདྲ་བོ་དེ་གངས་རིན་པོ་ཆེ་ལ་ངོས་འཛིན་བྱེད་དགོས། ད་སྔོན་མ་ང་ཚོ་དུས་ལོག་དུས་སྐབས་སུ་བོད་ནས་ཚུར་ལེན་དུས་སྐབས་སུ་ཨ་ནི་ཁོ་ཚོ་དེ་སུམ་ཅུ་རྩ་གསུམ་གྱི་གནས་དེ་གངས་རིན་པོ་ཆེ་ངོས་འཛིན་བྱེད་དགོས་ར། ད་ང་ཚོ་བོད་པ་ཚོ་དང་པོ་དེ་ནས་མར་ལེན་དུས་ཁོ་ཚོ་སུམ་ཅུ་རྩ་གསུམ་ནས་མི་སླེབས་ཚུལ་ནས་ཁོ་ཚོ་ཨ་ནི་ཞབས་ཏོག་སྐྱེ་བོ་ལ་ཡང་དེ་ར་ལོ་རྒྱུས་མང་པོ་བཤད་ཡོད་ལ། བ་དེ་བྱས་དུས་ཁོ་རང་ཚོ་ཁུངས་འདྲ་བོ་དེ་ཨ་ནི་བོད་ནས་ཚུར་གཏུག་དགོས་ར་ཁོ་ཚོ། བོད་ནས་གཏུག་དུས་སྐབས་དེ་ནས་སྐབས་ཞིབ་འཇུག་པ་ཚོ་ལབ་དུས་དེ་ད་ལྟ་ང་ཚོ་མུ་སྟེགས་ཏིག་ཙི་ཐེངས་དུ་དེ་སྟོན་པ་གི་ཨ་ནི་རྒྱ་གར་དང་ཞང་ཞུང་གི་ས་མཚམས་དེ་ལ་གཙང་བྱེ་མ་ལ་ཡ་ལ་ཨ་ནི་མུ་སྟེགས་པ་དང་ཨ་ནི་ནང་པ་གཤེན་རབ་པ་གཉིས་རྩོད་པ་བྱུང་རེད། དེ་ནས་སྐབས་སུ་ཨ་ནི་ཁོང་རང་གིས་དེ་འཛིན་པ་ཡིན་གསུངས། ད་མུ་སྟེགས་དེ་ནི་ཏག་ཏག་སྡེ་དགུ་དང་ཤེས་རབ་དེ་ཚོ་གྲུབ་མཐའ་ཆ་ཚང་བསྟན་ཤོར་དེ་ནོ་ལོ། དེ་ཨ་མ་ཐ་མ་ལ་ཨ་ནི་དེ་ཚོ་གི་གཞུང་ཆ་ཚང་ལ་ཨ་ནི་དགག་པ་ཅན་ཞིག་བྱས། ད་དཔེ་ཆ་ད་ལྟ་མཇལ་ཡ་ཡོད་རེད། དེ་བྱས་ཏེ་ད་ལྟ་ཞིབ་འཇུག་པ་མང་པོ་ཞིག་གིས་ལོ་སྟོང་ཕྲག་མང་པོ་སྔོན་ལ་ཨ་ནི་བོད་གངས་ལྗོངས་ཀྱི་དེ་ལ་ཨ་ནི་ཕར་ཕྱིན་མུ་སྟེགས་པ་གི་གྲུབ་མཐའ་འཛིན་མཁན་མང་པོ་ཞིག་ཡོད་ས་རེད་ལ། ད་ཁོ་ཚོ་གི་ཞིབ་འཇུག་རིག་པ་དབང་དུ་ཕྱིན་དེ་འདྲ་བོ་ཅིག་བཤད་ཀྱི་འདུག་ལ། ལགས་སོ། ལགས་སོ། ང་དྲི་བ་རྒྱག་གི། ལགས་སོ། དགེ་བཤེས་སྐལ་བཟང་ཕུན་ཚོགས་མཆོག་ལ་འཚམས་འདྲི་ཞུ་བ་དང་མཉམ་དུ་དགོངས་པ་ང་དྲི་བ་སྐར་མ་གཅིག་ད་ལྟ་འདི་ལགས་སོ། ཁྱེད་ཀྱི་བརྩམས་ཆོས་དང་དམིགས་བསལ་གྱི་འབྲེལ་བ་ཡོད་ག་ཅེས་པའི་ང་རང་ཤོད་སྟངས་དོགས་པ་ཆུང་ཆུང་ཞིག་རག་ལ། དྲི་བ་ཆུང་ཆུང་ཞིག་ད་ལྟ་འདི་སྟོན་པ་གཤེན་རབ་མི་བོ་མཆོག་གིས་ད་མ་ཆོས་འཁོར་ཟེར་ན་དེ་འདྲའི་བསྐོར་འོང་། དེ་ནི་ང་ཚོ་དཔེར་ན་བན་དེ་ར་བྱས་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་རིམ་པ་གསུམ་བསྐོར་བའི་ཟེར་གཙོ་བོ་འདྲ་བོ་བཤད་དགོས་ར་ལ། དེ་འདྲ་ཡིན་དུས་སྟོན་པ་གཤེན་རབ་མི་བོ་མཆོག་གིས་ནི་ཆོས་འཁོར་གྱི་རིམ་པ་འདྲ་བོ་ག་ཚད་ཅིག་ཏུ་བསྐོར་ནི་ར། དྲི་བ་གཅིག་གཅིག་གཉིས་པ་དེ་དཔེར་ན་ད་ལྟ་ཚད་མའི་གི་མདོ་ཟེར་ན་འདྲ། ད་འདི་ཚད་མ་དེ་ནི་སྟོན་པ་གཤེན་རབ་མི་བོ་མཆོག་ཆོས་འཁོར་མ་སོང་ན་རིམ་པ་ག་དུས་སྐབས་ལ་གསུངས་ག་ཞིག་ན་ར། ཨོ་དེ་གཅིག་གཅིག་ར། དེ་ནི་ད་ལྟ་དེ་གསུམ་དྲི་བ་ཆུང་ཆུང་གཅིག་ད་ལྟ་བམ་ཟེར་ཡ་དེ་སྤྱིར་བཏང་གི་མིང་དེ་ནི་ག་འདྲ་ཐོགས་ཡོད་མེད། ཨོ་དེ་གཅིག་གསུངས་གནང་ནོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་དྲི་བ་གསུངས་ནས་ཆ་མ་སོང་། དང་པོ་དེ་ག་རེ་གསུངས་སོང་། ལགས་སོ། སྟོན་པ་གཤེན་རབ་མི་བོ་མཆོག་གིས་ཆོས་འཁོར་མ་གསུངས་གོང་དེ་ནི་ཨ་ལས་ཆོས་འཁོར་རིམ་པ་ག་ཚོད་ཐོགས་སོང་ན། ཁོ་རང་གི་གཙོ་བོ་དེ་བཀའ་འཁོར་རིམ་པ་གསུམ་བསྐོར་བ་རེད་གསུངས་པ་རེད། བཀའ་འཁོར་དང་པོ་དེ་ཨ་ནི་སྐུ་སྐྱེ་བ་མི་རུ་བཞེས་ནས་ཨ་ནི་ཁོ་རང་གི་དགུང་ལོ་12་བར་དུ་ལ་ཨ་ནི་གཙོ་བོ་དེ་ཀུན་རྫོབ་བདེན་པ་བརྗོད་བྱ་རྣམས་ཀྱི་གཙོ་བོ་བསྟན་བྱེད་རྒྱུ་དེ་རེད་གསུངས་པ་རེད། ཨ་ནི་དགུང་ལོ་17ནས་ཨ་ནི་དགུང་ལོ་31བར་དག་ལ་ཨ་ནི་ཁོང་རང་གི་བོན་དེ་གཙོ་བོ་དེ་ཨ་ནི་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་འདི་གཉིས་ཟུང་འབྲེལ་ཚུལ་དུ་མར་བསྟན་བྱ་རྒྱུ་དེ་རེད་ལབ་དགོས་རེད། ཨ་ནི་དགུང་ལོ་31ནས་ཨ་ནི་སྐུ་མྱ་ངན་མ་འདས་བར་དུ་ལ་ཨ་ནི་གསུང་བྱའི་གཙོ་བོ་དེ་སྤྱིར་བཏང་ཐེག་པ་རིན་པོ་ཆེ་ཆ་ཚང་བསྟན་ཡོད་རེད། དེ་ཡིན་ན་དེའི་ནང་ལོགས་ལ་གཙོ་བོ་དེ་ཨ་ནི་དོན་དམ་བདེན་པ་གི་གཙོ་བོ་རྣམ་གཞག་གཙོ་བོ་ཉམས་ལེན་གྱི་རིམ་པ་གཙོ་བོ་བསྟན་བྱ་རྒྱུ་རེད་ལས། བཀའ་འགྱུར་ཐོག་མཐའ་བར་གསུམ་ལ་ནི་ཨ་ནི་ཁོ་རང་གི་གཤེན་སློབ་ལ་ཕར་སྦྱར་ནས་དེ་རང་ཅིག་ཞུ་དགོས་རེད། གཉིས་པ་དེ་ག་རེ་གསུངས་སོང་ལགས། ལགས་སོ། ད་ལྟ་འདི་ཡོང་ཆེད་ཅིག་དྲན་སོང་འདི། ཚད་མའི་སྐྱེས་བུ་ཟེར་ཡ་དེ་སྟོན་པ་གཤེན་རབ་མི་བོ་ཅིག་ཁེ་རི་ཡོད་རེད་དོ། ཅིག་ཏུ་ཚད་མའི་དབྱེ་བ་དང་དེ་ཡོད་རེད་ལ། ལགས་སོ། བཞི་དང་ལྔ་དྲུག་དེ་འདྲ་དབྱེ་དགོས། དེ་ནང་ཕལ་ཆེར་སྤྱིར་བཏང་ང་རང་མ་ཤེས་ན་མ་ཤེས་ད་ག་རེ་ཟེར་གང་ཟག་ཚད་མ་ད་སྟོན་པ་ཚད་མ་ཟེར་ཡོད་ར། ལགས་སོ། ལགས་སོ། དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ན་ཟེར། ལགས་སོ། ལགས་སོ། སྤྱིར་བཏང་ཚད་མ་དེ་ལ་གང་ཟག་དེ་དམིགས་བསལ་ཚད་མ་བཞག་གི་མི་འདུག་ཚད་མ་ཡིན་ལབ་གི་མི་འདུག་དཔེར་ན་ང་རང་ཚོ་དངོས་པོ་ཟེར་མ་དབྱེ་དུས་སྐབས་སུ་ཁ་ཤས་ནང་ལ་བེམ་པོ་དང་ཨ་ནི་ཤེས་པ་གཉིས་གཅིག་པུ་བཞག་མཁན་ཅིག་ཁ་ཤས་ཡང་བེམ་པོ་དང་ཤེས་པ་ལྡན་མིན་འདུ་བྱེད་ལ་ནི་སྡེ་ཚན་གསུམ་བཞག་ཡ་ཞིག་སླེབས་ཀྱི་འདུག་ལ། ཨ་ནི་ལྡན་མིན་འདུ་བྱེད་ཁ་ཤས་བཞག་གི་མི་འདུག་ག་རེ་བཞག་གི་མ་ཟེར་ན་ལྡན་མིན་ལ་ནི་བེམ་པོ་དང་ཤེས་པ་གཉིས་ཀའི་གི་ཚོགས་སུ་གཅིག་མ་གཏོགས་ཁོ་དེ་ལས་མ་འདྲེས་པ་ཅིག་ཨ་ནི་ལྡན་མིན་འདུ་བྱེད་ལ་ཅིག་བཞག་ཡ་ཞིག་ཡོད་མ་རེད། དེ་ཅིག་ཨ་ནི་དངོས་པོ་ལ་ཨ་ནི་བེམ་པོ་དང་ཤེས་པ་གཉིས་སུ་ཁ་ཚ་ཆོད་ཀྱི་རེད་ལབ་མཁན་ཅིག་དེ་ན་སླེབས་ཀྱི་འདུག་ལ། དེ་ནང་བཞིན་ཨ་ནི་སྐྱེས་བུ་ཚད་མ་ལབ་མ་ལ་ཁོ་རང་གང་ཟག་དེའི་རྒྱུད་ལ་ཨ་ནི་མཁྱེན་པའི་ཡེ་ཤེས་དེ་ཨ་ནི་ཚད་མ་ཡིན་པའི་རྒྱུ་མཚན་ཁོ་རང་ལ་སྐྱེས་བུ་ཚད་མ་ལབ་དགོས་ར་ལ། གཙོ་བོ་ཁུངས་གཏུགས་ས་དེ་ཁོ་རང་གི་མཁྱེན་པའི་ཡེ་ཤེས་དེ་དང་གཅིག་ཨ་ནི་ཁོ་རང་གསུངས་ཞེས་དེ་ནི་ཡང་དག་པ་ཡིན་པ་དེ་ལ་བརྟེན་ནས་ཁོ་རང་ལ་སྐྱེས་བུ་ཚད་མ་ལབ་དགོས་མ་གཏོགས་དེ་ལས་གཞན་མ་འདྲ་བ་ཅིག་ཁོ་ལ་སྐྱེས་བུ་ཚད་མ་ལབ་དགོས་རག་གི་མ་ར། དེ་ལ་བརྟེན་ནས་ཨ་ནི་སྐྱེས་བུ་ཚད་མ་དེ་དམིགས་བསལ་ཚད་མ་ཡིན་ལ་དམིགས་བསལ་མེད་པའི་རྒྱུ་མཚན་དེ་འདྲ་ཅིག་ཟེར་རེད་ཞུ་ཡིན། དྲི་བ་གསུམ་པ་དེ་རྒན་གྱི་བོན་ལབ་དེ་ར་ལ། བོན་ལབ་དེ་བོན་པོ་གི་བོད་ཀྱི་རང་ཚིག་རེད། གཞུང་རྒྱུད་ཡིན་ན་བོན་དེ་ལ་བྱེ་རི་ལབ་གི་རེད། གཡུང་དྲུང་བོན་ར་ལབ་དགོས་ན་བོན་པོ་གི་ད་རང་ང་ཚོ་བོད་སྐད་དབང་དུ་བྱས་ན་གཡུང་དྲུང་བོན་ལབ་དགོས་ར་ལ། གཞུང་རྒྱུད་དབང་དུ་བྱས་པ་ན་གྲུ་མོ་བྱེ་རི་ལབ་དགོས་རེད། གྲུ་མོ་ལབ་དུས་གཡུང་དྲུང་ལ་གོ་དགོས་རེད། བྱེ་ག་ཨ་ཆ་ནོ་བྱེ་རི་ལབ་དུས་བོན་ལ་གོ་དགོས་རེད། དེ་རྗེས་ཨ་ནི་ད་རང་ང་ཚོ་ཞུ་ནི་མི་སྒྲ་སྡེ་ལ་ནི་ཨ་ནི་མཁས་པ་ཞིག་གཙང་ཞིག་བརྗོད་ཨ་ནི་དང་པོ་ཐོག་ལ། ཞང་ཞུང་སྐད་ལ་ཨ་ནི་གྲུ་མོ་བྱེ་ལ་འོ་ལ་བོད་སྐད་ལ་བསྒྱུར་ཏེ་གཡུང་དྲུང་བོན་ལ་བསྒྱུར་བྱ་ཞིག་དེ་འདྲ་ཡོད་རེད། ད་བོན་ལ་ད་གོ་བ་དེ་མ་འདྲ་བ་བརྒྱད་ལ་འགྲེལ་ཡ་འདུག་ཁ་ཤས་ལ་ཡུལ་ལ་སྦྱར་ཡ་འདུག་ཨ་ནི་ཁ་ཤས་ལ་ང་ཚོ་དེ་ཡུལ་གྱི་བོན་ལབ་དགོས་འདུག་ལ་ཡུལ་ཡིན་པ་དེ་ལ་བོན་ལ་ཅིག་བཤད་འདུག་སྤྱིར་བཏང་དངོས་ཡོད་གནས་ཚུལ་ད་ང་ཚོ་བོན་ལ་ད་ཁོང་རང་གི་གནས་ལུགས་ཡང་དག་པ་དེ་ལ། གཅིག་གི་དབང་དུ་ནུབ་རྒྱུད་ང་ཚོ་ཆོས་དང་ཤེས་བྱ་གཞལ་བྱ་གཞི་དུ་ཡོད་པ་ཡིན་ཆ་ན་ལབ་ཡ་ཤོད་ར། འོ་དེ་ག་ནང་བཞིན་བོན་དང་བོན་གྱི་མཚན་ཉིད་ཁོ་རང་རང་གི་མཚན་ཉིད་འཛིན་པ་ལ་ཤོད་རེད། རང་གི་མཚན་ཉིད་གྲུབ་ཚུལ་དེ་དང་གྲུབ་ཤེས་ཀྱི་དེ་ལ་ཨ་ནི་ཡང་བོན་ལ་འགྲེལ་བཤད་དེ་འདྲ་བྱེད་དགོས་ར། ད་རང་གི་མཚན་ཉིད་གྲུབ་སྟངས་དེ་ལ་ཨ་ནི་ཡང་ཆོས་ཀྱི་ཐོག་ནས་འགྲེལ་བཤད་བྱེད་སྟངས་ཡུལ་གྱི་ཆ་ནས་འགྲེལ་བཤད་དང་དེ་སོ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 ་ལས་ཀྱི་ར་ལ་དེ་རིང་ཟེར་ར་ཞུ། ལགས་སོ། ང་ལ་དྲི་བ་ཆུང་ཆུང་ཅིག་དྲི་ཡ་ཡོད། འདི་ནི་དགེ་བཤེས་ལགས་ལ་ད་གུས་པ་དང་བཅས་ཏེ། བོན་པོ་གི་ལུགས་ལ་འདི་སྟོན་པ་ཤཱཀྱ་ཐུབ་པ་དེ་སངས་རྒྱས་ལ་ཁས་ལེན་གྱི་རེད་ཞེས་པ་དྲི་བ་གཅིག་དང་། གལ་སྲིད་ལེན་གྱི་ཡོད་ན་སྟོན་པ་གཤེན་རབ་དང་དེ་ནི་སྟོན་པ་ཤཱཀྱ་ཐུབ་པ་གཉིས་ཀྱི་གསུང་དེ་གཉིས་ཀ་བཀའ་ལ་ཁས་ལེན་གྱི་རེད་དུ་ལེན་གྱི་མ་རེད་ཞེས་པ། འདི་གཉིས་ཀ་བཀའ་ལ་ཁས་ལེན་གྱི་ཡོད་ན། དེ་ནི་གཅིག་དེ་གི་ང་ཅི་ལྟར་སྔ་མ་འདི་འདྲ་གོ་མྱོང་། སྟོན་པ་གཤེན་རབ་ཀྱི་གསུང་ཡ་དེ་སྔགས། སྟོན་པ་ཤཱཀྱ་ཐུབ་པ་གི་གསུང་ཡ་དེ་མདོ་དེ་རེད་ལབ་གི་རེད་ལབ་ཡ་འདྲ་གོ་མྱོང་ཡོད་དེ། དེ་རུ་གལ་སྲིད་ཡིན་སོང་བ་ཡིན་ན་ད་ལྟ་གི་བོན་པོ་གི་ལུགས་ལ་མདོ་སྔགས་གཉིས་འདྲ་བོ་འདྲ་ཅིག་བཤད་ཡ་འདུག་དེ་ག་འདྲ་ཡིན་ན། ད་སྟོན་པ་ཤཱཀྱ་ཐུབ་པ་ད་ཚང་མ་གི་སངས་རྒྱས་ཡིན་པ་འདྲ་བོ་ཞིག་ནང་བཞིན་ངོས་ལེན་བྱེད་དེ་ར་ལ། དམིགས་བསལ་བོན་པོ་དཔེ་ཆ་ནང་ལ་སྟོན་པ་ཤཱཀྱ་ཐུབ་པ་དེ་སངས་རྒྱས་ཡིན་མིན་ལ་དམིགས་བསལ་གསུང་དམིགས་བསལ་བཀའ་ཐོབ་མ་སོང་། ཡིན་ན་ད་ལྟ་ང་ཚོ་དེ་སྨན་རི་ཁྲི་འཛིན་23པ་གི་འཛིན་བྱ་རྒྱུ་བཀའ་དང་བཀའ་བརྟེན་རྣམ་གཞག་ལ་ཅིག་ཡོད་རེད། དཔེ་ཆ་ཅིག་བཀའ་དང་བཀའ་བརྟེན་གྱི་རྣམ་གཞག་ནང་བཞིན་ང་ཚོ་བཀའ་འགྱུར་དང་བསྟན་འགྱུར་ལབ་གི་འདུག་ལ། ཨ་ནི་བོན་པོ་ཁོ་རང་ཚོ་གཞུང་ནང་ལ་ས་དེ་བཀའ་དང་བཀའ་བརྟེན་ལབ་དགོས་རེད། རྒྱལ་བ་སངས་རྒྱས་ཀྱི་གསུང་ཞིག་དེ་ལ་བཀའ་ལབ། དེ་ལ་བརྟེན་ནས་མཁས་པ་སོ་སོ་གིས་འགྲེལ་བཤད་རྒྱག་ཤེས་ཀྱི་ཡོད་ར། འོ་དེ་ལ་བཀའ་བརྟེན་ལབ་དགོས་རེད། འོ་དེ་ནང་ལ་དེ་ཚོ་གི་རྣམ་གཞག་ཅིག་ཡོད། དེ་ནང་ག་རེ་གསུངས་ན་སྟོན་པ་ཤཱཀྱ་ཐུབ་པ་གི་གསུང་ཞིག་ཀྱི་བོན་སོ་སོ་ཨ་ནི་བཀའ་བརྟེན་རེད་གསུང་གི་འདུག་ཁོང་རང་གིས། སངས་རྒྱས་རེད་ཟེར་ན་བཀའ་བརྟེན་རེད་ཟེར། ག་རེ་ཟེར་ན་སྟོན་པ་ཚེ་ལོ་བརྒྱད་པོའི་ཁོ་རང་གི་སྐུ་འདི་དུས་སུ་མ་གསུངས་པ་ཅིག་ཨ་ནི་ཕྱིས་འབྱུང་རྗེས་སུ་ཨ་ནི་གསུང་ཞིག་ཀྱི་དེ་ཚོ་ཨ་ནི་སངས་རྒྱས་ཡིན་མིན་གྱི་ཁྱད་པར་ཡོད་མ་རེད། དུས་ཚོད་བཀའ་ཁོ་རང་ལ་དུས་ཚོད་ཀྱི་དགོས་ཀྱི་རེད། དུས་ཚོད་དབང་གིས་ཁོ་བཀའ་བརྟེན་རེད་མ་སྤྱིར་བཏང་། ཕྱིས་འབྱུང་གི་གསུང་བཀའ་བརྟེན་ཡིན་ན་ཡིན་གཅིག་མིན་གཅིག་གསུང་མཁན་དེ་སངས་རྒྱས་མ་ཡིན་པའི་ངེས་པ་མི་འདུག་ག་རེ་ཟེར་ན་སྟོན་པ་ཁོ་རང་གི་སྐུ་དང་གསུང་ཐུགས་ཀྱི་འདུས་དུས་ཚོད་ཁྱད་པར་འདུག་ལ། དེ་རྗེས་ཨ་ནི་རྒྱལ་བ་ཞལ་བཞུགས་པའི་གནས་སྐབས་སུ་གསུངས་པའི་ཚང་མ་བཀའ་ལ། དེ་ལ་བརྟེན་ནས་རྗེས་སུ་བརྩམས་པའི་ཨ་ནི་སངས་རྒྱས་སེམས་ཅན་གང་གིས་གསུངས་མ་གསུངས་པ་བཀའ་བརྟེན་ཡིན་དེ་ན་གསུང་ཞུ་རྒྱུ་དེ་ན་འདུག་ལ། ལགས་སོ། དེ་ནས་འདི་བོན་པོ་གི་གཞུང་གི་བཀའ་འགྱུར་ནང་ནས་དེ་ནས་ཤཱཀྱ་ཐུབ་པ་གིས་འདི་རུ་གསུང་གི་རེད་ཟེར་བ་འདྲ་ལུང་འདྲ་ཡོད་རེད་པས། བཀའ་འགྱུར་ནང་ལ་ངས་ཤཱཀྱ་ཐུབ་པ་གསུང་དེ་ན་དམིགས་བསལ་མཇལ་མ་སོང་ལ། ཡིན་ན་དཔེ་ཆ་ཁ་ཤས་ནང་ལ་ ད་དེ་ཚོ་ལོ་རྒྱུས་དུ་ཟིན་གྱི་གཅིག་པུ་ནི་གང་ཞིག་དང་བོན་པོ་དཔེ་ཆ་ཁ་ཤས་ནང་ལ་སྟོན་པ་ཤཱཀྱ་ཐུབ་པ་དེ་སྔ་མ་སྟོན་པ་ཁོ་རང་གི་ཨ་ནི་བཀའ་བབས་བུ་ཆེན་བཞི་ཡོད་རེད། དེ་ནང་ལ་ལྷ་བུ་དམ་པ་དོ་ག་ལ་གཅིག་ཡོད་རེད། ཁོ་རང་གི་སློབ་བུ་གཅིག་ཨ་ནི་ཁོང་ཨ་ནི་ཁྱོད་མ་འོངས་པ་ཨ་ནི་བོན་ལས་དུས་སྐབས་སུ་མི་ཚང་མ་ཅིག་དེ་ལ་ཅིག་མི་དགའ་བའི་དུས་ཚོད་འདྲ་བོ་ཞིག་སླེབས་དུས་ཚོད་ཅིག་ཡོད་རེད། དུས་ཚོད་ཅིག་ལ་དེའི་ནང་སྐབས་སུ་བོན་དེ་ཐ་སྙད་མ་སྦྱར་ནས་ཆོས་ལ་དམ་པའི་ཆོས་ལ་ཐ་སྙད་སྦྱར་ནས་ཨ་ནི་དེའི་ནང་སྐབས་སུ་ཨ་ནི་འཛིན་ཁྲིད་སྐྱོང་དང་ཨ་ནི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ལབ་དཔེ་ཆ་ཁ་ཤས་དེ་རང་སྦྱར་སོང་། ཡིན་ན་ད་དམིགས་བསལ་བཀའ་ཁོ་རང་ན་དམིགས་བསལ་གང་སྦྱར་མ་སོང་ཞུ་ཡ་ཡིན། དེ་དུས་གུས་པ་རང་ཉིད་ཀྱི་དྲི་བ་ཆུང་ཆུང་ཅིག་ཞུ་ཡ་འདུག་ད་ལྟ་དེ་ཤོག་གྲངས་གསུམ་པའི་ནང་ལ་ཚད་མའི་གི་ཁྱད་པར་གསུམ་བྱ་བའི་སྐབས་ལ་ཡུལ་དང་ངོ་བོ་དང་བྱེད་ལས་མི་འདྲ་གསུམ་བཞག་གནང་འདུག་དེ་ནང་ད་བྱེད་ལས་དང་ག་རེ་ཟེར་ངོ་བོ་དེ་ཚད་མ་ཁོ་རང་གི་ཁྱད་པར་ཐེབས་ས་རེད་བསམ་གྱི་འདུག་ཡིན་ན་ཡང་ཚད་མ་དེ་གི་ཡུལ་དེ་ཚད་མ་དེ་གི་ཁྱད་ཆོས་ག་འདྲས་ཅིག་ཆགས་ཀྱི་ཡོད་རེད། དེའི་སྒང་ལ་དྲི་བ་གཅིག་དང་ཡང་མའོ། དེ་གི་དེ་ག་རང་གི་འོག་དེ་ལ་ཁོང་ཚོ་ཚད་མ་རྣམ་འབྱེད་འཕྲུལ་གྱི་སྒྲོན་མེ་རང་འགྲེལ་ལས་ག་རེ་བྱ་རེད་ཟེར་ན། འཇུག་ཡུལ་སྔར་མ་རྟོགས་པ་ལ་མི་སླུ་ཞིང་སྒྲོ་འདོགས་དང་འགལ་བས་འཇུག་པའི་བློ་དེ་འདྲས་ཅིག་བཞག་འདུག་ཚད་མའི་གི། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་འཇུག་ཡུལ་སྔར་མ་རྟོགས་པ་ཅིག་དེ་འདྲས་ཅིག་ཚད་མའི་གི་དེ་འདྲས་ཅིག་བྱ་བ་ཡིན་ན་ང་རང་ཚོ་ད་རྗེས་དཔག་ཚད་མ་ལ་སོགས་པ་གི་ང་རང་ཚོ་རྟག་པ་དང་འགྱུར་བ་མེད་པ་དེ་འདྲས་ཅིག་ཡོད་རེད་བ། ཆོས་དེ་ཚོ་ཡང་དེ་ག་རེ་ཟེར་ཚད་མ་དེ་གི་སྔར་མ་རྟོགས་པ་ཅིག་ག་འདྲས་བྱ་དགོས་རེད། དྲི་བ་དང་པོ་དེ་ཚད་མའི་མཚན་ཉིད་ཡུལ་དང་ཨ་ནི་བྱེད་ལས་དང་ཨ་ནི་ངོ་བོ་གསུངས་དེ་ག་རེ་གསུངས་དེ་ཡག་པོ་གསལ་པོ་ཞིག་གོ་མ་སོང་། ཚད་མའི་གི་ཡུལ་དེ་ཚད་མའི་གི་ཁྱད་ཆོས་ལ་ག་འདྲས་སེ་འགྱུར་རེད། ཨ་ལས་ལགས་སོ། ཚད་མའི་གི་ཡུལ་དེ་ཨ་ནི་བློ་གཞན་གྱི་གཞན་དག་ལས་ཨ་ནི་ཁྱད་པར་ག་རེ་བྱེད་དགོས་རེད་ཟེར་ན་ཚད་མའི་ཡུལ་དེ་ཡུལ་གྱི་ཁྱད་པར་ཡང་དག་ཉིད་དུ་གནས་པ་གསུངས་ཞེས་རེད། ཤེས་པའི་དབང་དུ་བྱས་ན་ཡུལ་གྱི་ཁྱད་པར་ཡང་དག་ཉིད་དུ་གནས་པ་ལས་དེ་ཁྱེད་རང་དེ་ལ་ཚད་མ་ཡིན་སོང་ན་ཡུལ་དེ་ཁྱེད་རང་སྔར་མ་རྟོགས་པ་དང་ཤོས་རྟོགས་མཁན་ཅིག་དགོས་ཀྱི་རེད་གསུངས་པ་ད། སྔར་མ་རྟོགས་པ་དང་པོ་རྟོགས་བྱ་ཡུལ་དེ་ལ་ཨ་ནི་ཡུལ་གྱི་ཁྱད་པར་དེ་བཞག་དགོས་རེད་གསུངས་རེད། ཡུལ་གྱི་ཁྱད་པར། ཚད་མའི་གི་ཡུལ་ཁྱད་པར་སྤྱིར་བཏང་བློ་ཡང་དག་པ་ཚང་མ་གིས་རྟོགས་དགོས་ཡོད་རེད། དེ་ནི་ཚད་མའི་གི་ཡུལ་དེ་རྟོགས་སྟངས་མ་འདྲ་བ་ཡོད་རེད། སྔར་མ་རྟོགས་པ་ཁོ་རང་གི་སྒྲོ་འདོགས་གཅོད་བྱེད་རྒྱུ། བཅད་ཤེས་དེ་ཚོ་ཡིན་ན་ཁོ་རང་གི་སྒྲོ་འདོགས་གཅོད་བྱེད་རྒྱུ་མ་རེད། སྔ་མ་ཚད་མ་གི་སྒྲོ་འདོགས་ག་རེ་ཟེར་དེ་གཅོད་བྱེད་རྒྱུ་དེ་ལ་ཨ་ནི་མུ་མཐུད་ནས་མར་འགྲོ་དེ་རེད་མ་གཏོགས་ཁོ་རང་རང་གི་ད་ག་རེ་ཟེར་སྒྲོ་འདོགས་གཅོད་བྱེད་རྒྱུ་དེ་བྱ་དགོས་མ་རེད་ཞུ་ཡིན། དེ་ཀྱི་ཨ་ནི་ཡུལ་གྱི་ཁྱད་པར་དེ་འདྲ་ཞུ་རེད། ཨ་ནི་གཉིས་པ་དེ་ལ་འཇུག་ཡུལ་སྔར་མ་རྟོགས་པ་མི་སླུ་ཞིང་སྒྲོ་འདོགས་དང་འགལ་བ་འཇུག་པའི་བློ་དེ་བཞག་ན་ཨ་ནི་རྗེས་དཔག་ཚད་མ་དེ་ག་འདྲས་ཆགས་ཀྱི་རེད་གསུངས་དེ་རེད་བ། སྤྱིར་བཏང་རྟག་པ་དང་ཨ་ནི་ག་རེ་ཟེར་མི་འཇུག་བོན་ལ་སོགས་པ་དེ་ཚང་མ་དེ་ཁོ་རང་ལ་དམིགས་བསལ་ཁྱད་པར་ཡོད་མ། གང་ཟག་ཁོ་རང་གི་རྟོགས་དུས་སྐབས་སུ་ཁོ་རང་གི་སྔར་མ་རྟོགས་པ་ཅིག་དང་པོ་རྟོགས་དགོས་ར། རྗེས་དཔག་ཚད་མ་ཡིན་ན་ཨ་ནི་ཁོ་མ་རྟོགས་ནས་རྟགས་དང་རྒྱུ་མཚན་ཅིག་ལ་བརྟེན་ནས་ཁོ་རྟོགས་དགོས་ཡོད་ར། དེ་དྲི་བ་དེ་རེད་བས། རྟག་པ་གི་ལ་སོགས། རྟག་པ་ལ་སོགས་པ་དེ་ཚོ་རྗེས་དཔག་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཚོ་ཨ་ནི། འཇུག་ཡུལ་སྔར་མ་རྟོགས་པ་ལ་མི་སླུ་ཞིང་སྒྲོ་འདོགས་དང་འགལ་བ་འཇུག་པའི་རིགས་པ་ག་རེ་བྱས་ནས་རེད། དེ་རེད་ལ། རེད་རེད། རེད། ལ། རྗེས་དཔག་སྐད་ཅིག་གཉིས་པ། རྟག་པར་རྟོགས་པའི་རྗེས་དཔག་ཚད་མ་སྐད་ཅིག་གཉིས་པ་བྱས་པ། དེ་ལ་ག་རེ་ཟེར་ན་རྗེས་དཔག་ཚད་མ་སྐད་ཅིག་དང་པོ་གི་མ་རྟོགས་པ་དེ་དགོས་ཡ་ཡོད་རེད། རྗེས་དཔག་རྟག་པར་རྟོགས་པའི་རྗེས་དཔག་ཚད་མ་སྐད་ཅིག་གཉིས་པ་དེ་བཅད་ཤེས་རེད། ང་ཚོ་ཚད་མ་ཡིན་པ་ཁས་ལེན་བྱེད་དགོས་མ་རེད། ཁོ་ག་རེ་ཟེར་ན་རྗེས་དཔག་ཚད་མ་སྐད་ཅིག་གཉིས་པ་ལ་མ་རེད། ཁོ་རང་གི་ཤེས་རྒྱུན་ཨ་ནི་རྒྱུན་གཉིས་པ་དེ་ལ་གོ་ར། ཤེས་མ་ཤེས། ཤེས་པའི་རྒྱུན་གཉིས་པ་དེ་དམིགས་བསལ་ཁོ་རང་གི་རྟོགས་ཏེ་ཡོད་མ་རེད། སྔ་མ་རྟོགས་ཤེས་ཀྱི་དེ་ཨ་ནི་མུ་མཐུད་ནས་འགྲོ་དེ་མ་གཏོགས་ཁོ་རང་གང་ལྟར་རྗེས་དཔག་ཚད་མ་སྐད་ཅིག་གཉིས་པ་དེ་ཚད་མ་ཡིན་པ་ཁས་ལེན་བྱེད་དགོས་མ་རེད། ལགས་སོ། ད་ལྟ་ངས་དྲི་བ་བཏང་ཡ་དེ་འདི་རེད་བ། ད་ལྟ་རྒན་ལགས་ཀྱིས་གསུངས་པ་འདི་ཚད་མའི་གི་མཚན་ཉིད་བཞག་པ་འདི་སྒང་ལ་ཨ་ནི་མི་སླུ་བར་རྟོགས་པའི་མངོན་སུམ་ལྡན་ལབ་རེད་བ། ད་དེ་འདྲ་ཡིན་ན་ཚད་མ་ཆ་ཚང་ལ་དེ་ཁྱབ་པ་ཡོད་རེད་ཡོད་མ་རེད་ཟེར་རེད། གལ་སྲིད་ཡོད་པ་ཡིན་ན་ང་ཚོ་བཀའ་ཚད་མ་ཡོད་རེད་བ། བཀའ་ཚད་མ་དེ་ག་རེ་ཟེར་ན་མི་སླུ་བར་རྟོགས་པའི་མངོན་སུམ་ལྡན་རེད་མ་རེད་ཟེར་ར། ཨ་ནི་བཀའ་ཚད་མ་གི་ཡུལ་རྟོགས་ལབ་ན་ག་འདྲ་ཅིག་རྟོགས་ཡོད་རེད་ཟེར་གཅིག་དེ་རེད་བ། ཨ་ནི་གཉིས་པ་དེ་ད་ལྟ་ཚད་མ་ཡིན་ན་མི་སླུ་བར་རྟོགས་པའི་ཁྱབ་པ་འཇོག་དགོས་ཀྱི་འདུག་བ་ལ། དེ་འདྲ་ཡིན་ན་ཚད་མ་མི་སླུ་བར་སྒྲུབ་པའི་གི་ཕྱིར་རྒོལ་ཡང་དག་གི་ཨ་རེད་ངོ་ལ་ག་ཚད་མ་མི་སླུ་བར་སྒྲུབ་བྱེད་ཀྱི་ག་རེ་ཟེར་ན་རིགས་པ་ག་རེ་འཁོར་ཡ་ཡོད་རེད། དེ་ན་ཚད་མ་རྒྱུད་ལ་བ་དེ་སྒང་ལ་ཨ་ནི་ཚད་མ་དེ་གི་མི་སླུ་བ་རྟོགས་དགོས་ཀྱི་འདུག་བ། རྟོགས་དེ་སྒང་ལ་ཚད་མ་མི་སླུ་བར་སྒྲུབ་བྱ་གི་ག་རེ་དང་ཕྱིར་རྒོལ་ཡང་དག་ཡོད་རེད་ཡོད་མ་རེད་ཟེར་བ། འོ་དེ་སྒང་ལ་ཨ་ནི་དྲི་བ་ཞིག་བཏང་ཡིན། ལགས་སོ། རྟོགས་ལབ་དུས་སྐབས་སུ་ད་ང་རང་ཚོ་ཆོས་འབྱུང་དབང་དུ་བྱས་ན་ངེས་པ་དང་ཤེས་པ་དང་རྟོགས་པ་ཟེར་ད་སྒྲོ་འདོགས་ཆོད་པ་དེ་ལ་གོ་བ་གཅིག་པ་རེད་ཅེས་ལབ་ཀྱི་འདུག་བ་ལ། ང་ཚོ་ད་བོན་པོ་ནང་དེ་རང་རེད། ངེས་རྟོགས་ཤེས་བཟོད་སྐབས་སུ་རྟོགས་ལབ་ཅེས་དང་། ཡང་ཡུལ་དེ་ལ་རྩེ་གཅིག་ཏུ་འཇུག་པ་བྱེད་པའི་རྒྱུ་མཚན་དེ་ལ་དེ་ཡང་རྟོགས་ལབ་འགྲེལ་བཤད་བྱེད་དེ་གཉིས་ཡོད་རེད། རྟགས་ཀྱི་ཚེ་ནི་ཨ་ནི་ཚུལ་གསུམ་གསུམ་རྟགས་ལ་བསྒྲུབ་བྱ་རྟོགས་པ་གསུངས་ཞེས་རེད། བསྒྲུབ་བྱ་རྟོགས་པ་ལས་དེ་ཡང་ཕ་གི་དེ་ལ་གང་ཟག་དེའི་རྒྱུད་ལ་ཨ་ནི་ངེས་ཤེས་སྐྱེས་པ་བྱེད་པའི་རྒྱུ་མཚན་དེ་ལ་ཡང་རྟོགས་པ་ལ་འགྲེལ་བཤད་ཅིག་བྱས་ཡོད་རེད། ར་དང་རྟོགས་ག་ས་ཅིག་རྟོགས་ལ་ཡ་ཞིག་འདུག་ལ། འོ་དེ་ཅིག་ཨ་ནི་སྐབས་སུ་ཨ་ནི་མི་སླུ་རྟོགས་པའི་གསུང་དེ་རེད་ཞུ་གི། ཡུལ་གྱི་ཁྱད་པར་ཡང་དག་ཉིད་དུ་གནས་པ་རེད། མི་སླུ་བ་ཞེས། ཨ་ནི་ངོ་བོ་ཕྱེད་པ་ཨ་ནི་བཀའ་དེ་གྲུབ་ནས་གང་ཟག་གཞན་གྱི་འདོད་དབང་གིས་བཅོས་ལྷད་མེད་པ། བཀའ་ཞེས་པ་དེ་ཨ་ནི་བཀའ་བསྡུ་བ་དེ་ཚོ་གི་བཀའ་དེ་གྲུབ་ཚར་བ་ཞིག་ལ་གང་ཟག་གཞན་དག་གིས་ཨ་ནི་བཅོས་པ་དང་ལྷད་ཡ་བྱས་ཡོད་མེད་ལ་ཡ་ཞུ་བ་དེ་བྱས། ཨ་ནི་བྱེད་ལས་ཀྱི་ཕྱེད་པ་ཨ་ནི་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ལས་སྐྱོབ་ཅིང་མཐར་ཐུག་འབྲས་བུ་རྫོགས་པ་སངས་རྒྱས་ཐོབ་པར་བྱེད་པ་དེ་འདྲ་ཞིག་དགོས་ཀྱི་རེད་ཞུ་ཡིན། འོ་ལགས་སོ། རྒན་ལགས་མཆོག་ལ་ཡང་བསྐྱར་དྲི་བ་ཞུ་ཆོག་པ་བྱེད། ད་ལྟ་འདིའི་དྲི་བ་དེ་ག་རེ་ཟེར་ན། བསླབ་པ་གི་སྒོ་ནས་དབྱེ་ན་གསུམ། འདུལ་བ་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པ་སྡེ་སྣོད་ཟེར་ནས་གསུམ་བཞག་གནང་བཞག་ལ། དྲི་བ་དེ་ག་རེ་རེད་ཟེར་ན། ད་འདི་འདུལ་བ་སྡེ་སྣོད་དེ་ང་ཚོ་བན་དེ་གི་ལུགས་ལ་ཨ་ནི་འདུལ་བ་གི་སྐབས་ལ་སྡོམ་པ་ཟེར་ཡ་དེ་བཤད་ཡོང་གི་འདུག་དེ་སྐབས་ལ་སྡོམ་པ་དེ་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ཡ་ཅིག་བཤད་ཚུལ་ཅིག་ཡོད་རེད་ལ། དེ་ཨ་ནི་བོན་གྱི་ལུགས་ལ་ཨ་ནི་དེ་འདྲའི་གི་སྡོམ་པ་ཅིག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་འདྲ་བོ་ཅིག་འདོད་ཚུལ་ཡོད་དམ་མེད། ཨ་ནི་དེ་འདྲའི་འདོད་ཀྱི་མེད་ན་ཨ་ནི་སྡོམ་པ་གི་ངོ་བོ་དེ་ག་འདྲ་ཅིག་འདོད་ཀྱི་ཡོད་ཅེས་དྲི་བ་དེ་ཡིན་ལ། ད་རྒན་གྱི་དྲི་བ་དེ་གསལ་པོ་རང་མགོ་ཚོས་མ་ཟིན། ད་ཚོད་ཚོད་ཅིག་མ་ཅིག་ཞུ་ཡ་ཡིན། ད་དེ། བསླབ་པའི་སྒོ་ནས་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་བསྟན་པ་དང་། བསླབ་པ་ཏིང་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་སྡེ་ཚན་གསུམ་ཡོད་ར་ལ། དེ་བཞིན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་འདུལ་བ་ལས་ད་ང་ཚོ་དེ་འདུལ་བ་དེ་ནང་རྒྱུད་དེ་ད་དེ་འདུལ་བ་དེ་སྐོར་ལ་ད་ཡང་རྩོད་པ་དཔེ་མང་པོ་རེད། ད་མུ་ཟི་ཟས་གཙང་འོག་ལ་འགོག་པ་ལ་བཞུགས་ནས་ད་དེ་སྐོར་ལ་ད་ཡང་བན་དེ་བོན་པོ་ཁོ་ནས་ཡང་སྔ་མ་དུས་ཚོད་ལ་ཁོ་ནས་ཀྱི་རྩོད་གཞི་བོན་ཅན་ཅིག་རེད་དེ། དེ་ཅི་རེད། ད་གང་ལྟར་འདུལ་བ་ལས་དེ་ང་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་དངོས་སུ་མི་འོས་མ་གསུངས་ཤེས་ཀྱི་འདུལ་བ་རྒྱུད་དྲུག་ལས་ཅི་ཡོད་རེད། འདུལ་བ་རྒྱུད་དྲུག་འདྲ་བ་ནི་གཙོ་བོ་ཐེག་པ་ཆེན་པོ་གི་འདུལ་བ་ཞིག་ཆགས་བསྡད་རེད། ད་ལྟ་ང་ཚོ་དེ་སངས་རྒྱས་བཅོམ་ལྡན་འདས་མི་འོས་དུ་མ་ཕེབས་ཤེས་ཀྱི་བསྟན་ཤེས་ཀྱི་ཁོང་གི་འདུལ་བ་གཞུང་དེ་ཨ་ནི་ཐེག་དམན་གྱི་འདུལ་བ་དེ་ར་ལ། དེ་བྱས་དུས་སྔོན་མ་རྒྱ་གར་པཎ་གྲུབ་ཀྱིས་བོད་ལ་ཕར་ལས་སྡོམ་པ་གནང་རོགས་ཅིག་ལས་དེ་ངའི་སྡོམ་པ་གནང་ན་འགྲིག་གི་མི་འདུག་ཁྱེད་རང་སྡོམ་པ་དེ་ཐེག་ཆེན་གྱི་སྡོམ་པ་རེད་ཟེར། ངའི་སྡོམ་པ་དེ་ཨ་ནི་ཐེག་དམན་གྱི་སྡོམ་པ་རེད་དེ་ལ་སྔོན་མ་དེ་ར་ལོ་རྒྱུས་དེ་ཚོ་ཁ་ཤས་ཀྱིས་བཤད་ཡ་འདུག་ལ། དེ་བྱས་དུས། ལན་ཏག་ཏག་བྱུང་མེད་ཧ་གོ་སོང་། ད་ངས་དེ་དྲི་བ་དེ། སྡོམ་པའི་ངོ་བོ་ཅིག་ཡོད་རེད་པ་ལ། སྡོམ་པའི་ངོ་བོ་ཚེ། ཨ་ལས། སྡོམ་པ་མཚན་ཉིད་དེ་གཞན་གནོད་གཞི་བཅས་སྤང་བའི་ངེས་འབྱུང་གི་ཚུལ་ཁྲིམས་ལབ་དགོས་རེད། ཨ་ལས་གཞན་ལ་གཙོ་བོ་དེ་གནོད་པ་སྤང་བའི་གཞན་གནོད་གཞི་བཅས་སྤང་བའི་ངེས་འབྱུང་གི་ཚུལ་ཁྲིམས། ཨ་ནི་འཁོར་བ་ལ་ངེས་འབྱུང་བྱེད་པ་དང་ཨ་ནི་གཞན་ལ་གནོད་པ་བྱེད་ཡ་དེ་སྤང་བ་བྱེད། གཞན་གནོད། ཤེས་པ་གི་ངོ་བོ་རེད་པས་ལ་ཡང་ན་གཟུགས་ཀྱི་ངོ་བོ་ཅིག་བཞག་དགོས་ཀྱི་རེད། ད་སྡོམ་པ་དེ་དེ་རྩོད་པ་རེད། ད་ང་རང་ཚོ་བོན་པོ་ནང་ལ་དེ་ས་ཁ་ཡོད་མ་རེད། ཁ་ཤས་ཤེས་པ་བཞག་དགོས་ལོ་རེད། ཁ་ཤས་ཀྱིས་ལྡན་མིན་འདུ་བྱེད་འཇོག་དགོས་རེད། ད་ཕར་གཅིག་པ་ཡིན་གྱི་རེད་དྲན་འདུག་དེ། ལགས་སོ། དྲི་བ་ཐ་མ་ཡིན་ད། དྲི་བ་དྲི་མཁན་ཡིན་ན། ངའི་དྲི་བ་འདི་རེད་བ། ད་ལྟ་དེ་ཚད་མའི་ངོ་བོ་སྐོར་ལ་རེད་བ། དེ་ནས་ཚད་མའི་ངོ་བོ་བཤད་པའི་སྐབས་ལ་ད་ལྟ་དེ་ཁྱད་པར་གསུམ་ལྡན་འདི་འདྲ་བོ་གསུངས་གནང་འདུག་བ། ཚད་མ་དེ་ལ་དེ་ནས་ཡུལ་དང་ངོ་བོ་བྱེད་ལས་གསུམ་བཤད་ཡོང་དུས་ད་ལྟ་དེ་བྱེད་ལས་འདྲ་བོ་དེ་ང་ཚོ་སྒྲོ་འདོགས་གཅོད་བྱེད་འདི་འདྲ་བོ་བཞག་གནང་འདུག་ར། ད་དེ་ཡིན་དུས་ད་ལྟ་དེ་དཔེར་ན་རིག་པ་ཚད་མ་བཤད་ཡོང་དུས་རིག་པ་ཚད་མ་ལ་ད་ལྟ་དེ་མངོན་སུམ་ཚད་མ་དང་རྗེས་སུ་རྗེས་དཔག་ཚད་མ་གཉིས་སུ་གྲངས་གཉིས་རེད་གསུངས་སོང་ང་། དེ་འདྲ་དེ་ཡིན་དུས་ད་ལྟ་དེ་མངོན་སུམ་ཚད་མ་དེ་ང་ཚོ་ག་ལོག་རེད། དེ་འདྲ་བོ་ག་ལོག་རེད། ཁྱད་པར་གསུམ་ཚང་གི་ཡོད་ན་མེད་ན། གལ་སྲིད་ཚང་གི་ཡོད་ན་དེ་འདྲ་བོ་ག་ལོག་རེད། བྱེད་ལས་འདྲ་བོ་ཡོད། ད་སྒྲོ་འདོགས་གཅོད་པ་དེ་འདྲའི་ད་མངོན་སུམ་དེ་བོ་མངོན་སུམ་ཚད་མ་དེ་སྒྲོ་འདོགས་གཅོད་པ་རེད་དེ་མ་རེད། འགའ་ཤས་ཀྱིས་ཡིན་ན་ད་ལྟ་དེ་དཔེར་ན་ང་ཚོ་ཚད་མ་རྣམ་འགྲེལ་གྱི་ཁོ་རང་གི་རྩ་བ་དེ་ལ་ར། འདི་ནི་ལྡོག་པའི་ཆེད་དུ་ནི་ཨ་ནི་རྗེས་སུ་དཔག་པ་བརྗོད་པ་ཡིན། འདི་འདྲ་བོ་གསུངས་གནང་འདུག་ར། ད་ལྟ་དེ་མངོན་སུམ་གྱི་སྒྲོ་འདོགས་མ་ཆོད་པ་དེ་འདྲ་བསྟན་གྱི་ཡོད་རེད་བསམ་གྱི་འདུག་དེ་གི་རྩ་བ་དེ་གི་ར། ད་དེ་དང་ཆབས་ཅིག་ཏུ་ད་ནི་མི་སླུ་བར་རྟོགས་པ་ཞེས་པའི་སྐབས་ལ་ད་ལྟ་དེ་མི་སླུ་བར་རྟོགས་པ་འདྲ་བོ་གི་འགྲེལ་བཤད་དེ་ངེས་པ་སྐྱེད་པ་དེ་འདྲ་བཞག་གནང་འདུག་བ། འགའ་ཞིག་གིས་ཡུལ་དེ་ལ་སྒྲོ་འདོགས་མ་ཆོད་པ་ཡིན་ན་ད་ནི་ངེས་པ་རྟོགས་དེ་ངེས་པ་སྐྱེ་ཡ་ཡོད་མ་རེད་བ། དེ་ཡིན་དུས་དེ་འདྲ་བོ་མི་སླུ་བར་རྟོགས་པ་དེ་ང་ཚོ་ད་ལྟ་དེ་ཚད་མ་གི་མཚན་ཉིད་འགྲེལ་བ་འདྲ་བོ་ལ་བཞག་པ་ཡིན་ན་འཐད་ས་རེད་འཐད་ས་མ་རེད། དེ་ལ་ལན་གསལ་པོ་གནང་རོགས་བྱོས། ལགས་སོ། དེ་ཚད་མའི་མཚན་ཉིད་སྒྲོ་འདོགས་གཅོད་པ་ལོ། ད་དཔེར་ན་བཅད་ཤེས་དེ་ཚོ་ནི་སྒྲོ་འདོགས་གཅོད་པ་ཆགས་དགོས་མ་རེད། སྒྲོ་འདོགས་བཅད་པ་ཆགས་དགོས་རེད། སྒྲོ་འདོགས་གཅོད་ཚར་རྒྱུ་དེ་ལ་འཇུག་ལྡོག་བྱེད་དོ་ར། སྒྲོ་འདོགས་བཅད་པ་ལས་དེ་ཆགས་དགོས་རེད། སྒྲོ་འདོགས་དངོས་གནས་མེད་པ་བཟོ་དེ་གས་དེ་ཚད་མ་རེད། དེ་གི་ཚད་མ་ཁོ་རང་སྒྲོ་དེ་ང་ཚོ་ནང་བཞིན་དེ་ཚད་མ་བཅད་པ་དང་སྒྲོ་འདོགས་ལས་ད་ལྟ་ང་ཚོ་སྤྱིར་བཏང་ཉོན་མོངས་དེ་ཚོ་དམིགས་སུ་ཤེས་དགོས་མ་རེད། འདི་ཁོ་ཚད་མ་ལས་དེ་ཁ་ཐུག་ཁོ་རང་གི་དངོས་འགལ་འཇུག་གི་རིགས་པ་ཞིག་ར། དཔེར་ན་ཀ་བ་རྟོགས་པའི་ཚད་མ་འདྲ་བ་ཡིན་ན་དཔེར་ན་ཀ་བ་མ་ཡིན་པར་འཛིན་པའི་བློ་འདྲ་བོ་ཅིག་དེ་ཀ་བ་རྟོགས་པའི་ཚད་མ་རྒྱུད་ལ་སྐྱེ་འོང་དུས་ཀ་བ་མ་ཡིན་པར་འཛིན་པའི་བློ་དེ་རང་བཞིན་གྱིས་གཅོད་དགོས་རེད། ད་ཁ་ཐུག་གི་དུས་གཅོད་ལ་ནི་ད་ལྟ་བ་ལ་གོ་དགོས་ར་ལ། ད་བཅད་ཤེས་དེ་ཚོ་ཨ་ནི་རྗེས་སུ་སྐྱེ་བ་དེ་སྒྲོ་འདོགས་གཅོད་པ་ཆགས་དགོས་མ་རེད། སྒྲོ་འདོགས་ཨ་ནི་བཅད་པ་རེད་དེ་རང་གིས་གསུངས་འདུག་ལ། དེ་ཡིན། གཉིས་པ་དེ་ག་རེ་ཡག་པོ་ཞིག་གོ་མ་ཐུབ། མ་རེད། ད་ལྟ་དེ་མངོན་སུམ་གྱི་ད་ལྟ་དེ་གཅོད་བྱེད་དེ་འདྲ་བོ་ཆགས་ཀྱི་མ་རེད་བསམ་གྱི་འདུག་ང་ཡིན་ཟེར་ན་ད་ལྟ་དེ་དཔེར་ན་རྗེས་དཔག་ཨ་ནི་བཞག་པའི་དགོས་པ་འདྲ་བོ་དེ་ར། ཚད་མ་རྣམ་འགྲེལ་ཁོ་རང་ལ་ད་ལྟ་དེ་འདི་ཉིད་ལྡོག་པའི་ཆེད་དུ་ཞེས་པའི་སྐབས་ལ་ལྡོག་པ་འདྲ་བོ་དེ་ང་ཚོ་སྒྲོ་འདོགས་འདི་ག་རང་ལ་བཞག་གི་འདུག་སྒྲོ་འདོགས་ལ་བཞག་ཡོང་དུས་དེ་མངོན་སུམ་གྱི་གཅོད་བྱེད་འདྲ་བོ་ཆགས་ཀྱི་མི་འདུག་དེའི་ཆེད་དུ་མངོན་སུམ་དེ་ད་ལྟ་དེ་བྱེད་ལས་དེ་འདྲ་བོ་ཆགས་ས་མ་རེད་བསམ་གྱི་འདུག་ར། ད་ཚད་མ་རྣམ་འགྲེལ་དེ་ག་འདྲ་ཞིག་ངས་དེ་ཡག་པོ་ཞིག་ཧ་གོ་མ་སོང་། ད་ང་ཚོ་འགྲོ་བས་ན་ད་ཁོ་རང་འགྲོ་སྟངས་ཤིག་དེ་འགྲིག་འདུག་རེད། ད་ཚང་མ་ཅིག་སྤུངས་དགོས་ན་དཔེ་དཀའ་ལས་ཁག་པོ་རེད། ད་ཚང་མ་མཚན་ཉིད་ཅིག་བྱེད་དགོས་ན་དཔེ་དཀའ་ལས་ཁག་པོ་རེད། ལགས་སོ། ནག་གི་ཤེས། སྐལ་བཟང་ཕུན་ཚོགས་ལགས་ཀྱིས་ཁོང་གིས་གསུངས་དོན། ད་ཐོག་མར་སྟོན་པ་ཚད་མའི་གི་ཨ་ནི་སྲོལ་གཏོད་པ་པོ་གི་བྱུང་རིམ་འདྲ་བོ་ཞིག་དེ་ནང་ལ་ཐོག་མར་ད་སྟོན་པ་རབས་དགུ་གི་བྱུང་རིམ་འདྲ་བོ་ཞིག་གསུངས་བཞག་སོང་། ད་དེའི་རྗེས་སུ་ད་ཚད་མའི་གི་བྱུང་རིམ་འདྲ་བོ་ཞིག་དེའི་རྗེས་སུ་ད་རྗེས་འཇུག་མཁས་པའི་གི་ཨ་ནི་བསྟན་པའི་གི་སྲོལ། ཚད་མའི་གི་བསྟན་པའི་གི་སྲོལ་ཇི་ལྟར་འཛིན་ཚུལ་གྱི་སྐོར་འདྲ་བོ་ཞིག་དེའི་རྗེས་སུ་ད་ཚད་མའི་གི་ངོ་བོ། བྱེད་ལས། འབྲས་བུ། ནི་ཚད་མའི་གི་དབྱེ་བ། དེ་ནས་ཨ་ནི་གྲངས་ཀྱི་འདོད་ཚུལ་དེ་ནས་འདྲ་བོ་ཅིག་ཁོང་གིས་དཔེ་མ་སྲིད་ཀྱི་རྒྱས་པར་གསུངས་གནང་སོང་། དེའི་རྗེས་སུ་ད་དྲི་བ་གནང་མཁན་ཚོ་གིས་ད་ཚད་མའི་གི་གྲངས་བརྩི་ཚུལ་ལ་དྲི་བ་འདྲ་བོ་དང་། འགའ་ཤས་ཀྱིས་ད་གཉིས་པ་འདྲ་བོ་ཅིག་ཚད་མའི་གི་གང་ཟག་ཚད་མའི་སྐྱེས་བུ་འདོད་མི་འདོད་ཀྱི་སྐོར་འདྲ་བོ། འགའ་ཤས་ཀྱིས་ད་ཡང་འགའ་ཤས་ཀྱིས་ད་མདོ་དང་སྔགས་ཞེས་པའི་གི་མདོ་གི་ཐ་སྙད་ཨ་ནི་གཡུང་དྲུང་བོན་ལ་ག་འདྲ་འདྲ་བོ་ཅིག་ཡོད་མེད་དང་། ནི་འགའ་ཡང་ད་ཤེས་པ་ལ་གསལ་རིག་གི་ངོ་བོ་ཇི་ལྟར་འདོད་དགོས་ཀྱི་རེད། ད་ཤེས་པ་གསལ་རིག་ཡིན་སྟངས་ཀྱི་ངོ་ལ་འདོད་ཚུལ་ག་འདྲ་འདྲ་བོ་ཅིག་ཡིན་མིན་སྐོར་འདྲ་བོ་ཅིག་དང་། ད་ཨ་ནི་དེའི་རྗེས་སུ་ད་ཚད་མའི་གི་གྲངས་ལ་ད་གཉིས་སུ་གྲངས་ངེས་མ་ངེས་ཀྱི་སྐོར་འདྲ་བོ་དང་། ཨ་ནི་དཔེ་ཚད་མ་གི་སྐོར་ཡོད་མེད་འདྲ་བོ་དང་། ཨ་ནི་ད་དོན་དམ་བདེན་པ་ཞེས་པའི་གི་ཨ་ནི་དོན་དམ་པ་ཞེས་པ་དེ་ག་རེ་ལ་འཇུག་མི་འཇུག་དང་། ཨ་ནི་གཡུང་དྲུང་བོན་ཁོ་རང་ལ་ད་མུ་སྟེགས་པའི་གི་ཐ་སྙད་ཡོད་མེད་ཀྱི་སྐོར། ད་དེ་ལ་ཡང་ད་ཁོང་གིས་ལན་ཡག་པོ་གནང་སོང་། དེའི་རྗེས་སུ་ད་སྟོན་པ་མེས་པོ་རྣམས་ཁོང་གིས་ད་ཆོས་འཁོར་རིམ་པ་ག་ཚོད་བསྐོར་ཡོད་མེད་ཀྱི་སྐོར། ད་དེ་དག་ཡང་ཁོང་རྣམས་ཀྱིས་དཔེ་མ་སྲིད་ཀྱི་གསལ་བཤད་ཡག་པོ་གནང་བཞག་སོང་། དེ་ནས་ད་ང་ཚོའི་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་དེ་གི་ཨ་ནི་གསུངས་བཞག་པའི་གི་ད་བཀའ་དང་དེ་དག་ལ་ཨ་ནི་བཀའ་གཡུང་དྲུང་བོན་གྱི་ཨ་ནི་བཀའ་ངོས་འཛིན་གྱི་ཡོད་མེད་ཀྱི་སྐོར་དང་། ཨ་ནི་ཚད་མའི་གི་ད་ལྟ་ཡུལ་ཁོ་རང་ལ་ཨ་ནི་ཚད་མའི་གི་ཁྱད་ཆོས་ཇི་ལྟར་བྱུང་གི་ཡོད་མེད་ཀྱི་སྐོར་ཞུ་བ་དང་། ད་ལྟ་ང་ཚོ་ཡང་བསྐྱར་སྤྱིར་ང་ཚོ་ཚད་མ་ལ་ད་མི་སླུ་བ་གསུམ་ལྡན་གསུམ་ཞེས་པའི་སྐབས་སུ་ད་བཀའ་ཚད་མ་དེ་དག་མི་སླུ་བ་གསུམ་ལྡན་ཇི་ལྟར་རིག་གི་ཡིན་མིན་གྱི་སྐོར་འདྲ་བོ་ཡང་ད་དྲི་བ་དེ་ལ་ཨ་ནི་དགག་བཞག་གནང་བཞག་སོང་། ཨ་ནི་ང་ཚོ་སྤྱིར་ད་རྒྱ་གར་འཕགས་པའི་ཡུལ་ནས་དར་བཞག་པའི་གི་ད་བོད་ནང་པ་གི་དེ་དག་གི་ད་ཨ་ནི་སྡོམ་པ་ལ་ད་རིག་བྱེད་མ་ཡིན་པའི་རྣམ་པ་རིག་བྱེད་མ་ཡིན་པའི་གི་གཟུགས་ལ་ནི་འདི་ད་སྤྱིར་བཏང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོས་འདི་ནས་འདོད་དགོས་རེད། དེ་ནང་བཞིན་ད་ཁོང་རྣམ་པ་ལ་འདོད་པ་ཡོད་མེད་ཀྱི་སྐོར་འདྲ་བོ་དང་། ཨ་ནི་མངོན་སུམ་གྱི་སྒྲོ་འདོགས་བཅད་མ་བཅད་ཀྱི་སྐོར། འོ་འདི་ནི་འདྲ་བོ་ཅིག་གི་ད་དྲི་བ་དང་ཨ་ནི་དེ་ལ་ལན་དགག་བཞག་དཔེ་མ་སྲིད་ཡག་པོ་གནང་བཞག་སོང་། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་སྤྱི་བཏང་གི་ད་ལྟ་ཁ་སང་སྔོན་མ་ཁོང་བགྲོ་གླེང་གི་ད་གོ་སྒྲིག་པ་ཚོ་གི་གསུང་ནང་ལ། ད་ང་ཚོའི་གི་དེ་རིས་མེད་ཀྱི་བགྲོ་གླེང་འདི་ག་འདྲ་འདྲ་བོ་ཅིག་རེད་ལབ་ཙམ་པ་ལ། ཨ་ནི་དམིགས་སུ་བཀར་ནས་ཨ་ནི་དཔེར་ན་སྔོན་མ་འདྲ་བོ་ཡིན་ཞེ་ན་ད་རྙིང་མའི་གི་གདན་ས་སྨིན་གྲོལ་གླིང་བཟོ་འདྲ་བོ་ལ་ཕར་ཚོགས་པ་རེད། སྐབས་དེ་དུས་ཡིན་ཟེར་ན་ད་ག་རེ་དམིགས་ཡུལ་ག་རེ་རེད་ལབ་ན། ད་ས་གནས་དེ་གི་ད་སློབ་ཕྲུག་དང་ས་གནས་དེ་གའི་གི་ད་དགེ་འདུན་ལ་གཙོ་བོ་དམིགས་ནས་ཨ་ནི་བགྲོ་གླེང་ཚུགས་བཞག་པ་ཅིག་རེད། ན་སྐབས་དེ་དུས་ཨ་ནི་ཕར་འགྲོ་ནས་ད་ཆོས་ལུགས་ཡོངས་རྫོགས་ཀྱི་ཨ་ནི་གྲུབ་མཐའ་བཤད་ཡོད་པ། འདོད་ཚུལ་བཤད་ཡོད་པ། དེ་འདྲས་ཅིག་ཁེ་ཕན་འདྲ་བོ་དེ་འདྲས་གསུངས་བཞག་གི་འདུག་དེ་དང་གཅིག་པ་བྱས་ནས་ད་ད་ལྟ་འདྲ་བོ་ཡིན་ཟེར་ན་ད་ཕལ་ཆེར་ང་རང་གི་ད་བསམ་དོན་ལ་ད་མདུན་ལ་བཞུགས་བསྡད་པ་དེ་ཚོ་ཕལ་ཆེར་དགེ་རྒན་དང་ཁོང་རྣམ་པ་ཡིན་ས་རེད། ཨ་ནི་ཕལ་ཆེར་ད་སློབ་ཕྲུག་རྣམ་པ་ཕལ་ཆེར་རྒྱབ་ལོགས་ལ་བཞུགས་ཡོད་ས་རེད། དེ་ཙམ་པ་ད་ད་ལྟ་གི་གོ་སྐབས་འདྲ་བོ་དེ་ད་དྲི་བ་དྲིས་ལན་གྱི་གོ་སྐབས་བཟོ་འདྲ་བོ་དེ་ཕལ་ཆེ་བ་ཅིག་ད་སློབ་ཕྲུག་རྣམ་པས་ཀྱི་གོ་སྐབས་ལེན་སོང་ན་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོད་ས་རེད་བསམ་གྱི། ད་དེ་ལ་ག་རེ་ཟེར་ན་དྲི་བ་དྲིས་ཀྱི་ཆ་ཤས་འདི་འདྲ་ཅིག་ལེན་སོང་ན་དམིགས་སུ་བཀར་ནས་ད་དོ་སྣང་དང་ཨ་ནི་རྩོམ་ཤོག་ལ་དོ་སྣང་སླེབས་འགྲོ་གི་རེད་བསམ་གྱི་འདུག་འོ་དེ་གནང་རོགས་བྱེད་ཞེས་ཐུགས་རྗེ་ཆེ། བཀའ་དྲིན་ཆེ།